ད་འདི་སྔོན་ལ་འདི་བཤད་ཚར་བ་རེད། རིགས་བཤད་ཚར་བ་རེད། ད་རིགས་ཟེར་ན། སྔོན་ལ་ཞུས་པ་ནང་བཞིན་རེད། ཨ་ནི་འདི་ག་སུ་རེད། ང་རང་ཚོ་ཚང་མ་མ་འོངས་པ་ན་སངས་རྒྱས་ཀྱི་གོ་འཕང་ཐོབ་པའི་གི་རྒྱུ་ས་བོན་དེ་ང་ཚོ་ཚང་མ་ལ་ཡོད་རེད་བཤད་ཚར་བ་རེད། ཡིན་ན་ཡང་དེ་ནི་རིགས་ཀྱི་ནུས་པ་འདྲ་བོ་དེ་སྨིན་མ་ཐུབ་ན་དེ་ལམ་སང་ཆོས་བྱེད་ཐུབ་པ་འདྲ་བོ་ཆགས་ཀྱི་ཡོད་མ་རེད། བྱས་ཙང་གོང་དུ་རིགས་ཀྱི་ནུས་པ་སྨིན་པའི་རྟགས་འདྲ་བོ་དེ་བཞི་ཚར་བཤད་ཚར་བ་རེད། ད་དེ་ནས་མར་ལ་རིགས་དེའི་སྐྱོན་ཟེར་ན། རིགས་དེའི་ནུས་པ་སྨིན་པ་ལ་བར་ཆད་བྱེད་མཁན་དེ་ཚོ་བཤད་ཀྱི་ཡོད་རེད། བྱས་ཙང་སྐྱོན་ཟེར་དུས། ད་རིགས་དེའི་ནུས་པ་ཡར་རྒྱས་འགྲོ་བ་ལ། རིགས་དེའི་ནུས་པ་སད་པ་ལ་བར་ཆད་བྱེད་མཁན་ཨ་ནི་བཞི་ཡོད་རེད། གཙོ་བོ་བཞི་ཡོད་རེད། ཨ་ནི་དེ་ཚོ་བཤད་ཀྱི་ཡིན་ཟེར་བ་རེད། ཨ་ནི་དང་པོ་རྩ་བའི་ཐོག་ནས་བཤད་ཀྱི་འདུག་དེ་ནས་འགྲེལ་པའི་ཐོག་ནས་བཤད་ཀྱི་འདུག་རྩ་བ། ཉོན་མོངས་གོམས་དང་གྲོགས་ངན་དང་། ཕོངས་དང་གཞན་གྱི་དབང་ཉིད་དེ། མདོར་ན་རིགས་ཀྱི་ཉེས་པ་ནི། རྣམ་པ་བཞི་ནི་ཤེས་པར་བྱ། ཞེས་གསུངས་པ་ལྟར། མདོ་སྡེ་རྒྱན་ལེའུ་དང་པོའི་ཚིགས་བཅད་དྲུག་པ་ལས་གསུངས་པ་རེད། མདོ་སྡེ་རྒྱན་ལེའུ་བཞི་པའི་རེད། ལེའུ་བཞི་པའི་ཚིགས་བཅད་དྲུག་པ་ལས་གསུངས་པ་རེད། དེ་ནས་ཉོན་མོངས་གོམས་དང་ཟེར་དུས། སེམས་ལ་འདོད་ཆགས་ཞེ་སྡང་ལྟ་བུའི་ཉོན་མོངས་པའི་སྐྱོན་དེ་ཚོ་ཤུགས་ཆེན་པོ་ཞེ་པོ་ཅིག་གོམས་སོང་བ་ཡིན་པ་ཡིན་ན། དེ་ནས་རང་ཕྱོགས་ལ་ཞེན་ཆགས། གཞན་ཕྱོགས་ལ་སྡང་སེམས་ཤུགས་ཆེན་པོ་ཞེ་པོ་ཅིག་སྐྱེ་ཡོང་དུས། ཨ་ནི་དེའི་རྐྱེན་བྱས་ནས་ཆོས་བྱེད་མ་ཐུབ་པ་ཆགས་འགྲོ་བ་རེད། དེའི་རྐྱེན་ནས་ཆོས་བྱེད་མ་ཐུབ་པ་ཆགས་འགྲོ་དུས། ཨ་ནི་རིགས་ཀྱི་ནུས་པ་འདྲ་པོ་དེ་སྨིན་པ་ལ་བར་ཆད་ཆགས་འགྲོ་གི་ཡོད་རེད། དེ་ཤེས་པ་རེད། གྲོགས་ངན་པ་ཟེར་གྲོགས་པོ་ངན་པ། ད་གྲོགས་པོ་ངན་པ་དེ་ལ་དཔེར་བརྗོད་གཉིས་ཙམ་འགྲེལ་པའི་ནང་ལ་བཤད་ཀྱི་འདུག་གང་ལྟར་རང་དང་འབྲེལ་བ་ཡིན་པའི་མི་གཞན་དག་སྡུག་ཅག་དེ་འདྲ་ཡིན་པ་ཡིན་ན། རང་ཆོས་རྩ་ནས་བྱེད་བཅུག་གི་མ་རེད། ཆོས་བྱེད་པ་ལ་བར་ཆད་བྱེད་ཀྱི་རེད། དེའི་རྐྱེན་བྱས་ནས་ཨ་ནི་རིགས་ཀྱི་ནུས་པ་འདྲ་པོ་དེ་ཡར་རྒྱས་འགྲོ་གི་མ་རེད་ཟེར་བ་རེད། གཅིག་བཤད་པར་གྲོགས་པོ་ངན་པ། ཨ་ནི་ཕོངས་ཟེར་དེ་དབུལ་བའི་དོན་དག་རེད། དབུལ་པོ་ཆགས་པ། སྐྱོ་པོ་ཆགས་པ། ད་རྒྱུ་ནོར་ལོངས་སྤྱོད་མེད་བསྡད་པ། ཟས་ཟ་རྒྱུ་མེད་པ་ཡིན་ན་ཡང་ཟས་ཀྱིས་ཕོངས་པ་ཟེར་གི་རེད། ལུས་ལ་གོན་ཡག་གི་དུག་ལོག་མེད་པ་ཡིན་ན་ནི་གོས་ཀྱིས་ཕོངས་པ་ཟེར་གི་རེད། ཡང་ན་ཕོངས་ཟེར་ན་སྤྲང་པོ་ཞེ་པོ་ཆགས་སོང་། ཟ་རྒྱུ་འཐུང་རྒྱུ་ལ་སོགས་པ་རྒྱུ་ནོར་ལོངས་སྤྱོད་རྩ་ནས་མེད་པ་ཡིན་ན་ཡང་། དེ་ནི་ངས་ཆོས་བྱེད་ཐུབ་ས་མ་རེད་བསམ་པའི་ཆོས་བྱེད་ཀྱི་སྤོབས་པ་འདྲ་པོ་དེ་རང་བཞིན་མར་ཆུང་ཆུང་ཆགས་འགྲོ་གི་ཡོད་རེད། དེ་ཆགས་འགྲོ་དུས་ཨ་ནི་ཆོས་བྱེད་ལོང་མ་བྱུང་ནས་དེ་ནི་རིགས་ཀྱི་ནུས་པ་འདྲ་པོ་དེ་སྨིན་ཐུབ་ཀྱི་ཡོད་མ་རེད། བྱས་ཙང་དེ་ནི་དཔལ་འབྱོར་གྱི་དཀའ་ངལ་དེའང་རིགས་ཀྱི་ནུས་པ་སྨིན་པ་ལ་བར་ཆད་བྱེད་མཁན་གཅིག་བཤད་པ་རེད། ཨ་ནི་གཞན་གྱི་དབང་ཟེར་ན་ད་མི་གཞན་དག་གི། མི་གཞན་དག་དབང་ཆ་ཆེན་པོ་དེ་འདྲའི་འོག་ལ་ཆུད་སོང་ན། དེ་ནི་ཁོས་བཀའ་བརྩིས་ནས་བསྡད་རྒྱུ་རེད་མ་གཏོགས། རང་དབང་བྱས་ནས་ཆོས་བྱེད་ཀྱི་གོ་སྐབས་འདྲ་པོ་དེ་ཐོབ་ཀྱི་ཡོད་མ་རེད། དེའི་རྐྱེན་བྱས་ནས་ཨ་ནི་རིགས་ཀྱི་དེ་ནི་ནུས་པ་འདྲ་པོ་དེ་སྨིན་ཐུབ་ཀྱི་ཡོད་མ་རེད། རེད་བ། དཔེར་ན་རྒྱལ་པོ་དབང་ཆེན་པོ་ཞེ་པོ་དེ་འདྲ་ཡོད་པ་ཡིན་ན། དེ་དེའི་འོག་ལ་རང་ཉིད་ཚུད་སོང་ན། དེ་ནི་ཁོས་ཆོས་བྱེད་ཆོག་གི་མ་རེད་ཟེར་ཁྲིམས་བསྒྲགས་སོང་ན། དེ་ནི་ཁོའི་འོག་ལ་ཤོར་ཚར་བ་ཡིན་དུས་ཨ་ནི་ཆོས་བྱེད་མ་ཐུབ་པ་ཆགས་འགྲོ་གི་རེད། དེ་ཆགས་མ་ཐུབ་དེ་ནི་རིགས་ཀྱི་ནུས་པ་སྨིན་པ་ལ་བར་ཆད་བྱེད་ཀྱི་ཡོད་རེད། བྱས་ཙང་བཞི་བྱུང་བ་རེད་བ། དེ་ནི་ཉོན་མོངས་གོམས། སྤྱིར་བཏང་ནི་ཉོན་མོངས་ཟེར་མཁན་དེ་དཀའ་ངལ་གྱི་མིང་རེད། ཡིན་ན་ཡང་། འདོད་ཆགས་ཀྱི་འབྲས་བུ་དཀའ་ངལ་སྤྲད་ཀྱི་ཡོད་པ་ཡིན་དུས། ཨ་ནི་ཁོའི་མིང་དེ། འབྲས་བུའི་མིང་དེ་རྒྱུ་ལ་བཏགས་བཞག་པ་རེད། དཔེར་ན་འདོད་ཆགས་དེ་ཉོན་མོངས་རེད། ཞེ་སྡང་དེ་ཉོན་མོངས་རེད། གཏི་མུག་དེ་ཉོན་མོངས་རེད། ཕྲག་དོག་དེ་ཉོན་མོངས་རེད་བ། འདི་ཚོ་ཡོད་པ། རྒྱུ་འདི་ཚོ་ཡོད་པ་ནི་འབྲས་བུ་དཀའ་ངལ་དང་སྡུག་བསྔལ་ཡོང་གི་ཡོད་རེད། ཨ་ནི་འབྲས་བུའི་མིང་དེ་རྒྱུ་ལ་ཁྱེར་འོང་ནས་ཉོན་མོངས་བཏགས་བཞག་པ་རེད། བྱས་ཙང་ཉོན་མོངས་གོམས་ཟེར་ན་སེམས་ལ་འདོད་ཆགས་ཞེ་སྡང་གཏི་མུག་ལ་སོགས་པ་ཤུགས་ཆེན་པོ་ཞེ་པོ་ཅིག་གོམས་སོང་ན། ཨ་ནི་རང་ཕྱོགས་ལ་ཞེན་པའི་ཞེན་ཆགས་འདྲ་པོ་དེ་བཀག་ཐུབ་ཡ་མེད་པ་ཅིག་སྐྱེ་ཡོང་གི་རེད། གཞན་ལ་མ་དགའ་བའི་བསམ་བློ་ཅིག་ཡང་བཀག་མ་ཐུབ་པ་སྐྱེ་ཡོང་གི་རེད། དེའི་རྐྱེན་བྱས་ནས་ཨ་ནི་ཆོས་བྱེད་མ་ཐུབ་པ་ཆགས། དེ་ནི་རིགས་ཀྱི་ནུས་པ་འདྲ་པོ་སྨིན་ཐུབ་ཡོད་མ་རེད། ཨ་ནི་གྲོགས་པོ་ངན་པའི་ཁ་ལ་ཉན་བསྡད་པ་ཡིན་ན། དེའི་རྐྱེན་པས་ཆོས་བྱེད་ལོང་མ་བྱུང་། ཨ་ནི་རིགས་ཀྱི་ནུས་པ་དེ་སྨིན་མ་ཐུབ་པ་ཆགས། ཟ་རྒྱུ་འཐུང་རྒྱུ་གི་དཀའ་ངལ་གྱི་འོག་ལ་བསྡད་སོང་དུས། ཨ་ནི་ཟ་རྒྱུ་འཐུང་རྒྱུ་རྐྱང་རྐྱང་བཙལ་བསྡད་པ་མ་གཏོགས་ཡང་ཆོས་བྱེད་ལོང་ཐུབ་ཡོང་གི་ཡོད་མ་རེད། དེ་ནི་རང་བཞིན་གྱིས་ཆོས་ག་བ་བྱེད་དུས་ང་རང་ལ་ཟ་རྒྱུ་ཡང་མེད། ང་རང་ལ་འཐུང་རྒྱུ་ཡང་མེད། དེ་མེད་དུས་ཆོས་བྱེད་གོ་སྐབས་དེ་ང་ལ་ག་བ་ཡོང་གི་རེད་བསམ་སེམས་མ་ཞུམ་འགྲོ་གི་ཡོད། ཨ་ནི་གཞན་གྱི་དབང་ཟེར་ན་མི་གཞན་དག་དབང་ཆ་ཆེན་པོ། རང་གི་ཕ་ལྟ་བུ་དབང་ཆ་ཆེན་པོ། མ་ལྟ་བུ་དབང་ཡོད་ཆེན་པོ། རྒྱལ་པོ་ལྟ་བུ་དབང་ཡོད་ཆེན་པོ་དེ་འདྲའི་འོག་ལ་ཤོར་སོང་ན་ཡང་ཆོས་བྱེད་པ་ལ་བར་ཆད་བྱེད་དུས་ཨ་ནི་རིགས་ཀྱི་ནུས་པ་སྨིན་ཐུབ་ཀྱི་ཡོད་མ་རེད་ཟེར་བ་བཞི། མདོར་ན། དེ་ནས་གོང་དུ་བཤད་ཟིན་པ་བཞི་པོ་འདི་ནི། རང་ལ་སངས་རྒྱས་ཀྱི་གོ་འཕང་ཐོབ་པའི་རྒྱུ་ས་བོན་ཡོད་ན་ཡང་དེའི་ནུས་པ་ཡར་རྒྱས་འགྲོ་བ་ལ་བར་ཆད་བྱེད་མཁན་གྱི་རིགས་ཀྱི་ཉེས་པ། རིགས་ཀྱི་སྐྱོན། དེ་ནི་རིགས་ཀྱི་སྐྱོན་རྣམ་པ་བཞི་པོ་དེ་ཡིན་པར་ནི་ཤེས་པར་བྱ། ཞེས་མདོ་སྡེ་རྒྱན་ལེའུ་བཞི་པའི་ཚིགས་བཅད་དྲུག་པ་ལས་གསུངས་པ་ལྟར་སོ། ད་ཚིགས་བཅད་ནས་གསུངས་པ་རེད། ད་འདི་འགྲེལ་པ་རྒྱག་གི་འདུག་ཨ། ཉོན་མོངས་གོམས་དང་ཟེར་ལ་འགྲེལ་པ་རྒྱབ། གྲོགས་ངན་ཟེར་འདི་འགྲེལ་པ་རྒྱབ། ཨ་ནི་དེའི་མཇུག་ལ་ཨ་ནི་ཕོངས་ཟེར་འགྲེལ་པ་རྒྱབ། ཨ་ནི་གཞན་གྱི་དབང་ཟེར་འགྲེལ་པ་རྒྱབ་གི་འདུག་ཁྱེད་དང་པོ་ཉོན་མོངས་གོམས་དང་ཟེར་དེ་རེད། ཉོན་མོངས་པ་གོམས་པའི་ཤུགས་དྲག་པས། ཟས་དང་ནོར་དང་སེམས་ཅན་ལ་ཆགས་སྡང་ལྡོག་ཐབས་མེད་པ་སྐྱེ་བ་དང་ཟེར་དུས། ཉོན་མོངས་པ་གོམས་པའི་ཤུགས་དྲག་པས་ཟེར་བའི་དོན་དག་གཅིག་རེད། འདོད་ཆགས་ཞེ་སྡང་གཏི་མུག་ལ་སོགས་པའི་ཉོན་མོངས་ཧ་ཅང་སེམས་ལ་གོམས་པའི་རྐྱེན་གྱིས་ཟེར་བ་རེད། གོམས་པའི་རྐྱེན་གྱིས་དེ་ནི་འབྲས་བུ་ག་རེ་ཡོང་གི་རེད་ཟེར་དུས། ཟས་དང་ནོར་ལ། དེ་ལ་ཆགས་སྡང་ལྡོག་ཐབས་མེད་པ་སྐྱེ་བ་ཟེར་བའི་སྐབས་ཀྱི། ཆགས་པ་ལྡོག་ཐབས་མེད་པ་སྐྱེ་བ་ཟེར་ཏེ་ཡར་ཁྱེར་འོང་ནས། ཨ་ནི་ཟས་དང་ནོར་ལ་ཆགས་པ་ལྡོག་ཐབས་མེད་པ་སྐྱེ་བ། སེམས་ཅན་གཞན་ལ་ཆགས་སྡང་ལྡོག་ཐབས་མེད་པ་སྐྱེ་བ་ཟེར་འདི་ཤེས་དགོས་རེད། ད་དང་པོ་ཉོན་མོངས་གོམས་པའི་ཤུགས་དྲག་པས་ཟེར་ཏེ་རྒྱུ་རེད། འབྲས་བུ་ཟས་དང་ནོར་དང་སེམས་ཅན་ལ་ཆགས་སྡང་ལྡོག་ཐབས་མེད་པ་སྐྱེ་བ་ཟེར་ཤེས་པར་འབྲས་བུ་དེ་རེད་བ། དེ་ཤེས་སོང་། བྱས་ཙང་དེ་ཡིན་དུས་ད་གིན་སྔོན་ལ་ཞུས་པ་ནང་བཞིན་ཉོན་མོངས་པ་གོམས་པའི་ཤུགས་དྲག་པས་ཟེར་བའི་དོན་དག་གཅིག་རེད། ཨ་ནི་འདོད་ཆགས་ལྟ་བུའི་ཉོན་མོངས། ཞེ་སྡང་ལྟ་བུའི་ཉོན་མོངས། གཏི་མུག་ལྟ་བུའི་ཉོན་མོངས། ཕྲག་དོག་ལྟ་བུའི་ཉོན་མོངས་ཧ་ཅང་སེམས་ལ་གོམས་སོང་བའི་རྐྱེན་གྱིས་ཟེར་བ་རེད། ཨ་ནི་འབྲས་བུ་ག་རེ་ཡོང་གི་རེད་ཟེར་དུས། ཟས་དང་ནོར་ལ་ཆགས་པ་ལྡོག་ཐབས་མེད་པ་སྐྱེ་བ་ཟེར་ན། དེ་ནི་ཟས་ཟ་རྒྱུའི་ཟས་དང་། དེ་ནི་བདག་པོ་རྒྱག་ཡའི་ནོར་དང་ལུས་ལ་གོན་ཡ་གི་གོས་ལ་སོགས་པའི་ལོངས་སྤྱོད་ལ་ཆགས་པ་ལྡོག་ཐབས་མེད་པ་སྐྱེ་བ་ཟེར་ན། ཞེན་ཆགས་བཀག་ཐུབ་པའི་རྩ་ནས་མེད་མཁན་ཅིག་རང་གི་སེམས་ལ་ཡོང་གི་རེད་ཟེར་བ་རེད། དེ་ཡོང་སོང་ན་ཨ་ནི་ཆོས་བྱེད་ཐུབ་ཀྱི་ཡོད་མ་རེད། ཆོས་བྱེད་མ་ཐུབ་པ་ཡིན་ན་ཨ་ནི་རིགས་ཀྱི་ནུས་པ་འདྲ་བོ་དེ་སྨིན་ཐུབ་ཀྱི་ཡོད་མ་རེད་ཟེར་བ་རེད། དཔེར་ན་དེ་འདྲ་བོ་ཅིག་དེ་ནས་སྔོན་མ་ད་ལྟ་དེ་ཝཱ་ར་ཎ་སི་ལ་རང་སངས་རྒྱས་དགྲ་བཅོམ་པ་གཅིག་གིས་ཚོང་དཔོན་ལ་ཨ་ནི་བསོད་སྙོམས། ཚོང་དཔོན་གྱི་གྲོང་ལ་བསོད་སྙོམས་སློང་ག་ལ་ཕེབས་པ་རེད། ཚོང་དཔོན་ལས་ཀ་གཅིག་ལ་འགྲོ་བའི་ཞོར་ལ་ཚོང་དཔོན་གྱིས་ཁོ་རང་གི་ནང་གི་མནའ་མ་ལ་བཀའ་བཏང་པ་རེད། ད་འཕགས་པ་དགོངས་གྲགས་ལ་ཕེབས་ཤག་ཁྱེད་རང་འདི་ལ་ཟས་ཕུལ་བ་ཟེར་བཀའ་བཏང་པ་རེད། ཡིན་ན་ཡང་མནའ་མ་དེ་སྐྱེ་བ་ཐོག་མ་མེད་པ་ནས་སེམས་ལ་ཉོན་མོངས་སེར་སྣ་ཧ་ཅང་གོམས་སོང་བའི་རྐྱེན་གྱིས་ཟེར་བ་རེད། ད་སེར་སྣ་བྱས་ལ། དེ་མནའ་མ་དེ་སྐྱེ་བ་ཐོག་མ་མེད་པ་ནས་ཟས་དང་ནོར་ལ། ཟས་དང་གོས་ལ་སེར་སྣ་བྱས་ཏེ་གོམས་ཤུགས་ཆེན་པོ་ཞེ་པོ་ཡོད་པའི་རྐྱེན་གྱིས། ཨ་ནི་ཚེ་འདི་ལ་ཨ་ནི་ཟས་དང་ནོར་ལ་ཞེན་ཆགས་ཤུགས་ཆེན་པོ་ཞེ་པོ་ཅིག་ཡོད་རེད། ཡོད་པ་ཡིན་དུས་དེ་ནས་དགྲ་བཅོམ་པ་དགོངས་གྲགས་ལ་སླེབས་ཡོད་པ་ཡིན་ན་ཡང་ཁོ་སྤྲད་སྙིང་མ་འདོད་པ་རེད། དགྲ་བཅོམ་པ་སྤྲད་སྙིང་མ་འདོད། དེ་ནས་ཏོག་ཙམ་མ་སྤྲད་ན་འགྲིག་གི་ཡོད་མ་རེད། དེ་ནས་ཚོང་དཔོན་གྱིས་བཀའ་བཏང་ཚར་བ་རེད། བྱས་ཙང་དགྲ་བཅོམ་པའི་ལྷུང་བཟེད་དེ་ཡར་ལེན་བྱས་ནང་ལོགས་ལ་ཕྱིན། དེ་ནས་ ལྷུང་བཟེད་ནང་ལ་མིའི་བཙོག་པ་དག་དག་པ་རྐྱང་བཀང་། དེའི་སྟེང་ལ་ཨ་ནི་འབྲས་བཙོས་བཞག་པ་ཅིག་དང་སབ་ཇི་ཏོག་ཙམ་ཡོད་པ་ཅིག་སྤྲད་བྱས་དེ་ནི་བཏང་བཞག་པ་རེད། དེའི་རྐྱེན་བྱས་ནས་དེ་ནས་ག་སོ་རེད། ད་ལྟ་དེ་མནའ་མ་དེ་འབྲས་བུ་ལན་གྲངས་དུ་མ་ལ་དམྱལ་བ་ལ་སྐྱེས། ལན་གྲངས་དུ་མ་ལ་ཡི་དྭགས་ལ་སྐྱེས། ལན་གྲངས་དུ་མ་ལ་དུད་འགྲོ་ལ་སྐྱེས། རྟག་པ་རེ་ཞིག་དེ་ནས་བཙོག་པ་རྐྱང་རྐྱང་ཟ་དགོས་པའི་སྐྱེ་བ་ལེན་དགོས་བྱུང་བ་རེད་ཟེར་བ་རེད། ད་དེ་བྱེད་དུས་ཨ་ནི་དེ་གི་སེམས་ལ་ཉོན་མོངས་སེར་སྣ་གོམས་པའི་ཤུགས་ཀྱིས་ཟས་ནོར་ལ་ཞེན་ཆགས་ལྡོག་ཐབས་མེད་པ་སྐྱེས། དེ་ནས་དགྲ་བཅོམ་པ་ལ་བཙོག་པ་སྤྲད་པའི་རྐྱེན་གྱིས་འབྲས་བུ་དེ་འདྲས་བྱུང་དུས་ཆོས་བྱེད་མ་ཐུབ་པ་ཆགས་པ་རེད། མོས་ཀྱི་རིགས་ཀྱི་ནུས་པ་དེ་སྨིན་མ་ཐུབ་པ་ཆགས་དེ་འདྲ་རེད་ཟེར་བ་རེད། དེ་ནས་སེམས་ཅན་ལ་ཆགས་སྡང་དེ་ནས་ལྡོག་ཐབས་མེད་པ་སྐྱེ་བ་ཟེར་དུས། ད་སེམས་ལ་ཉོན་མོངས་ཞེ་སྡང་ལྟ་བུ་གོམས་ཤུགས་ཆེན་པོ་ཡོད་པ་ཡིན་ན། ཨ་ནི་རང་གི་སྤུན་སྤུན་ཀྱག་ལྟ་བུ། ཡང་ན་རང་གི་ཆུང་མ་ལྟ་བུའི་སེམས་ཅན་ལ་དེ་ནས་ཆགས་པ་ཟེར་ན་ཞེན་ཆགས་རེད། ཞེན་ཆགས་ལྡོག་ཐབས་མེད་པ་ཟེར་ན་བཀག་ཐུབ་ཡས་མེད་པ་དེ་འདྲ་སྐྱེ་ཡོང་གི་རེད་ཟེར་བ་རེད། དེ་སྐྱེ་འགྲོ་དུས་ཨ་ནི་དེའི་གཡོག་པོ་རྐྱང་རྐྱང་བྱས་ཏེ་དེ་རྐྱང་རྐྱང་མ་གཏོགས་ཨ་ནི་ཆོས་བྱེད་ལོང་འདྲ་བོ་གཏན་ནས་ཡོང་གི་ཡོད་མ་རེད། དེ་ནས་ཡང་དེ་ནས་སྡང་ཟེར་ན་ཞེ་སྡང་རེད། ཞེ་སྡང་ལྡོག་ཐབས་མེད་པ་སྐྱེ་བ་ཟེར་དུས་ཨ་ནི་རང་གི་སེམས་ལ་སྐྱེ་བ་སྔོན་མ་སྔོན་མ་ནས་ཁོང་ཁྲོ་ཞེ་སྡང་ཤུགས་ཆེན་པོ་གོམས་སོང་བ་ཡིན་ན་དེའི་རྐྱེན་གྱིས་འབྲས་བུ་ཨ་ནི་སེམས་ཅན་གཞན་དག་ལ་ཨ་ནི་ཆགས་སྡང་གི་བསམ་བློ་ལྡོག་ཐབས་མེད་པ་ཟེར་ན་བཀག་ཐུབ་ཡས་མེད་པ་ཞེ་པོ་ཤུགས་ཆེན་པོ་སྐྱེ་ཡོང་གི་རེད་ཟེར་གི་རེད། དཔེར་ན་དཔེ་དེ་འདྲ་བོ་བཞག་གི་འདུག་ཨ། དེ་ནས་བྱ་རོག་དང་འུག་པ་ནང་བཞིན། བྱ་རོག་དང་འུག་པ་གཉིས་པོ་དེ་དང་པོ་ནས་བཟུང་ནས་ཁོ་རང་གཉིས་ཕར་ཚུར་ལ་ཨ་ནི་དེ་ཡོད་རེད། ག་སོ་རེད། དེ་ནས་ཕྲག་དོག་བྱེད་རེས་ཀྱི་བསམ་བློ་ཤུགས་ཆེན་པོ་ཡོད་རེད། གོམས་ཤུགས་ཆེན་པོ་ཡོད་རེད། ཨ་ནི་དེ་སྔས་མ་དཔེ་རེད། དེ་ནས་བྱ་ཚང་མ་འཛོམས་ནས་འུག་པ་བྱ་ཡི་རྒྱལ་པོ་ལ་བསྐོ་གྲབས་བྱེད་ཀྱི་ཡོད་རེད་ཟེར་བ། ཨ་ནི་བྱ་རོག་ཁོ་བློ་མ་བདེ་ནས་ད་དེ་འུག་པ་རྒྱལ་པོ་ལ་བསྐོས་དང་སྡུག་རུས་མི་འཛེམ་པ་ཡོང་གི་ཡོད་མ་རེད་ཟེར་སྐྱོན་བརྗོད་བྱས་དང་མ་བྱས་བྱས་དུས་ཨ་ནི་འུག་པ་བྱ་ཡི་རྒྱལ་པོ་ལ་ཆགས་མ་ཐུབ་པ་རེད། ད་འུག་པ་བྱ་ཡི་རྒྱལ་པོ་ལ་ཆགས་མ་ཐུབ་དུས་འུག་པས་བསམ་བློ་བཏང་དུས་ང་རྒྱལ་པོ་ལ་ཆགས་གྲབས་བྱས་ཡོང་དུས་བར་ཆད་བྱེད་མཁན་བཀྲ་མ་ཤིས་པའི་བྱ་རོག་འདི་ཡིན་ཟེར་ནས་དེ་ནས་རྟག་ཏུ་བྱ་རོག་ལ་སྡང་བསྡད་ཀྱི་ཡོད་རེད། དེང་སང་བར་དུ་ཡང་ཨ་ནི་འུག་པ་གིས་བྱ་རོག་སྡང་། བྱ་རོག་གིས་འུག་པ་སྡང་བསྡད་ཀྱི་ཡོད་རེད་ཟེར་གྱི་ཡོད་རེད། བྱས་ཙང་ཕར་ཚུར་ཞེན་ཆགས་ག་ཚོད་ཕར་ཚུར་ཞེ་སྡང་ལྡོག་ཐབས་མེད་པ་སྐྱེ་འགྲོ་དུས་གཉིས་ཀ་གི་རིགས་ཀྱི་ནུས་པ་འགྲོ་དུས་སྨིན་ཐུབ་ཀྱི་ཡོད་མ་རེད་ཟེར་གྱི་ཡོད་རེད། འོ་ད་འདི་རེད། ག་ཚོད་དེ་ད་ང་རང་ཚོ་ལ་དཔེ་ཐག་རིང་པོ་འགྲོ། ང་རང་ཚོ་ལ་འདྲ་བོ་ཆ་བཞག་པ་ཡིན་ན། ཨ་ནི་ང་རང་ཚོ་སྐྱེ་བ་ཐོག་མ་མེད་པ་ནས་བཟུང་ནས་སེམས་ལ་ཉོན་མོངས་ཀྱི་གོམས་ཤུགས་ཆེན་པོ་ཡོད་པ་ཡིན་དུས། ཨ་ནི་ཚེ་འདི་ལ་རང་དང་འབྲེལ་བ་ཅིག་མཐོང་ཡོང་དུས་ག་ན་ལྷན་སྐྱེས་ཀྱི་ལམ་སང་ཁོ་རང་དེ་ནས་དགའ་བའི་བསམ་བློ་ཞིག་སླེབས་ཡོང་གི་རེད། ཨ་ནི་རང་ལ་མ་དགའ་བ་བྱེད་མཁན་མི་ཞིག་སླེབས་ཡོང་དུས་ན་ལྷན་སྐྱེས་ཀྱི་ཁོ་ལ་མི་དགའ་བའི་བསམ་བློ་ཅིག་སྐྱེ་ཡོང་གི་རེད། འོ་དེ་འདྲས་སྐྱེ་ཡོང་དུས་ཨ་ནི་ཤུགས་ཆེ་རུ་ཆེ་རུ་ཆེ་རུ་ཕྱིན་བྱས་ཨ་ནི་ཆགས་སྡང་གཉིས་པོ་སྤང་མ་ཐུབ། དེ་སྤང་མ་ཐུབ་དུས་ཆོས་བྱེད་གོ་སྐབས་ར་མ་བྱུང་ནས་རིགས་ཀྱི་ནུས་པ་སྨིན་ཐུབ་ཀྱི་ཡོད་མ་རེད་ཟེར་བ་རེད། གཅིག་རེད། ད་ཉོན་མོངས་གོམས་ཟེར་ཏེ། ཨ་ནི་གྲོགས་ངན་པ། དེ་གྲོགས་ངན་པའི་དཔེར་བརྗོད་ལ་གཉིས་བཤད་ཀྱི་འདུག་འདི་ལ། དེ་ནས་སྤུན་སྤུན་ཀྱག་དེ་ཚོ་ཆོས་བྱེད་པ་ལ་བར་ཆད་བྱེད་ཀྱི་རེད་ཟེར་བ་རེད། ཨ་ནི་དེ་ནས་དགེ་རྒན་སྡུག་ཅག་དེ་འདྲས། དེ་ལ་གཉིས་ཤོད། དེ་ལ་གཉིས་དཔེར་བརྗོད་གཉིས་བཤད་ཀྱི་འདུག་དེ་འདྲས་མང་པོ་ཡོད་རེད། ད་གྲོགས་ངན་པ་ཟེར་ཏེ། གྲོགས་ངན་པ་ཟེར་ན་གྲོགས་པོ་སྡུག་ཅག་ཟེར་བ་རེད། གྲོགས་པོ་སྡུག་ཅག་ལ་འགྲེལ་པའི་ནང་གི་དཔེར་བརྗོད་གཉིས་བཤད་ཀྱི་འདུག་གཉེན་ཚོ་དང་འབྲེལ་བ། གཉེན་ཚོ་དང་འབྲེལ་བ་ཟེར་ན་རང་གི་སྤུན་སྤུན་ཀྱག་སྡུག་ཅག་དེ་འདྲ་དང་། ཆོས་ལ་མི་དགའ་བའི་སྡུག་ཅག་དེ་འདྲ་དང་འབྲེལ་སོང་ན། ཨ་ནི་ཁོ་ཚོའི་རྐྱེན་བྱས་ནས་རང་ལ་ཆོས་བྱེད་པ་ལ་བར་ཆད་བྱེད་ཀྱི་རེད། བར་ཆད་བྱས་སོང་ན་དེ་ནི་རིགས་ཀྱི་ནུས་པ་འགྲོ་དུས་སྨིན་ཐུབ་ཀྱི་ཡོད་མ་རེད་ཟེར་བ་རེད། དཔེར་ན་སྔོན་མ་དེ་རེད། ག་སོ་རེད། ཤན་པ་གཅིག་ལ་བུ་མཛེས་པོ་གཅིག་སྐྱེས་ཡོང་བ་རེད། ཨ་ནི་བུ་དེ་ཡར་ལོངས་ནས་ལོ་12་ཙམ་སླེབས་འགྲོ་དུས་ག་ལ། ཨ་ནི་སྤུན་ཀྱག་ཚང་མ་འཛོམས་ནས་ཨ་ནི་བུ་དེ་ལ་ལབ་པ་རེད། ད་ཁྱོད་ཡར་དེ་ནས་ན་ཚོད་ཡར་ཡག་ཐག་ཆོད་ལོངས་ཤག་ད་ཡིན་དུས་ང་ཚོ་ཚང་མ་ཤན་པའི་རིགས་རེད། ཤན་པའི་རིགས་དེ་རི་དྭགས་བསད་ནས་ཨ་ནི་ཤ་དེ་ཟ་གི་ཡོད་རེད། ད་ང་ཚོ་ཚང་མ་ལོ་རྒས་ཚར་དུས་ཁྱོད་གཞོན་པོ་ཡིན་དུས་ད་ང་ཚོ་ཚང་མའི་ཚབ་བྱེད། ཁྱེད་རང་ཤན་པའི་རིགས་ལ་སྐྱེས་པ་རེད། ང་ཚོ་ཚང་མའི་ཚབ་བྱེད། ཨ་ནི་ད་རི་དྭགས་ལ་སོགས་པ་བསད་བྱས་ང་ཚོ་འདི་ནི་ང་ཚོའི་འཚོ་བ་ཉིན་རེ་ཉིན་རེ་སྐྱེལ་ལ་རོགས་པ་བྱེད་དགོས་འདུག་ལབ་རེད། ཨ་ནི་བུ་དེ་ལབ་དུས་ང་ཤན་པའི་རིགས་ལ་སྐྱེས་པ་ཡིན་ཐག་ཆོད་རེད་ཟེར། སྐྱེས་ཐག་ཆོད་སྐྱེས་པ་རེད། ཁྱེད་ཚོས་ཧ་གོ་བ་ན་ཅི་ང་རང་ཧ་གོ་ཡོད། ཡིན་ན་ཡང་ང་ཆོས་བྱེད་ཀྱི་ཡིན་མ་གཏོགས་ཁྱེད་རང་ཚོ་ལབ་པ་ནང་བཞིན་གྱི་ང་ད་དེ་ནས་རི་དྭགས་བསད་བྱས་ཁྱེད་ཚོའི་ཁ་ལག་གྲ་སྒྲིག་བྱེད་མཁན་བྱེད་ཐུབ་ས་མ་རེད་ལབ་པ་རེད། དེ་ནི་གང་ཡིན་ཟེར་ན་དེ་འདྲའི་བྱེད་བསྡད་པ་ཡིན་ན་འབྲས་བུ་དེ་ནི་ངན་སོང་ལ་ལྷུང་འགྲོའི་ཉེན་ཁ་ཡོད་རེད། ང་ངན་སོང་ལ་འགྲོ་འདོད་མི་འདུག་སྐྲག་གི་འདུག་ལབ་རེད། དེ་ནས་གཉེན་ཉེ་རིང་དེ་ཚོ་ཚང་མ་འཛོམས་ནས་ད་དེ་ལ་སེམས་ཁྲལ་རྩ་ནས་དགོས་ཀྱི་མ་རེད། ཁྱོད་རང་དང་པོ་ཤན་པའི་ལས་ཀ་རི་དྭགས་བསད་རྒྱུའི་ལས་ཀ་བྱེད་དང་སྡིག་པ་ག་ཚོད་བྱུང་ན་ང་ཚོས་བགོ་བཤའ་རྒྱབ་ཆོག་གི་རེད་ལབ་རེད། བགོ་བཤའ་རྒྱབ་ཆོག་གི་རེད། ཁྱོད་གཅིག་པོ་སེམས་ཁྲལ་བྱེད་དགོས་མ་རེད་ལབ་ནས་ཨ་ནི་ཁོང་ཚོ་གིས་དེ་ནས་དབང་ཡོད་བྱས་ནས་ཁོ་དེ་ག་སོ་རེད། དེ་ནས་སྡིག་པའི་ལས་བཅུག་པ་ཡིན་དུས་དེ་ནི་བྱེད་དགོས་ཐུག་པ་རེད། བྱེད་དགོས་ཐུག་དུས་དེ་ནི་སྡིག་པ་རྐྱང་རྐྱང་བྱེད་བསྡད་པ་ཡིན་དུས་དཀར་པོ་དགེ་བའི་ལས་བྱེད་མ་ཐུབ་ནས་ཨ་ནི་ཁོ་རང་གི་རིགས་ཀྱི་ནུས་པ་འགྲོ་དེ་སྨིན་མ་ཐུབ་པ་ཆགས་པ་རེད་ཟེར་བ་རེད། ཨོ་དེ་འདྲའི་དཔེ་དེ་ནང་བཞིན་རེད། གཉེན་ཚོ་དང་འབྲེལ་བ་ཟེར་ན་ད། སྤུན་ཀྱག་ལ་སོགས་ཆོས་དང་མི་དགའ་མཁན་དེ་ཚོ་དང་འབྲེལ་བ་ཆགས་སོང་ན་དེ་ནི་ཁོ་ཚོས་ཀྱི་ཆོས་བྱེད་པ་ལ་བར་ཆད་བྱེད་ཀྱི་ཡོད་རེད། དེ་མ་ནི་བྱས་སོང་ན་བར་ཆད་བྱས་སོང་ན་རིགས་ཀྱི་ནུས་པ་སྨིན་པ་ལ་དེ་ནི་བར་ཆད་བྱེད་ཀྱི་རེད་ཟེར་བ་རེད། དེ་ནི་གྲོགས་པོ་ངན་པ་གཉིས་པ་དེ་འདི་ནང་ལ་དཔེར་བརྗོད་དེ་བླ་མ་ངན་པ་ལ་དཔེ་བཞག་པ་རེད། བླ་མ་ངན་པ་ཟེར་ན་དགེ་རྒན་སྡུག་ཅག་དེ་ནི་བླ་མ་ངན་པས་ཆོས་ལ་མི་འཇུག་ཅིང་ཟེར་ན་དགེ་རྒན་སྡུག་ཅག་དེ་འདྲས་དང་འཕྲད་སོང་ན་ཆོས་ལ་མི་དང་པོ་ཆོས་བྱེད་བཅུག་གི་མ་རེད་ཟེར་བ་རེད། དེ་ཆོས་བྱེད་བཅུག་གི་མ་རེད། གལ་ཏེ་འཇུག་ན་ཡང་གལ་སྲིད་དགེ་རྒན་སྡུག་ཅག་དེ་གིས་ཆོས་ཅིག་བྱེད་བཅུག་ཏུ་དབང་བཏང་པ་ཡིན་ན་ཡང་ཆོས་ཡང་དག་པ་ལ་མི་འཇུག་ཟེར་དུས་ཆོས། དེ་ནས་སངས་རྒྱས་ནང་པ་སངས་རྒྱས་པའི་ཆོས་ལྟ་བུ་ཆོས་ཡག་ག་ཅིག་བྱེད་བཅུག་གི་མ་རེད་ཟེར་བ་རེད། ཕྱིན་ཅི་ལོག་ལ་འཇུག་ལ་ཟེར་དེ་ནི་ཆོས་ནོར་བ་ཅིག་བྱེད་བཅུག་གི་རེད་ཟེར་བ་རེད། དཔེར་ན་དེ་རེད་བ་ག་སོ་རེད། དགེ་སློང་ལེགས་པའི་སྐར་མ་ལྟ་བུ་རེད་དེ་བ་རེད། དགེ་སློང་ལེགས་པའི་སྐར་མ་ལྟ་བུ་དེ་དང་པོ་རླུང་རྟ་མ་རྒྱུག་ནས་གཅེར་བུ་པ་གི་དང་འཕྲད་སོང་བ་རེད། ཨ་ནི་གཅེར་བུ་པ་གི་དང་འཕྲད་གཅེར་བུ་པ་དང་འཕྲད་གཅེར་བུ་པའི་དགེ་རྒན་ཅིག་དང་འཕྲད་སོང་དུས། ཨ་ནི་ལེགས་པའི་སྐར་མ་དེ་ནས་སངས་རྒྱས་ཤཱཀྱ་ཐུབ་པའི་ཆོས་བྱེད་ག་ལ་འགྲོ་དགོས་ཟེར་ལབ་ན་ཡང་ཁོས་བཏང་རོགས་བྱེད་ཀྱི་ཡོད་མ་རེད། ཨ་ནི་རྗེས་མ་རྗེས་མ་ད་འགྲིག་གི་རེད་ཟེར་བ་བཏང་དུས་ཡང་ཁོས་བསླབ་བྱ་སྡུག་ཅག་བརྒྱབ་པ་རེད། བསླབ་བྱ་སྡུག་ཅག་བརྒྱབ། བསླབ་བྱ་སྡུག་ཅག་དེ་བརྒྱབ་པའི་རྐྱེན་གྱིས་དེ་ནས་སངས་རྒྱས་ཤཱཀྱ་ཐུབ་པའི་སྐུ་མདུན་ལ་ཡོང་དགེ་སློང་བྱས་སངས་རྒྱས་ཀྱི་ཞབས་ཕྱི་རྒྱུགས་བསྡད་པ་ཡིན་ན་ཡང་། ཁོས་ཀྱི་ལེགས་གཅེར་བུ་པ་གི་སློབ་དཔོན་གྱིས་བསླབ་བྱ་སྡུག་ཅག་དེ་རྐྱེན་བྱས་ནས་བཅོམ་ལྡན་འདས་ལ་ཡོན་ཏན་རྩ་ནས་མཐོང་གི་ཡོད་མ་རེད། སྐྱོན་རྐྱང་རྐྱང་མ་གཏོགས་ཁོས་མཐོང་རོགས་བྱེད་ཀྱི་ཡོད་མ་རེད། ཨ་ནི་ཉི་མ་གཅིག་ཁོ་དེ་ནས་སངས་རྒྱས་ཀྱི་དེ་ནས་ཞབས་ཕྱི་བྱེད་དགོས་ནང་གཡོག་བྱེད་དགོས་པར་བྱས་ཚར་ནས་དེ་ནས་ཁོ་རང་ཚོ་གཅེར་བུ་པ་རྟག་པར་སངས་རྒྱས་ལ་ཁ་བཏང་བསྡད་མཁན་ཚོ་རྩ་ལ་ཕྱིན་བྱས་དེ་ནས་སངས་རྒྱས་ལ་ཤཱཀྱ་ཐུབ་པ་ལ་སྐྱོན་མེད་པའི་མེད་རབས། དེ་ཁ་ཚོ་ཡོན་ཏན་མེད་པའི་མེད་རབས་སྐྱོན་ཡོད་པའི་ཡོད་རབས་རྐྱང་རྐྱང་བཤད་ནས་བསྡད་བསྡད་པ་རེད། མོའུ་འགལ་བུ་ཕེབས་པ་རེད། ཁྱེད་རང་དེ་འདྲའི་ལབ་ན་ཡག་པོ་ཡོད་མ་རེད། འབྲས་བུ་ཨ་ནི་ངན་སོང་ལ་འགྲོ་གི་རེད་ལབ་པ་རེད། ཁོས་ལབ་པ་རེད་དེ་མོའུ་འགལ་བུ་ལ། ངན་སོང་དུ་འགྲོ་ན་ཁྱོད་རང་གི་སྟོན་པ་ཤཱཀྱ་ཐུབ་པ་དང་ཁྱོད་རང་ཚོ་འགྲོ་དགོས་རེད་མ་གཏོགས་ང་ཚོ་གཅེར་བུ་པ་གི་རྗེས་སུ་བཟུང་ཚར་བ་དང་འགྲོ་དགོས་ཡས་ཁྱོན་ནས་ཡོད་མ་རེད། མ་གཞི་ནས་ཁྱེད་རང་ཁ་བདེ་བོ་མ་བཤད། ང་ཤཱཀྱ་ཐུབ་པའི་སྐུ་མདུན་ལ་རྒྱུན་དུ་གཟིམ་གཡོག་དེ་ནི་གཟིམ་གཡོག་བྱེད་མཁན་རེད། ཨ་ནི་སངས་རྒྱས་བཅོམ་ལྡན་ཉེ་གནས་རེད་དེ་རེད། ང་སངས་རྒྱས་སྐུ་མདུན་རྟག་ཏུ་བསྡད་བསྡད་པ་རེད། དེ་ནི་ཁྱོད་རང་རྒྱུན་དུ་མཉམ་དུ་བསྡད་ཀྱི་ཡོད་མ་རེད། ཁྱོད་ཀྱིས་དེ་ནས་གོ་བ་དང་ངས་མཐོང་བ་གཉིས་དེ་འདྲ་གི་མ་རེད། ཁྱོད་གོ་རྒྱུ་དེ་ཉུང་ཉུང་རེད། ང་མཐོང་རྒྱུ་དེ་མང་གི་རེད། ཁྱེད་རང་ཕར་རྒྱུགས་ལབ་པ་རེད། འོ་དེ་ལབ་པའི་རྐྱེན་བྱས་དེ་ནི་ཁ་སང་རྗེས་མ་རྗེས་མ་དེ་ནི་ཁོ་འབྲས་བུ་སྡུག་ཅག་མ་ཤི་གོང་དུ་མ་ཤི་གོང་ལ་དེ་ནི་ལུས་ལ་རྨ་ཅིག་ཐོན་དང་མ་ཐོན་ཐོན་ནས་གཟུགས་པོ་ཡོངས་རྫོགས་དེ་ནི་དུམ་བུ་དུམ་བུར་ཆད་སོང་། ཨ་ནི་ཐ་མ་ཐ་མ་ཨ་ནི། སྐད་ངན་ཤོར་བཞིན་པའི་སྐབས་སུ་དངོས་སུ་དམྱལ་བ་ལ་སྐྱེས་སོང་བ་རེད་ཟེར་བ་རེད། འོ་དེ་འདྲ་བོ་རེད། ད་ལྟ་དེ་དང་པོར་དེ་ནས་གཅེར་བུ་པ་སྟོན་པ་གིས་སངས་རྒྱས་ཤཱཀྱ་ཐུབ་པ་ལ་འབྲེལ་བ་བྱེད་བཅུག་གི་ཡོད་མ་རེད། བླ་མ་ངན་པས་ཆོས་ལ་མི་འཇུག་འབྱུང་ཟེར་བ་ནང་བཞིན། དེ་ནས་འཇུག་ན་ཡང་ད་ཐ་མ་ཐ་མ་ཁོས་མ་ཉན་འགྲོ་གི་ཡིན་ལ་འགྲོ་གི་ཡིན་ལབ་དུས་བཏང་པའི་དབང་དུ་བཏང་པ་ཡིན་ན་ཡང་ཆོས་ཡང་དག་པ་ལ་མི་འཇུག་ཟེར་ནས་དེ་ནས་ཤཱཀྱ་ཐུབ་པའི་ཆོས་དེ་ཉམས་ལེན་མ་བྱེད་ཨ་ལབ། ཕྱིན་ཅི་ལོག་པ་ལ་འཇུག་ཁོ་རང་གིས་བསླབ་བྱ་རྒྱབ། འོ་འདི་བྱེད་དགོས་རེད་བསླབ་བྱ་རྒྱབ་བྱས་པ་རེད། དེ་འདྲའི་རྐྱེན་བྱས་ནས་བར་ཆད་བྱེད་ཀྱི་རེད་ཟེར་བ་རེད། དེ་ནས་ཁྱད་པར་དུ་བླ་མ་ངན་པ་གཅིག་དང་དངོས་ལ་འཕྲད་ན་དེ་ཉིད་ལ་ཞུས་ན་ཆོས་ནོར་བ་མི་འབྱུང་། མ་ནོར་བ་ཤེས་པའི་བླ་མ་ལ་ཞུས་ན་ཁོང་མི་དགྱེས་ལ། དེ་དག་གི་ངོ་སྲུང་པས་ཆོས་ཡང་དག་པར་མི་ཁྲིད་པའི་རིགས་ཀྱི་སྐྱོན་དང་ཟེར་དུས། དེ་ནས་ཁྱད་པར་དུ་བླ་མ་ངན་པ་གཅིག་དང་དངོས་ལ་འཕྲད་ན་ཟེར་ན་དམིགས། ལྷག་པར་དུ་ཟེར་ལྷག་པར་དུ། དེ་ནས་བླ་མ་ངན་པ་གཅིག་དང་དངོས་ལ་འཕྲད་ན་ཟེར། དང་པོར་དགེ་རྒན་སྡུག་ཅག་ཅིག་རང་ལ་འཕྲད། དེ་ནས་དེ་ཉིད་ལ་ཞུས་ན་ཟེར་ན་ད། ཁོ་དེ་ཉིད་ལ་ཞུས་ན་ཟེར་ན་ཁོ་ལ་ཆོས་ཞུས་བསྡད་པ་ཡིན་པ་ཡིན་ན། ཁོ་དགེ་རྒན་སྡུག་ཅག་ཞེ་པོ་ཡིན་པ་ཡིན་དུས་ཆོས་ནོར་བ་ལ་མི་འབྱུང་ཟེར་ན། ཆོས་དེ་ནས་ནོར་འཁྱོག་སྡུག་ཅག་ནོར་བསྡད་པ་རྐྱང་རྐྱང་སྤུས་དག་པོ་མ་ཡིན་པ་ངོ་མ་དེ་ནས་ཆོས་ཕྱིན་ཅི་ལོག་རྐྱང་རྐྱང་ཁོས་བཤད་ཀྱི་རེད་ཟེར་བ་རེད། ད་དེ་འདྲའི་ཅིག་ག་ལ་ཁོས་བཤད་སྟངས་དང་ཡག་པོ་རང་མེད་པ་ཅིག་རང་གིས་ཧ་གོ་ནས་དེ་ནས། བླ་མ་གཞན་དག་ཅིག་དང་ཡག་ག་ཆོས་མ་ནོར་བ་བཤད་མཁན་བླ་མ་ཞིག་དང་འབྲེལ་བ་བྱེད་དགོས་འདུག་ཟེར་བ་ཞུས་བཞག་པ་ཡིན་ན། མ་ནོར་བ་ཤེས་པའི་བླ་མ་ལ་ཞུས་ན་ཁོང་མི་དགྱེས་ལ། དེ་ནས་ཆོས་མ་ནོར་བ་ཤེས་མཁན་ཆོས་ནོར་འཁྲུལ་མེད་པ་ཤེས་མཁན་བླ་མ་ཅིག་ལ་ཆོས་ཞུ་ག་ཕྱིན་དེ་ལ་ཆོས་ཞུས་བསྡད་པ་ཡིན་ན་ཁོང་མི་དགྱེས་ལ་བསམ། དེ་ནས་ཆོས་ཀྱི་དགེ་རྒན་སྡུག་ཅག་ཁོ་དགའ་གི་མ་རེད་ཟེར་བ་རེད། དཔེར་ན་འདི་འདྲ་རེད་བ། ཁྱད་པར་དུ་བླ་མ་ངན་པ་གཅིག་དང་དངོས་ལ་འཕྲད་ན་ཟེར་དུས་ཁྱད་པར་དུ་ཟེར་ན། ལྷག་པར་དུ་བླ་མ་ངན་པ་གཅིག་དང་དངོས་ལ་འཕྲད་ན་ཟེར་ན། དང་པོར་དགེ་རྒན་ཆོས་ཀྱི་དགེ་རྒན་སྡུག་ཅག་གཅིག་དང་རང་འཕྲད། དེ་ནས་དེ་ཉིད་ལ་ཞུས་ན་ཟེར་ན། དེ་ཁོ་ལ་ཁོ་ཆོས་ཀྱི་དགེ་རྒན་སྡུག་ཅག་ཡིན་དུས་ཁོ་ལ་ཆོས་ཞུས་པའི་དབང་དུ་བཏང་པ་ཡིན་ན་ཡང་། ཆོས་ནོར་བ་ལས་མི་འབྱུང་། ཁོས་གང་བཤད་པ་ཐམས་ཅད་ཆོས་ནོར་བ་རྐྱང་རྐྱང་བཤད་ཀྱི་རེད་ཟེར་གྱི་རེད། ཨ་ནི། མ་ནོར་བ་ཤེས་པའི་བླ་མ་ལ་ཞུས་ན་དེ་ཁོས་བཤད་རྒྱུ་དེ་ལ་བློ་རང་ཞེ་དྲག་མ་འགྲོ་ནས། དེ་ནས་བླ་མ་གཞན་དག་ཆོས་མ་ནོར་བ་ཤེས་མཁན་ཅིག་སྐུ་མདུན་ལ་ཕྱིན་ནས་དེ་ནས་བླ་མ་དེ་ལ་ཆོས་ཞུས་བསྡད་པ་ཡིན་ན་ཁོང་མི་དགྱེས་ལ་ཟེར། ཁོ་དགའ་བོ་རྩ་ནས་དགེ་རྒན་སྡུག་ཅག་ཁོ་དགའ་བོ་རྩ་ནས་བྱེད་ཀྱི་མ་རེད་ཟེར་གྱི་རེད། ད་བྱེད་ཀྱི་མ་རེད་ལ་དེ་ནས་ཁོ་རྩར་འགྲོ་ཐུབ་ཀྱི་མ་རེད། དེ་དག་གི་ངོ་བསྲུངས་པས་ཟེར། དེ་དག་གི་ངོ་བསྲུངས་པས་ཟེར། དེ་ནས་བླ་མ་ངན་པ་དེ་དག་གི་དྲུང་དུ་བསྡད་ནས་ཁོ་ཚོ་རྐྱང་རྐྱང་གི་ཁ་ལ་ཉན་བསྡད་པ་ཡིན་ན། ཐ་མ་ཐ་མ་ག་རེ་བྱེད་ཀྱི་རེད་ཟེར་ན། ཆོས་ཡང་དག་པ་དང་མི་འཕྲད་ཟེར་ན། ཆོས་མ་ནོར་བ་ཅིག་དང་ནམ་ཆོས་མ་ནོར་བ་ནང་པ་སངས་རྒྱས་པའི་ཆོས་ལྟ་བུ་ཅིག་དང་ག་དུས་ཡིན་ན་ཡང་རང་ལ་ཉམས་སུ་ལེན་ཡའི་གོ་སྐབས་འདྲ་བོ་ཅིག་རག་གི་མ་རེད་ཟེར་བ། དེ་མ་རག་དུས་དེ་ནས་ཆོས་ནོར་བ་ཁོ་བྱས་པའི་རྐྱེན་གྱིས་ཡང་བསྐྱར་དམྱལ་བ་ཡི་དྭགས་དུད་འགྲོ་གསུམ་ལྟ་བུ་ཨ་ནི་འབྲས་བུ་སྡུག་ཅག་ཅིག་ལ་སྐྱེ། དེ་ནི་ཆོས་ཡག་པོ་བྱེད་མ་ཐུབ་དུས་ཨ་ནི་རིགས་ཀྱི་ནུས་པ་འགྲོ་དུས་སྨིན་ཐུབ་ཀྱི་མ་རེད་ཟེར་བ་རེད། ད་འདི་རིགས་ཀྱི་སྐྱོན་བཞི་ཡོད་པའི་ནང་ནས་དེ་ནི་གྲོགས་པོ་ངན་པ་ཟེར་བའི་སྐྱོན་དེ་ཚོ་རེད་ཟེར་བ་རེད། ད་གྲོགས་པོ་ངན་པ་དེ་དཔེ་སྡུག་ཅག་ཡིན་གསུངས་འདུག་ད་ལྟ་དེ་ཀླུ་སྒྲུབ་ཀྱིས་ད་ལྟ་དེ་སྐྱེས་བུ་སོ་ཐིགས་ཟེར་བའི་དཔེ་ཆ་ཞིག་བརྩམས་པ་རེད། ང་ཚོ་ས་སྐྱ་ལེགས་བཤད་ཀྱི་གཞི་བཞག་སའི་དཔེ་ཆ་གཅིག་རེད། དེ་ནི་ཀླུ་སྒྲུབ་ཀྱིས་རྒྱ་གར་ལ་སྐྱེས་བུ་སོ་ཐིགས་ཟེར་དེ་བསྟན་བཅོས་དེ་བརྩམས། འདི་ནང་ལ་ས་སྐྱ་ལེགས་བཤད་ཀྱི་བསླབ་བྱ་འདྲ་བོ་རྐྱང་རྐྱང་རེད་དེ་རེད། དེ་འདྲ་ཅིག་བརྩམས་པ་རེད། འདི་ལ་སོགས་པ་གཞི་ལ་བཞག་ནས་ཆོས་རྗེ་ས་པཎ་གྱིས་ས་སྐྱ་ལེགས་བཤད་བརྩམས་པ་རེད། ཨ་ནི་འདི་གི་སྐྱེས་བུ་སོ་ཐིགས་ཀྱི་ཚིགས་བཅད་ལྔ་པའི་ནང་ལ་ཡང་གྲོགས་པོ་ངན་པའི་དཔེ་ཅིག་བཤད་ཀྱི་འདུག་དེ་ནས་དྲུག་པའི་ནང་ལ་ཡང་གྲོགས་པོ་ངན་པའི་དཔེ་ཅིག་བཤད་ཀྱི་འདུག་ཚིགས་བཅད་12པའི་ནང་ལ་ཡང་གྲོགས་པོ་ངན་པའི་དཔེར་བརྗོད་ཅིག་བཤད་ཀྱི་འདུག་ད་འདི་ཚིགས་བཅད་ལྔ་པ་འདི་ནང་ལ་དེ་ནི་གྲོགས་པོ་ངན་པ་དང་མཉམ་དུ་བསྡད་ན་སྡུག་པ་ཅིག་མ་གཏོགས་ཡག་ག་རྩ་ནས་ཡོང་རྒྱུ་ཡོད་མ་རེད་ཟེར་དོན་དག་བཤད་ཀྱི་འདུག་ཨ་ནི་ཚིགས་བཅད་ལྔ་པ་འདི་ནང་ལ་དེ་ནི་རང་གི་ཕན་སེམས་ཀྱི་དབང་དུ་གྲོགས་པོ་ངན་པ་དེ་ལ་བསླབ་བྱ་བརྒྱབ་པ་ཡིན་ན་ཡང་། ཁོས་ཉན་གྱི་མ་རེད། ད་དུང་རང་ལ་སྡུག་རི་མི་རྩི་བྱེད་ཀྱི་རེད་ཟེར་བ་རེད། འདི་བཤད་ཀྱི་འདུག་གྲོགས་པོ་ངན་པའི་སྐྱོན། ཨ་ནི། ཚིགས་བཅད་12པ་ནང་དུ་དེ་རེད། དེ་ནས་གྲོགས་པོ་ངན་པའི་ཁ་ལ་ཉན་རྒྱུ་ཡོད་མ་རེད། ཉན་ན་རང་ལ་གྱོང་མ་གཏོགས་རག་གི་མ་རེད་ཟེར་དཔེ་བརྗོད་བཤད་ཀྱི་འདུག་འདི་དཔེ་བརྗོད་བྱས་ཙང་གང་ལྟར་གྲོགས་པོ་ངན་པ་ཟེར་མཁན་དེ་མཉམ་དུ་བསྡད་ན་ཡང་དཀའ་ངལ། ཁོ་ལ་བསླབ་བྱ་བརྒྱབ་ན་ཡང་རང་ལ་དཀའ་ངལ། ཁོས་ལབ་པ་དང་རང་གིས་ཉན་པ་ཡིན་ན་ཡང་གྱོང་མ་གཏོགས་རག་གི་མ་རེད་ཟེར་གྱི་རེད། དེ་དཔེར་བརྗོད་ཚིགས་བཅད་ལྔ་པའི་དཔེར་བརྗོད་འདི་རེད། དེ་ནི་ག་སོ་རེད། ཤིག་དང་ཁྱི་ཤིག་གི་སྐོར་བཤད་ཀྱི་འདུག་ད་ལྟ་འདི་ན། སྔོན་མ་ཤིག་བདུན་སྒོམ་རྒྱག་མཁན་རྣལ་འབྱོར་པ་ཅིག་གི་དུག་ལོག་ནང་ལ་བསྡད་ཀྱི་ཡོད་རེད་ཟེར་བ་རེད། ད་ཁོང་གིས། དེ་ནས་ཤིག་བདུན་དེ་གིས་རྣལ་འབྱོར་པ་ལ་སོ་བརྒྱབ་དང་མ་བརྒྱབ་རྒྱག་གི་ཡོད་ས་རེད། དེ་ཡིན་ཉི་མ་གཅིག་རྣལ་འབྱོར་པ་དང་ཤིག་དེ་ཚོ་ཕར་ཚུར་སྐད་ཆ་བྱེད་རེས་བྱས་པ་རེད་ཟེར་བ་རེད། ཨ་ནི་ཁྱེད་རང་ཚོ་ང་སྒོམ་རྒྱབ་དུས་སྒང་ལ་སོ་རྩ་ནས་མ་བརྒྱབ་པ། དེ་མིན་ནས་ང་ཁ་ལག་ཟ་བའི་སྐབས་དུ་ཁ་ལག་བཟོ་བའི་སྐབས་དུ་དེ་དུས་ཁྱེད་ཚོ་བརྒྱབ་ན་འགྲིག་ངས་གལ་ཆེ་གི་མེད་ཟེར་ནས་དེ་ནས་སྐད་ཆ་བྱས་པ་རེད་ཟེར། དེ་ནས་ཤིག་ཐམས་ཅད་ཉན་པའི་སྐད་ཆ་ཡོད་རེད། དེ་ནས་ཉན་བྱས་ད་དེ་འདྲའི་བསྡད་དུས་སྒང་ལ། ཉི་མ་གཅིག་ཁྱི་ཤིག་ཅིག་སླེབས་ཡོང་བ་རེད་ཟེར་བ་རེད། ཁྱི་ཤིག་གིས་ཤིག་དེ་ལབ། ཁྱེད་ཚོ་དེ་འདྲའི་སྐྱིད་པོ་བསྡད་འདུག་ང་ཡང་མཉམ་དུ་བསྡད་བཅུག་རོགས་ལབ། ཨ་ནི་ཁྱི་ཤིག་མཉམ་དུ་བསྡད། དེ་ནས་ཁྱི་ཤིག་གིས་ད་ག་སོ་རེད། རྣལ་འབྱོར་པ་སྒོམ་རྒྱག་གི་ཡོད་པའི་སྐབས་ཡིན་ནའི་རེད། མེད་པའི་སྐབས་ནས་སོ་རྒྱབ་ཉག་གཅིག་བྱས་པ་རེད། ད་དེ་ནས་རྣལ་འབྱོར་པའི་བསམ་བློ་ནང་ཡ་ད་ཁྱི་ཤིག་དེ་ཚོ་གི་དང་པོའི་ཁས་ལེན་དེ་ཏག་ཏག་བྱས་ཡོད་པ་ཡིན་ཏེ་ད་ནོར་ཚར་འདུག་ཁས་ལེན་བྱས་པ་ནང་བཞིན་བྱེད་རོགས་བྱེད་ཀྱི་མི་འདུག་བསམ་ནས། དེ་ནས་ཁོས་དུག་ལོག་ཁོ་རང་གོན་བསྡད་པའི་དུག་ལོག་དེ་ཕུད་བཞག་པ་རེད། ཕུད་ནས་དེ་ནས་ཟུར་དུ་བཞག་བཞག་པ་རེད། ཁྱི་ཤིག་སྤྱང་པོ་ཡིན་དུས་ལམ་སང་དེ་ནས་མཆོངས་ནས་ཨ་ནི་གཞན་དག་ཅིག་རྒྱུགས་སོང་བ་རེད། དེ་ཤིག་ད་བདུན་པོ་དེ་ལྷག་བསྡད་པ་རེད། ད་ཤིག་བདུན་པོ་གིས་དེ་ནས་རྣལ་འབྱོར་པ་ལ་རྒྱུ་མཚན་བཤད་དེ་མ་ཤེས་མེད། འོ་ད་དེ་ངས་ལ་འདི་རེད། ཨ་ནི་དེ་འདྲའི་སོ་བརྒྱབ་དུས་སྒང་ལ་ཨ་ནི་ཤིག་གིས་ཁྱི་ཤིག་གིས་ལབ་པ་རེད་ཟེར་བ་རེད། ད་ཁྱེད་རང་རྣལ་འབྱོར་པ་སྒོམ་རྒྱག་དུས་སོ་རྒྱག་ཡོད་མ་རེད། ད་ང་ཚོ་ཁས་ལེན་དེ་འདྲ་ཡོད་རེད། སྒོམ་མ་རྒྱབ་དུས་བརྒྱབ་ན་འགྲིག་གི་རེད་ཟེར་ལབ་དུས། ཁས་ལེན་ཁྱེད་ཚོས་བྱས་ཡོད་མ་གཏོགས་ངས་བྱེད་རྒྱུ་མ་བྱུང་ཟེར་ནས་ཁྱི་ཤིག་གིས་སོ་བརྒྱབ་བསྡད་པ་རེད་ཟེར་བ་རེད། ཨ་ནི་དེ་ནས་དུག་ལོག་མར་ཕུད་ཡོང་པ་རེད། ད་སྔས་མ་ཁས་ལེན་བྱས་པ་ནང་བཞིན་བྱེད་ཀྱི་མི་འདུག་ད་ཁྱི་ཤིག་དེ་ཚོ་སྡུག་ཅག་རེད་འདུག་བསམ་དུག་ལོག་ཕུད་ནས་བཞག་བཞག་པ་རེད། ད་ཕུད་ནས་བཞག་བཞག་དུས་ལམ་སང་ཁོ་རང་ཨ་ནི་དེ་ག་སོ་རེད། ཁྱི་ཤིག་མཆོངས་ནས་འགྲོ་སོང་དུས་ཤིག་ལྷག་སོང་བ་རེད། མཆོངས་མ་ཐུབ་ནས། དེ་ནས་ད་ཤིག་དེ་ཚོ་གིས་རྣལ་འབྱོར་པ་ལ་གསལ་བཤད་བྱས་པ་རེད། ང་ཚོ་རྩ་ནས་བྱེད་རྒྱུ་མ་བྱུང་། གློ་བུར་དུ་ཁྱི་ཤིག་སླེབས་ཡོང་གི་ཁོས་སོ་རྒྱག་མ་གཏོགས་ང་ཚོ་རྩ་ནས་དེ་ནས་རྒྱབ་རྒྱུ་མ་བྱུང་ཟེར་ནས་ཨུ་ཚུགས་བརྒྱབ་ནས་ཞུ་བ་ག་ཚོད་ཕུལ་ན་ཡང་རྣལ་འབྱོར་པས་ཉན་རོགས་བྱེད་ཀྱི་མ་རེད། ད་དུང་ཡར་ཞུ་དུས་དེ་ནས་རྣལ་འབྱོར་པའི་དགོངས་པ་ཚོམས་ནས་ཤིག་བདུན་ཅར་དུག་ལོག་ནས་མར་བཏོན་ནས་ས་སྒང་ལ་གཡུགས་བཞག་པ་རེད་ཟེར་བ་རེད། འོ་འདི་དཔེར་བརྗོད་གསུང་གི་འདུག་ཀླུ་སྒྲུབ་ཀྱིས། དེ་གསུངས་པ་ཡིན་དུས་ཨ་ནི་ད་གང་ལྟར་འདི་དོན་དག་འདི་རེད། ཁྱི་ཤིག་དང་ཤིག་གཉིས་སྐད་ཆ་བྱུང་ཡོད་རུང་མེད་རུང་གང་ལྟར་དཔེ་ཅིག་བློ་ལ་འགྲོ་བོ་ཅིག་གསུང་དགོས་དུས་དེ་འདྲའི་ལོ་རྒྱུས་ཅིག་སྔས་མ་རྒྱ་གར་ལ་ཡོད་པ་ཡིན་ཟེར། དེ་ཚུར་སྒྲུག་འདུག་ཨ། དེ་རེད། གང་ལྟར་གྲོགས་པོ་ངན་པ་དང་མཉམ་དུ་བསྡད་ན། དེ་ནི་མཐའ་མ་སྡུག་བསྔལ་མ་གཏོགས་ཡོང་ཡས་ཡོད་མ་རེད་ཟེར་དཔེར་བརྗོད་རེད། བྱས་ཙང་གྲོགས་པོ་ངན་པ་སྤང་ཟེར་བའི་དོན་དག་རེད། ཨ་ནི་ཚིགས་བཅད་དྲུག་པ་དེ་ནང་ལ་ཡང་དཔེ་ཅིག་བཤད་ཀྱི་འདུག་དེ་ནི་གྲོགས་པོ་ངན་པ་ལ་ཕན་སེམས་ཀྱིས་རང་གིས་ཕར་བསླབ་བྱ་བརྒྱབ་ན་རང་དཀའ་ངལ་ནང་ལྷུང་གི་རེད་ཟེར། ཡང་ཤིང་སྡོང་གཅིག་གི་ནང་དུ་བྱིའུ་གཅིག་བསྡད་ཀྱི་ཡོད་ས་རེད། བྱིའུ་ཁོ་ཚང་ཆུང་ཆུང་ཅིག་ཨ་ནི་ཤིང་ལ་བྲུས་བྱས་ནས་སྐྱིད་ཐག་ཆོད་བསྡད་ཡོད་ས་རེད། ཤིང་སྡོང་དེའི་རྩེ་ལ་དེ་ནས་སྤྲེའུ་ལོ་རྒན་པོ་ཅིག་བསྡད་ཀྱི་ཡོད་ས་རེད། དེ་ནས་དགོང་དག་ཅིག་ཆར་པ་བརྒྱབ་དང་མ་བརྒྱབ་ཅིག་གནམ་གཤིས་དཔེ་མི་སྲིད་གྲང་མོ་ཆེ་ཆར་པ་བརྒྱབ་དང་བརྒྱབ་ཡིན་དུས་སང་ཉིན་སྔ་དྲོ་དེ་ནས་བྱིའུ་དེ་ཁོ་རང་ཚང་ནས་བཏགས་འདུག་ཕྱི་ལོགས་ཐོན་འགྲོ་དུས་སྒང་ལ་སྤྲེའུ་ཤིང་གི་རྩེ་ལ་འདར་བསྡད་ཡོད་རེད། དཔེ་འདར་དང་འཁྱག་ནས་འདར་དང་མ་འདར་མེད་འདར་བསྡད་ཡོད་རེད། དེ་ནས་ད་དེ་ནས་བྱིའུ་ཁོས་ཀྱིས་ཁོ་རང་གི་སེམས་བཟང་པོའི་ཐོག་ནས་དེ་ནས་སྤྲེའུ་ལ་བསླབ་བྱ་བརྒྱབ་པ་རེད་ཟེར་བ་རེད། དེ་ཁྱེད་རང་སྤྲེའུ་ང་དང་འདྲ་གི་མ་རེད། ཁྱོད་རང་དེ་ནས་གཟུགས་པོ་ལུས་སྟོབས་ཡག་པོ་འདུག་ལག་པ་གཉིས་འདུག་རིག་པ་ཡོད་མཁན་ཅིག་རེད། སྟོབས་ཡོད་མཁན་ཅིག་རེད། ང་ནང་བཞིན་ཚང་ཅིག་བཟོས་པ་ཡིན་ན་དཀའ་ངལ་འདི་འདྲ་འཕྲད་ཀྱི་མ་རེད་ཟེར་ནས་བསླབ་བྱ་བརྒྱབ་པ་རེད། སྤྲེའུ་བསམ་བློ་གཏོང་དུས་སྒང་ལ་བྱིའུ་ཆུང་ཆུང་འདི་འདྲ་ཅིག་གིས་ཁོ་རང་ཚང་ཆུང་ཆུང་ཅིག་ལ་སྤོབས་པ་འདི་འདྲ་ཅིག་འདུག་ང་རྒྱལ་འདི་འདྲ་ཅིག་འདུག་ང་ལ་བརྙས་བཅོས་འདི་འདྲ་ཅིག་འདུག་བསམ་བྱས་ཨ་ནི་སྤྲོ་སྤྲོ་ལངས་ནས་བྱིའུ་ཚང་ཕར་གཏོར་བཞག་པ་རེད་ཟེར་བ་རེད། དེ་རེད་དེ་རེད། བྱས་ཙང་དེ་ཡིན་དུས་སྒང་ལ་ད་དེ་དུས་སྤྲེའུ་གྲོགས་པོ་ངན་པོ་དེ་སྤྲེའུ་རེད། དེ་ནི་བྱིའུ་ཁོ་རང་གི་ཕན་སེམས་ཀྱི་ཐོག་ནས་བསླབ་བྱ་བརྒྱབ་པ་རེད་དེ། དེ་ནི་སྤྲེའུ་གྲོགས་པོ་སྡུག་ཅག་ཡིན་དུས་སྒང་ལ་ཁོང་ཁྲོ་ཟ་ནས་ཨ་ནི་བྱིའུ་གི་ཚང་གཏོར་བཞག་པ་རེད། བྱས་ཙང་དེ་ཡིན་དུས་གྲོགས་པོ་ངན་པ་ལ་ཡ་རྩ་ནས་བྱེད་ཀྱི་ཡོད་མ་རེད་ཟེར་བ་རེད། ཕན་སེམས་ཀྱི་བསླབ་བྱ་ཡང་རྒྱབ་ཀྱི་ཡོད་མ་རེད་ཟེར། ཁོ་གྲོགས་པོ་སྡུག་ཅག་ཡིན་པས་ན་ཁོ་འགྲོ་གི་ཡོད་མ་རེད། བྱས་ཚུར་ད་དུང་ཚུར་སྡུག་ཏུ་འགྲོ་གི་རེད། ཨ་ནི་ཚིགས་བཅད་12་པ་དེར་འདི་འདུག་ག་ས་རེད། དེ་ནི་གྲོགས་པོ་ངན་པའི་ད་ད་ལྟ་དེ་རང་གི་ཕན་སེམས་ཀྱི་ཐོག་ནས་གྲོགས་པོ་ངན་པ་བསླབ་བྱ་རྒྱབ་རུང་གི་མ་རེད་ཟེར་གོ་ར། ཚིགས་བཅད་12་པའི་དེ་ནང་ལ་གྲོགས་པོ་ངན་པའི་བསླབ་བྱ་རང་གི་རྩ་ནས་ཉན་རུང་གི་མ་རེད་ཟེར་གོ་ར། ཡང་དེ་རུས་སྦལ་དེ་སྤྲེའུ་སྐོར་རེད་འདུག་ད་སྤྲེའུ་གཅིག་དེ་ནི་མཚོ་གི་མཐའ་གི་རི་གཅིག་ལ་བསྡད་དེ་ཡོད་ས་རེད། བྲག་ཕུག་ཅིག་ལ་བསྡད་ཡོད་ས་རེད། དེ་སྤྲེའུ་ཁོ་གཟུགས་པོ་བདེ་བོ་ཡང་པོ་ཡིན་དུས་ཤིང་ཏོག་གི་རྩེ་ལ་ཕྱིན་ཤིང་ཏོག་ལེན། ཨ་ནི་ཟ་རྒྱུ་ཡག་ཐག་ཆོད་ཡོད་ཡིན་ས་རེད། ཨ་ནི་རུས་སྦལ་དེ་མཚོ་ནས་ཡར་ཐོན་ཡོང་ག་ལེ་རི་ལ་འཛེགས་འགྲོ་དུས་ག་ན། དེ་ནི་གློ་བུར་དུ་སྤྲེའུ་བསྡད་སའི་གི་ཕྱོགས་དེ་སླེབས་སོང་བ་རེད། དེ་ནི་སྤྲེའུ་དེ་ནི་ཁོ་གཉིས་གྲོགས་པོ་འཆམ་པོ་ཆགས། དེ་ནི་སྤྲེའུ་གིས་ཁོ་སྤྲེའུ་གི་བྲག་ཕུག་ལ་བསྡད། ཉི་མ་མང་པོའི་རིང་ལ་སྤྲེའུ་གིས་ཁོ་ལ་ཟ་རྒྱུ་འཐུང་རྒྱུ་སྤྲད་སྐྱིད་པོ་ཅིག་བསྡད་བསྡད་པ་རེད། ཉི་མ་གཅིག་ད་རུས་སྦལ་ཁོ་རང་མཚོའི་ནང་ལ་ཁོ་རང་ནང་ལོག་སོང་བ་རེད། ནང་ལོག་འགྲོ་དུས་སྒང་ལ་ཨ་ནི་རུས་སྦལ་གྱི་ཆུང་མ་དེ་གིས་ལབ་པ་རེད། ཁྱོད་ཉི་མ་མང་པོ་དེ་འདྲ་ག་པར་ཕྱིན་པ་ཡིན་ཟེར་དུས། ང་དེ་རིའི་རྩེ་ལ་སྤྲེའུ་ཅིག་འདུག་ཁོས་གིས་མགྲོན་པོ་བྱས། ཉི་མ་མང་པོ་རིང་ཁོས་གིས་ཤིང་ཏོག་སྤྲད་དཔེ་སྐྱིད་པོ་བྱུང་ཟེར་ལབ་པ་རེད། ད་རུས་སྦལ་མོ་དེ་གི་བསམ་བློ་བཏང་ཡ་ཁོ་ལ་དེ་ནས་ཆུང་མ་སྤྲེའུ་ཅིག་ཡོད། ཁོ་ལ་ཆུང་མ་སྤྲེའུ་མོ་ཅིག་ཡོད་ས་རེད་བསམ། ད་དེ་གཡོ་ཐབས་བྱས་ནས་བསད་དགོས་འདུག་བསམ་པ་རེད། དེ་ནས་རུས་སྦལ་མོ་ན་གི་འདུག་ལབ་པ་རེད། ད་ན་གི་འདུག་འདུག་བྱས་ནས་དཔེ་མི་སྲིད་སྡུག་པོ་ན་གི་འདུག་འདུག་བྱས་རེད། ཨ་ནི་རུས་སྦལ་ཕོ་དེ་གིས་ལབ་པ་རེད། ཁྱེད་རང་འདི་འདྲའི་ག་རེ་བྱས་སོང་། ངས་རོགས་པ་ག་རེ་བྱེད་དགོས་འདུག་ཟེར་དུས། ད་ང་སྡུག་པོ་ཞེ་པོ་ན་གི་འདུག་སྤྲེའུ་གི་སྙིང་ཅིག་སྤྲེའུ་མོ་གི་སྙིང་ཅིག་ཡོད་པ་ཡིན་ན། སྤྲེའུ་གི་སྙིང་ཅིག་ཡོད་པ་ཡིན་ན་ཕན་ས་རེད་མ་གཏོགས། དེ་ནི་སྤྲེའུ་སྙིང་མེད་ན་ང་ཤི་རྒྱུ་མ་གཏོགས་འོང་ས་མ་རེད་ཟེར་དུས། ཨ་ནི་ལམ་སང་རུས་སྦལ་ཕོ་དེ་གིས་བསམ་འདུག་ད་དེ་ངས་ཐབས་ཤེས་བྱེད་ཆོག་གི་རེད་ལབ་བྱས། དེ་ནས་ཁོ་སྔས་མ་སྤྲེའུ་བསྡད་ས་དེ་ལ་དེ་ནས་ཕྱིན་པ་རེད། ད་དེ་དུས་གྲོགས་པོ་སྡུག་པ་དེ་དེ་རེད། རུས་སྦལ་ཁོ་རེད། དེ་ནས་ཕྱིན་འགྲོ་དུས་དེ་ནས་སྤྲེའུ་གིས་ལབ། ད་ཁྱེད་ཡང་བསྐྱར་ཕེབས་སོང་བ་ཟེར། ཡག་པོ་བྱུང་། གང་ཡིན་ན་ཟེར་ལབ་དུས། འོ་ད་རུས་སྦལ་གྱིས་ལབ་དུས། ཁྱོད་སྔར་ང་ལ་བཀའ་དྲིན་ཆེན་པོ་འདི་འདྲའི་ཅིག་སྐྱོང་བ་རེད། ད་ངས་ཚབ་ལ་ཁྱོད་ལ་དེ་ནས་བཀའ་དྲིན་འཇལ་དྲིན་ཆེན་ཞུ་དགོས་རེད། ཁྱེད་ངའི་ནང་ལ་ཕེབས་རོགས་གྱིས། ངས་དེ་ནས་ཞབས་ཏོག་ཞུ་གི་ཡིན་ཟེར་ལབ་པ་རེད། ལབ་དུས་དེ་ནས་སྤྲེའུ་ལབ་པ་རེད། ང་མཚོ་ནང་འགྲོ་བ་ལ་རྐྱལ་རྩ་ནས་རྒྱབ་ཤེས་ཀྱི་མེད། ག་ནས་འགྲོ་དགོས་རེད་ཟེར། གལ་ཆེ་གི་མ་རེད། ངའི་འདི་རྒྱབ་ལ་བསྡད་དང་དེ་ངས་རྐྱལ་རྒྱབ་འགྲོ་གི་རེད། ཁྱོད་རང་ངའི་བསྡད་ན་ལྷོད་པོ་ཅིག་སླེབས་འགྲོ་གི་རེད་ཟེར་ལབ། སྤྲེའུ་ཏག་ཏག་རེད་ཅེས་ཁོའི་རྒྱབ་ལ་བསྡད། ཨ་ནི་ཁོ་གཉིས་དེ་ནས་མཚོ་ནང་ལ་རུས་སྦལ་བསྡད་སར་ཕྱིན་པ་རེད་ཟེར་བ་རེད། ད་རུས་སྦལ་བསྡད་སར་ཕྱིན་འགྲོ་དུས་སྒང་ལ་སླེབས་པ་དང་དེ་ནས་རུས་སྦལ་གྱིས་སྤྲེའུ་ལ་ལབ་པ་རེད། ད་ངའི་ཆུང་མ་འདི་དེ་ནས་ན་ནས་དཔེ་མི་སྲིད་ན་ཚ་སྡུག་པོ་ན་ཤག་མོ་དྲག་པར་བྱ་བ་ལ་སྨན་སྤྲེའུ་གི་སྙིང་བྱུང་ན་ཕན་གྱི་ཡོད་ཟེར་གྱི་འདུག་ཁྱེད་རང་སྙིང་འདི་ནང་སྤྲད་རོགས་བྱེད་ཟེར་ལབ་པ་རེད། དེ་དུས་སྤྲེའུ་གིས་ལམ་སང་ཧ་གོ་རེད། ད་གཡོ་སྒྱུ་བྱས་པ་འདི་ཡག་རྟགས་རེད་མི་འདུག་ཟེར། གཡོ་སྒྱུ་བྱས་པ་ཡིན་དུས་ལམ་སང་སྤྲེའུ་གིས་ལན་སྤྲད་པ་རེད། འདི་ཁྱོད་ད་གིན་རང་ལབ་དགོས་རེད་བ་ཟེར། ང་གཉིས་མཚོ་ནང་མ་འགྲོ་སྔོན་ལ་ལབ་དགོས་རེད་བ། ང་ཚོ་སྤྲེའུ་གི་ལུགས་སྲོལ་ལ་ཕྱི་ལོགས་ལ་འགྲོ་དུས་སྙིང་དེ་ཤིང་སྡོང་གི་རྩེ་ལ་བཞག་ནས་ཡོང་གི་ཡོད་རེད། ཁྱོད་ད་གིན་མ་ལབ་པས་ནོར་སོང་རེད་ཟེར་ལབ་རེད། དེ་ན་དུས་དེ་ནས་ད་ཡིན་ན་གལ་ཆེ་གི་མ་རེད། ད་ང་ཚོ་ལེན་ག་འགྲོ་ཟེར་ལབ་རེད། དེ་ནས་སྔས་མ་ནང་བཞིན་གྱི་ད་འོ་རུས་སྦལ་གྱིས་རེད་རེད་ད་ལེན་དགོས་རེད་ཟེར་དུས། ཡང་ཁོ་རུས་སྦལ་གྱི་རྒྱབ་ལ་ཞོན་བྱས། དེ་ནས་མཚོའི་མཐའ་ལ་སླེབས་དུས་ཤིང་སྡོང་གཅིག་ཡོད་ཟེར། མཚོ་མཐའ་ལ། མཚོ་མཐའ་སླེབས་པ་དང་ལམ་སང་སྤྲེའུ་ཤིང་སྡོང་རྩེ་ལ་མཆོངས་ནས། ད་ཁྱོད་འོག་ལ་ཁ་གདངས་ནས་བསྡད་ཤོག་ངས་ཨེ་ནུ་སྒང་ལ་མར་དེ་ནས་སྙིང་གཡུག་ཡོང་གི་ལབ། དེ་ནས་གཡུག་ཡོང་ཁོ་ཡར་སྒང་ལ་ཤིང་སྡོང་རྩེ་ལ་ཕྱིན། སྤྲེའུ་ཁོ་རང་ལག་པ་ལ་བཙོག་པ་ཆེ་ཐག་ཆོད་གསུམ་བཏང་། དེ་ནས་ད་རུས་སྦལ་ལ་ལབ་པ་རེད་བ། ད་ཡིན་ན་ངས་སྙིང་གཡུག་གི་ཡོད་དེ་ཁྱོད་ཁ་གདངས་ཟེར་ནས་དེ་བཙོག་པ་དེ་གཡུག་བཞག་པ་རེད་ཟེར་བ་རེད། དེ་གཡུག་ནས་དེ་སྤྲེའུ་བྲོས་ཕྱིན་པ་རེད། འོ་དེ་འདྲ་ཡིན་དུས་དེ་ནས་གྲོགས་པོ་སྡུག་ཅག་གི་ཁ་ལ་ཉན་རྒྱུ་ཡོད་མ་རེད་ཟེར་བ་ད་དེ་རེད། བྱས་ཙང་དེ་ཡིན་དུས་གྲོགས་པོ་སྡུག་ཅག་དེ་སྐྱོན་ཆེན་པོ་བྱེད་ཀྱི་རེད་ཟེར་དུས། ང་ཚོ་སྤྱོད་ལམ་ཡར་འགྲོ་མར་འགྲོ་ཚང་མ་གི་རྩ་བ་འདྲ་པོ་དེ་གྲོགས་པོ་དེ་གིས་བྱེད་ཀྱི་ཡོད་རེད། གྲོགས་པོ་སྡུག་པ་ཅིག་དེ་འཕྲད་སོང་ན་ནི་ཏན་ཏན་ཁོ་རང་ད་ལྟ་དེ་ནི་ག་སོ་རེད། རང་མར་རྒྱས་འགྲོ་ཡ་མ་གཏོགས་ཡོད་མ་རེད། གྲོགས་པོ་ཡག་ག་ཅིག་འཕྲད་ན་ནི་ཡར་རྒྱས་འགྲོ་གི་རེད། དཔེར་ན། སློབ་སྦྱོང་བྱེད་པའི་སྐབས་ལ་ཡིན་ན་ཡང་གྲོགས་པོ་བརྩོན་འགྲུས་ཅན་ཅིག་ཐུག་སོང་ན་ནི། རང་ཡང་བརྩོན་འགྲུས་ཅན་ཆགས་འགྲོ་གི་རེད། གྲོགས་པོ་བརྩོན་འགྲུས་མི་བྱེད་མཁན་ཅིག་ཐུག་སོང་ན་ནི་རང་ཡང་བརྩོན་འགྲུས་མི་བྱེད་མཁན་ཐུག་འགྲོ་གི་རེད། བྱས་ཙང་གྲོགས་པོ་ངན། གྲོགས་པོ་ཟེར་དེ་གལ་ཆེན་པོ། དེ་ནས་གྲོགས་པོ་ངན་པ་དེ་དཔེ་མི་སྲིད་སྡུག་ཅག་རེད་འདུག་རེད། ད་འདི་ནང་ལ་གྲོགས་པོ་ངན་པའི་དཔེར་བརྗོད་འདྲ་པོ་དེ། དེ་རང་གི་ཕ་མ་སྤུན་ཀྱག་དེ་ཚོ་དང་། དེ་ཚོ་བཤད་པ་རེད། ཨ་ནི་ཆོས་ཀྱི་དགེ་རྒན་སྡུག་ཅག་འགྲོ་དེ་ཚོ་གི་བར་ཆད་བྱེད་ཀྱི་རེད་ཟེར་བ་རེད། དེ་ནས་ཟས་གོས་ཀྱིས་ཕོངས་པའི་ཆོས་སྤྱོད་པའི་སྤོབས་པ་ཞུམ་པ་ཟེར། ཟས་དང་གོས་ཀྱིས་ཕོངས་པ། ཟས་དང་གོས་ཀྱིས་ཕོངས་པ་ཟེར། དེ་ནས་ཟས་གོས་ཀྱིས་ཕོངས་པ་ཟེར་དུས་ཁ་ལ་ཟ་རྒྱུའི་ཁ་ལག་ཡང་མེད། ལུས་ལ་གོན་རྒྱུའི་དུག་ལོག་མེད། དེས་མཚོན་པའི་དཔལ་འབྱོར་གྱི་དཀའ་ངལ་རང་ལ་ཡོད་པ་ཡིན་ན་ཟེར་བ་རེད། ཆོས་སྤྱོད་པའི་སྤོབས་པ་ཞུམ། ཆོས་སྤྱོད་པའི་སྤོབས་པ་ཞུམ་ཟེར་ན། ངས་ཆོས་བྱེད་དགོས་བསམ་པའི་བསམ་བློ་དེ་རང་ཤུགས་ཀྱིས་ཨ་ནི་སྤོབས་པ་ཆུང་ཆུང་ཆགས་འགྲོ་གི་རེད་ཟེར་བ་རེད། ད་ངས་དེ་ནས་ཆོས་བྱེད་ཐུབ་ས་མ་རེད་བསམ་སོང་སེམས་ཤུགས་ཆག་འགྲོ་གི་ཡོད་རེད། ད་མདོར་ན་ཆོས་སྤྱོད་པའི་སྤོབས་པ་ཞུམ་ཟེར་ན་ཆོས་བྱེད་དགོས་བསམ་པའི་བསམ་བློའི་སེམས་ཤུགས་འདྲ་པོ་དེ་ཨ་ནི་མར་ཆུང་ཆུང་ཆགས་འགྲོ་གི་ཡོད་རེད་ཟེར་བ་རེད། དེ་ནས་དེ་རེད་དེ་རེད། དཔལ་འབྱོར་གྱི་དཀའ་ངལ་འཕྲད་ཡོང་དུས་སྐབས་ལ་ཨ་ནི་ཆོས་བྱེད་ཐུབ་ས་མ་རེད་ཟེར་བའི་བསམ་བློ་ཞིག་སླེབས་ཡོང་གི་རེད། དེ་གིས་ཨ་ནི་ཆོས་བྱེད་པ་ལ་བར་ཆད་བྱེད་ཀྱི་རེད། དེས་བར་ཆད་བྱས་སོང་ན་ཨ་ནི་རིགས་ཀྱི་ནུས་པ་སྨིན་ཐུབ་ཀྱི་ཡོད་མ་རེད་ཟེར་བ་བྱས་ཙང་དེ་རེད། ཟས་གོས་ཀྱིས་ཕོངས་པས་ཟེར་ན། དེ་ནས་ཆོས་ཀྱི་མཐུན་རྐྱེན་ ཟས་གོས་ལ་སོགས་པ་སྐྱོ་དྲགས་པའི་རྐྱེན་གྱིས། ཆོས་བྱེད་པའི་སྤོབས་པ་ཞུམ་ཟེར་ན་དེ་ནི་ག་སོ་རེད། ཆོས་སྒྲུབ་དགོས་འདུག་བསམ་པ་དང་ཆོས་བྱེད་ཐུབ་ས་རེད་བསམ་གི་དེ་ནི་སེམས་དེ་པོ་དེ་ཞེ་པོ་ཅིག་མར་ཞུམ་འགྲོ་གི་རེད། ཆོས་བྱེད་ཐུབ་ས་མ་རེད་ཟེར་ནས་བསམ་བློ་འདྲ་ཤར་ཡོང་གི་རེད་ཟེར་བ་རེད། དཔེར་ན་དེ་འདྲའི་འདྲ་པོ་ཅིག་སྔོན་མ་མཉན་ཡོད་ལ་རྒྱལ་བུ་གསལ་རྒྱལ་གྱིས་ཨ་ནི་མཉན་ཡོད་ལ་ཁྱིམ་བདག་མགོན་མེད་ཟས་སྦྱིན་གྱིས་རྟག་པར་སངས་རྒྱས་བཅོམ་ལྡན་འདས་ལ་ཁོ་རང་གིས་ཁོ་ཕྱུག་པོ་ཡིན་དུས་ཁྱིམ་བདག་དཔེ་ཕྱུག་པོ་རེད་དུས་ཉི་མ་རྟག་པར་སངས་རྒྱས་ལ་འབུལ་བ་བརྒྱབ་ནས་དགེ་བ་རྒྱ་ཆེན་པོ་བསགས་ཀྱི་ཡོད་རེད། དེ་ཉི་མ་གཅིག་གི་ཁྱིམ་བདག་མགོན་མེད་བསམ་བློའི་ནང་ལ་ད་རྟག་པར་ང་རང་གཅིག་པུ་ཕུལ་བསྡད་པ་ཡིན་ན་དགེ་བ་རྒྱ་ཆེན་པོ་དེ་ཡོད་རེད་དེ། ང་གཅིག་པུ་ཕུལ་ན་གྲ་འགྲིག་པོ་མི་འདུག་དེ་ལས་ད་ང་རང་གི་འབུལ་བ་རྒྱ་ཆེན་པོ་འདིའི་སྟེང་དུ་མཉན་ཡོད་ན་ཡོད་པའི་གྲོང་མི་ཐམས་ཅད་ཀྱིས་སོ་སོས་གང་ཐུབ་ཅི་ཐུབ་ཕུལ་བཞག་པ་ཐམས་ཅད་གཅིག་ཏུ་བསྡོམས་ནས་ཨ་ནི་སངས་རྒྱས་ལ་ཕུལ་བཞག་པ་ཡིན་ན་ཚང་མ་ལ་དགེ་བ་རྒྱ་ཆེན་པོ་འདྲ་འདྲ་འདྲ་པོ་ཐོབ་ཀྱི་རེད་ཅེས་བསམ་ནས་ཨ་ནི་བསམ་ཚུལ་དེ་རྒྱལ་བུ་གསལ་རྒྱལ་ལ་ཞུས་པ་རེད། རྒྱལ་བུ་གསལ་རྒྱལ་གྱིས་ད་དེ་དཔེ་མི་སྲིད་ཡག་པོ་འདུག་ཁྱེད་རང་དེ་འདྲ་རང་བྱེད་ཟེར་དེ་ནས་གསལ་བསྒྲགས་བྱས་པ་རེད། ད་དུས་ཚོད་འདི་འདྲ་ཅིག་ལ་ཨ་ནི་ཁྱིམ་བདག་མགོན་མེད་ཟས་སྦྱིན་གྲོང་ཁྱེར་ལ་ཕེབས་ཀྱི་རེད། ཨ་ནི་དེ་ནས་སོ་སོས་གང་ཐུབ་ཅི་ཐུབ་ཕུལ། དེ་མཐའ་མ་ཚང་མ་བསྡོམས་ནས་ཕུལ་ཡོད་རེད་ཟེར་ལབ་རེད། དེ་ཉི་མ་ཅིག་ཕུལ་ཡོང་དུས་དེ་ནས་གྲོང་ཁྱེར་ལ་ཕེབས་ཡོང་བ་རེད། ཁྱིམ་བདག་མགོན་མེད་ཟས་སྦྱིན་དང་པོ་ཁོ་རང་གི་འབུལ་བ་རྒྱབ་པའི་གི་ཅ་ལག་ཡོངས་རྫོགས་དེ་ནས་ཐེར་ཁའི་ནང་ལ་བླུགས་བྱས། དེ་ནས་གྲོང་ཁྱེར་གྱི་མི་དེ་ཚོ་བླུགས་བྱས། གྲོང་ཁྱེར་མི་ཚང་མ་སོ་སོ་གང་ཐུབ་ཅི་ཐུབ་བྱས་ནས་ཕུལ་བསྡད་ཀྱི་ཡོད་རེད། དེ་དུས་གང་ལ་དེ་མཉན་ཡོད་ལ་ཨ་ནི་སྐྱེ་དམན་ཅིག་དཔེ་མི་སྲིད་ཀྱི་ད་ཟ་རྒྱུ་འཐུང་རྒྱུ་མེད་དེ་སྐྱོ་བོ་ཞེ་པོ་ཅིག་ཡོད་རེད། སྐྱོ་བོ་ཞེ་པོ་ཅིག་དེ་ཁོ་རང་གི་དཔལ་འབྱོར་གྱི་དཀའ་ངལ་ཞེ་པོ་ཡོད་པ་ཡིན་དུས། ཁོ་རང་ལུས་ལ་གོན་ཡས་ཀྱི་དུག་ལོག་ཆེད་དུ་ཟླ་བ་གསུམ་རིང་ལ་དཀའ་ལས་བརྒྱབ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 ་ནས་མཐའ་མ་མཐའ་མ་གཟུགས་པོ་ལ་གོན་ཡས་ཀྱི་དེ་ནི་གོས་གཅིག་རང་གཅིག་ཐོབ་པ་རེད་ཟེར་བ་རེད། ད་གཅིག་པོ་དེ་གོན་ནས་ཨ་ནི་མཉན་ཡོད་ཀྱི་ད་ལྟ་དེ་གྲོང་ལ་འགྲོ་དུས་དེ་ནི་ཁྱིམ་བདག་མགོན་མེད་ཟས་སྦྱིན་དེ་ནི་དེ་འདྲ་ལས་ཀ་འདི་འདྲའི་འབུལ་བ་བསྡུས་པའི་ལས་ཀ་བྱེད་པ་མཐོང་བ་རེད། དེ་མོ་བསམ་བློ་བཏང་དུས་ད་ངས་གི་ང་རང་ག་གེ་མེད་རེད། ག་གེ་མེད་རེད། ད་ཁོ་ཚོ་ནང་བཞིན་ངས་ག་པར་བྱེད་ཐུབ་ཀྱི་རེད་བསམ་པའི་དེ་མོ་རང་ད་དུས་ནས་དང་པོ་ནས་ཟ་རྒྱུ་མེད་པའི་དཀའ་ངལ་གོན་རྒྱུ་མེད་པའི་དཀའ་ངལ་ནང་ལ་ལྷུང་བསྡད་པ་ཡིན་དུས་ངས་ཁོ་ཚོ་ནང་བཞིན་ག་པར་བྱེད་ཐུབ་ཀྱི་རེད་བསམ་པའི་བསམ་བློ་ཞེ་པོ་ཅིག་མ་དེ་ནས་སྐྱོ་པོ་ཆགས་སོང་བ་རེད་བསམ་བཏང་ནས། དེ་ནས་ཡང་མོས་བསམ་བློ་བཏང་བ་རེད། ད་དེ་སྔ་ཕན་དུ་དཀའ་ངལ་འདི་འདྲ་ཅིག་འཕྲད་པ་རེད། ད་ཡང་འདི་འདྲ་བྱེད་ཐུབ་པ་ཡིན་ན་ནི། རྩ་ནས་ཡོང་ས་མ་རེད་བསམ། ད་ཡིན་ནའི་མི་གཞན་དག་ནང་བཞིན་ངས་བྱེད་ཐུབ་ཡས་ཡོད་མ་རེད། ང་རང་ལ་གང་ཡོད་པ་ཏོག་ཙམ་ཏན་ཏན་ཕུལ་དགོས་རེད་བསམ་ནས་དེ་ནི་མོ་རང་ལ་ག་རེ་འདུག་ལྟ་ཡོང་དུས་གང་ལ། གཟུགས་པོ་ལ་གོན་ཡས་ཀྱི་རས་དེ་མ་གཏོགས་རས་གོས་དེ་མ་གཏོགས་རྩ་ནས་མེད་པའི་ཅ་ལག་མོས་བསམ་བློ་བཏང་བ་རེད། ད་འདི་མི་གཞན་དག་ནང་བཞིན་གྱི་དེ་ནི། ཁྱིམ་བདག་མགོན་མེད་ཟས་སྦྱིན་གྱི་མདུན་དུ་ཕུལ་ཤེས་པ་ནི་ང་དམར་རང་ཆགས་འགྲོ་གི་རེད། དེ་ནས་ནི་ངོ་ཚ་བོ་ཞེ་པོ་བྱེད་ཀྱི་རེད་བསམ་བྱས། ད་དེ་ག་འདྲ་བྱེད་དགོས་འདུག་བསམ། དེ་ནས་ད་མོ་རང་གི་ཁང་པའི་ཐོག་ལ་ཕར་ཕྱིན། དེ་ནས་རས་གོས་དེ་མར་ཕུད་ནས་ཐོག་ནས་མར་ཨ་ནི་མགོན་མེད་ཟས་སྦྱིན་འགྲོ་སར་གཡུག་ཡོང་པ་རེད། དེ་ནས་མགོན་མེད་ཟས་སྦྱིན་གྱི་བསམ་བློ་ཞེ་པོ་འཁོར་རེད། ག་རེ་མི་ཐམས་ཅད་དེ་ནས་སངས་རྒྱས་ལ་ཕུལ་བ་ཡིན་པས་དེ་ནས་གུས་ཞབས་དང་བཅས་པས་ཕུལ་ག་ཡོང་གི་འདུག་འདི་ནི་ཐོག་ཁར་མར་གཡུག་ཡོང་དུས་ག་ཡིན་ན་བསམ་བསམ་ལྟ་དུས་ཨ་ནི་ལྟ་ག་འགྲོ་དུས་ག་ལ། ཨ་ནི་མོ་ཡི་གེ་གཅེར་བུ་བསྡད་བསྡད་པ་རེད། དེ་ནས་ག་འདྲ་བྱས་པ་རེད་ཟེར་འདི་འདྲ་ཆགས་སོང་ཟེར་དུས་ཨ་ནི་ཁྱིམ་བདག་གི་མགོན་མེད་ཟས་སྦྱིན་གྱིས་རོགས་པ་བྱས་པ་རེད། མོ་ལ་ཟ་རྒྱུ་འཐུང་རྒྱུ་དུག་ལོག་ཚང་མ་སྤྲད་པ་རེད། ཨོ་དེའི་སོར་ཆགས་འགྲོ་གི་རེད། དཀའ་ངལ་ཅན་མོ་ལ་ད་ཕུལ་ཡ་རྩ་ནས་མེད་པ་ཡིན་དུས་མོ་སེམས་ཤུགས་ཞེ་པོ་ཆག་སོང་བ་རེད། ངས་ཕུལ་ཐུབ་ས་མ་རེད་བསམ་པ་འདྲ་པོ་ཆགས་རེད། ཨོ་དེ་ནང་བཞིན་གྱི་ཟས་གོས་དཔལ་འབྱོར་གྱི་དཀའ་ངལ་གྱི་ནང་སླེབས་སོང་ན་ངས་ཆོས་སྒྲུབ་ཐུབ་ས་མ་རེད་བསམ་ནས་ཤར་གྱི་ཡོད་རེད། དེ་བདེན་པ་རེད་དེ་ཡོད་རེད། དཔེར་ན་མི་སྤྲང་པོ་དེ་ཚོ་སྤྲང་པོ་དེ་ནས་ཆོས་བྱས་གོ་སྐབས་ཡིན་ངེས་དཀོན་པོ་ཡོད་རེད། ཁོ་ཉི་མ་ཉི་མ་སློང་ནས་འགྲོ་བསྡད་དགོས་རེད་མ་གཏོགས་པའི་ཆོས་བྱས་དུས་ཚོད་འདྲ་པོ་གང་ཡོད་མ་རེད། འོ་དེ་འདྲའི་རེད་བ། ཟས་གོས་ཀྱིས་ཕོངས་པས་ཟེར་ན། དེ་ནས་མཐུན་རྐྱེན་སྐྱོ་དྲགས་པའི་རྐྱེན་གྱིས་ཆོས་སྤྱོད་པའི་སྤོབས་པ་ཞུམ་ཟེར་ན། དེ་ནས་ག་སོ་རེད། ད་ལྟ་དེ་ཆོས་བྱེད་ཐུབ་ས་རེད་བསམ་པའི་བསམ་བློ་འདྲ་པོ་དེ་ཞེ་པོ་ཅིག་མར་ཆུང་ཆུང་ཆགས་འགྲོ་གི་རེད་ཟེར་བ་རེད། དཔེར་ན་བླ་མ་གོང་དུ་དེ་བཤད་སོང་། བླ་མ་ངན་པ་གཅིག་དང་དང་པོ་འཕྲད། ཁོ་ལ་ཆོས་ཞུས་པས་ནོར་བ་ལས་མི་འབྱུང་ཟེར། དཔེ་ཆ་ལྷས་བྱིན་དང་ཨ་ནི་དགེ་སློང་ཀོ་ཀ་ལི་ཀ་ནང་བཞིན་ཆགས་ན་འགྲིག་གི་ཡོད་རེད། དགེ་སློང་ཀོ་ཀ་ལི་ཀ་དེ་དང་པོར་དེ་ནས་དགེ་རྒན་སྡུག་ཅག་ལྷས་བྱིན་དང་འཕྲད་སོང་བ་རེད། ལྷས་བྱིན་དང་འཕྲད། ཨ་ནི་ཀོ་ཀ་ལི་ཀས་ལྷས་བྱིན་སྐུ་མདུན་ནས་ཆོས་ཞུས་པ་རེད། ཆོས་ཞུས་དུས་ལྷས་བྱིན་གྱིས་ཆོས་ནོར་བ། འོ་ཡ་ད་ཡིན་ན་ཁྱེད་རང་ཤ་རྒྱགས་ཚད་ཟ་ཤོག་ཟེར་ཆོས་དེ་གསུངས་པ་རེད། ཤཱཀྱ་ཐུབ་པ་གིས་ཤ་མ་ཟ་ཟེར་གི་ཡོད་རེད་དེ་འདི་ནོར་བ་རེད། ཤ་ཟ་ན་འགྲིག་གི་རེད། ཁྱེད་རང་ཤ་ཟ་ཟེར་ཆོས་ནོར་བ་བཤད་པ་རེད། བྱས་ཙང་འདི་རེད་བ། ཁྱད་པར་དུ་བླ་མ་ངན་པ་ཅིག་དང་འཕྲད་ན། སྔོན་ལ་འཕྲད་ན། དེ་ཉིད་ལ་ཞུས་ན་ཆོས་ནོར་བ་ལས་མི་འབྱུང་ཟེར་དུས། དགེ་སློང་ཀོ་ཀ་ལི་ཀ་ཟེར་ཏེ་རླུང་རྟ་མ་རྒྱུག་དང་པོར་དགེ་རྒན་སྡུག་ཅག་ལྷས་སྦྱིན་དང་འཕྲད་སོང་བ་རེད། དེ་ནས་དེ་ཉིད་ལ་ཞུས་ན་དེ་ལྷས་སྦྱིན་ལ་ཆོས་ཞུས་པ་རེད། ལྷས་སྦྱིན་ལ་ཆོས་ཞུས་དུས་སྒང་ལྷས་སྦྱིན་གྱིས་ཆོས་ནོར་བ་བཤད་པ་རེད། ཤཱཀྱ་ཐུབ་པས་ཆོས་ཤ་མ་ཟ་ཟེར་གི་འདུག་སྟེ་དེ་ཉན་དགོས་གལ་ཡོད་མ་རེད། ཤ་ཟ་ན་འགྲིག་གི་རེད་ཟེར་ལབ་པ་རེད། མ་རེད། མ་རེད། འདིར་ཤ་ཟ་ཆོག་གི་མ་རེད་ཟེར་དེ་རེད་བ། ད་ཤ་ཟ་ཆོག་ཟེར་བ་ད་ཤ་ཟ་ཆོག་ཟེར་ཁྲིམས་བཞག་པ་རེད། དེ་ནས་རྗེས་མ་ཁོ་གི་དགེ་སློང་ཀོ་ཀ་ལི་ཀ་གིས་སངས་རྒྱས་ཤཱཀྱ་ཐུབ་པ་དང་ཨ་ནི་འབྲེལ་བ་བྱེད་ཀྱི་བསམ་བློ་ཞེ་དྲག་གོ་ཐབས་ཤེས་མང་པོ་བྱས་པ་རེད་དེ་ལྷས་སྦྱིན་དགའ་གི་ཡོད་མ་རེད། བྱས་ཙང་མ་ནོར་བ་ཤེས་པའི་བླ་མ་ལ་ཞུས་ན་ཁོང་མི་དགྱེས་ལ་ཟེར་དུས། ཆོས་མ་ནོར་བ་ཤེས་ཀྱི་ད་དགེ་སློང་ཀོ་ཀ་ལི་ཀ་གིས་ཆོས་མ་ནོར་བ་ཤེས་མཁན་བཅོམ་ལྡན་འདས་ཤཱཀྱ་ཐུབ་པ་ལྟ་བུ་ལ་འབྲེལ་བ་བྱེད་གྲབས་བྱས་ཡོད་དུས་ག་ལ་ཁོང་མི་དགྱེས་ཟེར་དེ་ལྷས་སྦྱིན་དགའ་པོ་ཡོད་བྱེད་ཀྱི་ཡོད་མ་རེད། བྱེད་རོགས་བྱེད་ཀྱི་ཡོད་མ་རེད། དེ་ནི་དེ་དག་གིས་ངོ་བསྲུངས་བསྡད་པས་ཟེར་དུས་དེ་ནི་ལྷས་སྦྱིན་གྱི་ཁ་ལ་རྐྱང་རྐྱང་ཉན་བསྡད་པ་རེད། དགེ་སློང་ཀོ་ཀ་ལི་ཀ་དེ་ཡིན་དུས་ཆོས་ཡང་དག་པར་མི་འཕྲད། དེ་ནི་བཅོམ་ལྡན་འདས་ཤཱཀྱ་ཐུབ་པས་བསྟན་པའི་ལམ་ཡང་དག་པར་ཉམས་ལེན་བྱེད་མ་ཐུབ་པ་རེད། བྱེད་མ་ཐུབ་དུས་ལྷས་སྦྱིན་ནང་བཞིན་གྱི་སངས་རྒྱས་ལ་ཁ་བཏང་བའི་ལས་ཀ་རྐྱང་རྐྱང་བྱས་པ་ཡིན་དུས་ཐ་མ་དགེ་སློང་ཀོ་ཀ་ལི་ཀ་ཡང་དེ་ནི་ཤི་ནས་ངན་སོང་ལ་མར་སྐྱེས་སོང་བ་རེད་ཟེར་བ་དེ་རེད། དེ་རེད། ད་དེ་ནི་ཉེ་དུ་དང་རྒྱལ་པོ་ལ་སོགས་པའི་གཞན་དབང་དུ་གྱུར་པས་ཆོས་ལ་འཇུག་ཏུ་མི་སྟེར་ཟེར་ཏེ། ད་ཡང་ཉེ་དུ་ཟེར་ན་རང་གི་ཕ་མ་སྤུན་ཀྱག་དབང་ཆེན་དབང་ཡོད་ཅན་དབང་ཆེན་པོ་དེ་འདྲས། དབང་ཆེན་པོ་དེ་འདྲས་ཆོས་ལ་མི་དགའ་མཁན་དབང་ཆེན་པོ་ཡོད་མཁན་དེ་འདྲས། ཡང་ན་ཡུལ་གྱི་རྒྱལ་པོ་དབང་ཆེན་པོ་ཡོད་མཁན་དེ་འདྲས་ཆོས་ལ་མི་དགའ་མཁན། ཡང་ན་ཡུལ་གྱི་དཔོན་པོ་ཆོས་ལ་མི་དགའ་དབང་ཆེན་པོ་དེ་འདྲས། དེ་འདྲས་ཀྱི་གཞན་གྱི་དབང་དུ་གྱུར་པས་ཟེར། དེ་འདྲས་ཀྱི་དེ་ནས་གཞན་དབང་དུ་རང་གྱུར་སོང་ན། དེ་ག་རེ་བྱེད་ཀྱི་རེད། ཆོས་ལ་འཇུག་ཏུ་མི་སྟེར་ཟེར། དེ་ཆོས་བྱེད་བཅུག་གི་མ་རེད་ཟེར་བ་རེད། ཕ་མ་ཉེ་དུ་ཟེར་ན་ཕ་མ་སྤུན་ཀྱག་རེད་བ། ཕ་མ་སྤུན་ཀྱག་དེ་ནས་ཆོས་ལ་མི་དགའ་མཁན་དབང་ཆ་ཆེན་པོ་ཡོད་མཁན་ཅིག་གི་དེ་ནས་འོག་ཏུ་རང་ཤོར་སོང་ན། དེ་ནི་ཁོ་ཚོས་རང་ཆོས་བྱེད་བཅུག་གི་མ་རེད་ཟེར་བ་རེད། ཡང་ན་དེ་རེད་བ། རྒྱལ་པོ་དཔོན་པོ་དམག་དཔོན་ལ་སོགས་པ་རྣམས་ཀྱིས། ལ་སོགས་པ་ཆོས་ལ་དགའ་བོ་མེད་མཁན་རྣམས་ཀྱི་གཞན་གྱི་དབང་དུ་གྱུར་པས། དེའི་འོག་ལ་རང་ཤོར་སོང་ན། ཨ་ནི་ཁོ་ཚོ་ཆོས་ལ་མི་དགའ་མཁན་ཡིན་དུས། ཆོས་ལ་འཇུག་ཏུ་མི་སྟེར་ཟེར་ན་དེ་ནི་ཆོས་བྱེད་བཅུག་གི་མ་རེད་ཟེར། ཆོས་བྱེད་མ་བཅུག་ན་དེ་ནི་རིགས་ཀྱི་ནུས་པ་འདྲ་བོ་དེ་སྨིན་ཐུབ་ཀྱི་ཡོད་མ་རེད། བྱས་ཙང་འདིའི་བར་དུ་བཤད་པ་རེད། དེ་ནང་ནས་དེ་ཙ་ན་ཀ་གི་ལུང་ཅིག་དྲང་གི་འདུག་ཨ། དེ་ནི་དེ་བཞིན་ལུང་གཞན་དག་འདི་ཚོ་སོ་སོའི་གི་ག་ས་ག་ནས་བལྟས་ནས་འདྲེན་ན་འགྲིག་གི་རེད་ཟེར་བ། དཔེར་ལུང་གཅིག་འདི་ནས་བཤད་པ་རེད། ཁུངས་འདྲ་བོ་གཅིག་དེ་ནི་ཉེ་དུ་ཟེར་ཏེ་ཕ་མ་སྤུན་ཀྱག་དེ་ཚོ་ཕ་མ་སྤུན་ཀྱག་ཆོས་ལ་ཞེ་དྲག་རང་དགའ་བོ་མེད་མཁན་དབང་ཡོད་ཅན་དེ་འདྲའི་འོག་ལ་ཤོར་སོང་ན། དེ་ནི་རང་ལ་རང་དབང་མེད་པ་ཆགས། རང་དབང་མེད་པ་ཆགས་འགྲོ་དུས་ཨ་ནི་ཆོས་བྱེད་ཐུབ་ཀྱི་མ་རེད་ཟེར་བའི་ཙ་ན་ཀ་གིས་འདི་བཤད་པ་རེད། ཙ་ན་ཀ་ལས་ཟེར། འདི་ཙ་ན་ཀ་ཟེར་དེ་ཡི་གེ་དག་ཆ་ངོ་མ་བྲིས་པ་ཡིན་ན་ཡང་ན་ཅ་ནག་གོ་བ་རེད། ཅ་ནག་ཅ་བྱས། ན་ལོག་ན་བྱས་ཀ་བརྒྱབ་ན་ཅ་ནག་ཟེར་རེད། ཅ་ན་ཀ་ལས། ཡང་ན་དག་པོ་བྲིས་པ་ཡིན་ན་ཅ་ན་ཀྱ། ཅ་བྱས་ཅ་བ་ལ་ཝ་ཆུང་བརྒྱབ། ན་དེ་ན་ལོག་ན་བརྒྱབ། དེ་ནས་ཀ་བྱས་ཀ་ཡི་བ་ལ་ཡ་བརྒྱབ། ཅ་ན་ཀྱ། འདི་དེ་རེད། ག་སོ་རེད། ཆོས་རྒྱལ་མྱ་ངན་མེད་ཀྱི་པ་ཕ། དེ་རེད་བ། བིན་དུ་སར་རེད་བ། བིན་དུ་སར་གྱི་པ་ཕ། དེ་ནི་ཅནྡྲ་གུཔྟ་མོ་རི་ཡ་རེད་བ། དེའི་གི་བློན་པོ་གི་བློན་པོ་རེད། དེ་རེད་བ། སྔས་མ་མ་ག་དྷའི་རྒྱལ་པོ། ད་དེ་ལོ་རྒྱུས་རེད། སྒྲུང་ར་བ་མ་ལོ་རྒྱུས་རེད། མ་ག་དྷ་གི་དངོས་འབྲེལ་ལོ་རྒྱུས་འདྲ་རེད། མ་ག་དྷའི་རྒྱལ་པོ་དགའ་བ་ཆེན་པོ་ཟེར་བྱུང་བ། དགའ་བ་ཆེན་པོ་བྱུང་། ཁོ་རྒྱལ་པོ་སྡུག་ཅག་ཅིག་ཡིན་ས་རེད། དཔེ་མི་སྲིད་རྒྱལ་པོ་སྡུག་ཅག་དེ་ནས་ལུང་པ་ལ་དེ་ནས་གང་བྱུང་མང་བྱུང་བྱས་ནས་ཁྲིམས་དབང་ཡོད་བྱས་བསྡད་མཁན་ཅིག་ཡིན་ས་རེད། དེའི་སྐབས་སུ་བྲམ་ཟེ་དེ་ནས་རིག་པ་རྣོ་པོ་ཡོད་མཁན་བྲམ་ཟེ་ཅ་ནག་ཟེར་ཅིག་བྱུང་བ་རེད་ཟེར། ཅ་ནག་ཟེར་དེ། དེ་ནས་ཁོ་གིས་ཅ་ནག་གིས་རྒྱལ་པོའི་གི་ཁྲིམས་བཅད་ལུགས་ལ་སོགས་པའི་ལ་སྐྱོན་བརྗོད་ཆེན་པོ་བྱས་འགྲོ་དུས་གང་ལ་རྒྱལ་པོ་ཁོ་གཟིམ་ནས་བཙོན་ཁང་ལ་བཏགས་དང་པོ། རྗེས་མ་རྗེས་མ་ཁོ་དགོངས་དག་ཐུགས་བདེན་ཞུ་རོགས་མ་བྱས་དུས་ཨ་ནི་གྲོང་གི་བཞི་མདོ་ལ་མར་ཁྲིད་འོང་སྐེ་གཏུབ་ནས་ཤིང་གི་རྩེ་ལ་ཁོའི་སྐེ་དེ་སྒར་བཞག་བཞག་བཞག་པ་རེད། དེའི་བུ་དེ་ལ་ཅ་ན་ཀྱ་ཟེར་རེད། དེའི་བུ་དེ་ཅ་ན་ཀྱ། ཅ་ན་ཀྱ་རེད་བ། དེ་ནས་ཅ་ན་ཀྱ་སེམས་ཕམ་པོ་ཞེ་པོ་བྱུང་། ད་ཡིན་ནའི་རྒྱལ་པོ་འདི་ལ་ལན་ཅིག་མ་སྤྲད་ན་འགྲིག་ས་མ་རེད་བསམ། ལན་སྤྲད་པར་བྱ་བ་ལ་དང་པོ་རང་ལ་དེ་ནས་སྟོབས་རྒྱས་དགོས་རེད། དེ་ཐབས་ཤེས་བྱེད་དགོས་འདུག་བསམ་ནས་དེ་ནས་ཁོ་མ་ག་དྷ་ནས་ཡར་ཕྱིན་ནས་ཏག་ཤི་ལ། དེང་སང་ཡིན་ན་པ་ཀི་སི་ཐན་རེད་བ། ཏག་ཤི་ལ་ཕྱིན་པ་རེད། དེ་དུས་ཏག་ཤི་ལ་ལ་ཨ་ནི་ཡུ་ནི་ཝར་སི་ཊི་སྐད་གྲགས་ཆེན་པོ་ཞེ་པོ་ཡོད་རེད། ཏག་ཤི་ལ་ཡུ་ནི་ཝར་སི་ཊི་ཟེར་ཅིག་མཐོ་རིམ་སློབ་གྲྭ། ད་ཁོ་དེ་ན་སློབ་སྦྱོང་བྱས་པ་རེད། སློབ་སྦྱོང་བྱེད་དུས་ཨ་ནི་རིག་གནས་ཚང་མ་ལ་མཁས་པ་ཆགས། ལྷག་པར་དུ་དམག་ཇུས། དམག་རྒྱག་དམག་ཇུས་ལ་མཁས་པ་ཆགས། ཡུལ་གྱི་ཆབ་སྲིད་སྐྱོང་ལུགས་ལ་མཁས་པ་ཆགས། འགྲན་ཟླ་བྲལ་བའི་མཁས་པ་ཆགས་སོང་བ་རེད། དེ་ནི་བྲམ་ཟེ་ཅ་ན་ཀྱ་ཟེར་དེ། དེ་ནི་ད་ཁོང་མ་ག་དྷ་ལུང་པ་ལ་ཡོང་ནས་གོ་སྐབས་འཚོལ་གྱི་ཡོད་རེད། ད་རྒྱལ་པོ་དེ་རྒྱལ་པོ་དགའ་བ་ཆེན་པོ་མར་གནས་དབྱུང་བཏང་ཡ་དང་ཁོའི་གི་དེ་ནི་རྒྱལ་ཁབ་དེ་གཏོར་ཡ་གི་ཆེད་དུ་གོ་སྐབས་བཙལ་ཁོ་སླེབས། སླེབས་འགྲོ་དུས་སྒང་ལ་དེ་ནི་ད་ལྟ་དེ་ཅནྡྲ་གུཔྟ་མོ་རི་ཡ་ཟླ་བ་སྦས་པ་དང་ཐུག་སོང་བ་རེད་ཟེར། ཡང་ཟླ་བ་སྦས་པ་ཡང་དེ་འདྲ་རེད། རྒྱལ་པོ་དགའ་བ་ཆེན་པོའི་བཙུན་མོ་མུ་ར་ཟེར་དེ་དང་དེ་ནས་བུ། དེ་ནས་དེ་ག་ཅནྡྲ་གུཔྟ་མོ་རི་ཡ་གཉིས་ཀ་གནས་དབྱུང་བཏང་པ་རེད། ཁོ་གཉིས་ཡང་ད་དཀའ་ལས་ཁག་པོ་ཆགས་ནས་རྒྱལ་པོ་ལ་མ་དགའ་བྱས་ལན་ལེན་དགོས་བསམ་ནས་བསྡད་བསྡད་པ་རེད། དེ་དུས་ད་ཅནྡྲ་གུཔྟ་མོ་རི་ཡ་དེ་ཕོ་གསར་ཕོ་ར་སྤུ་གུ་ཆུང་ཆུང་རེད་བསྡད་པ་རེད། དེ་ཡང་དེ་ནས་ཕ་གི་མ་ག་དྷ་རྒྱལ་པོའི་མ་ག་དྷ་རྒྱལ་ཁམས་ཀྱི་དེ་ཤིང་ནགས་ཟུར་ཅིག་ལ་བསྡད་བསྡད་ཡོད་ས་རེད། དེ་ནས་ཅ་ན་ཀྱ་འདོད་འཇོ་ཟེར་གྱི་རེད་བ། ད་ཏག་ཤི་ལ་འདོད་འཇོ་ནས་མར་སླེབས་ཡོང་། ཨ་ནི་ཐུག་ཁོ་གཉིས་འཕྲད་སོང་བ་རེད། འཕྲད་སྟངས་འདྲ་བོ་དེ་གཉིས་ཤིག་རེད་ཟེར་བ། དང་པོ་ག་འདྲ་འཕྲད། ཅ་ན་ཀྱ་དང་ད་ལྟ་དེ་ཅནྡྲ་གུཔྟ་མོ་རི་ཡ་གཉིས་འཕྲད་སྟངས་འདྲ་བོ་དེ། ཅནྡྲ་གུཔྟ་མོ་རི་ཡ་དེ་སྤུ་གུ་ཕོ་གསར་ཕོ་གསར་རེད་དེ་བ་ཆུང་ཆུང་། ཨ་ནི་ད་ཁོ་ད་ནི་མཁས་པ་ཆགས་ཚར། ཁོ་གཉིས་འཕྲད་སྟངས་འདྲ་བོ་དེ་ལོ་རྒྱུས་གཉིས་བཤད་ཀྱི་འདུག་བ། ཁ་ཤས་ཟེར་དུས་ག་ལ་མཁས་པ་ཁ་ཤས་ཟེར་དུས། དེ་ནས་ཅནྡྲ་གུཔྟ་མོ་རི་ཡ་ད་ཕོ་གསར་སྤུ་གུ་ཆུང་ཆུང་ཕོ་གསར་དེ་ད་ཁོ་ག་ས་ག་ལ་འཁྱམས། རྒྱལ་པོ་ནས་ཕུད་ཚར་བ་རེད། དེ་ནས་ཤིང་ནགས་དཀྱིལ་ལ་ག་ས་ག་ལ་འཁྱམས་འགྲོ་དུས་གོ་ན་ལམ་ཁ་ལ་བྲམ་ཟེ་ཅིག་ཐུག་པ་རེད། བྲམ་ཟེ། ད་བྲམ་ཟེ་དེ་ཅ་ན་ཀྱ་ཟེར་དེ་རེད་བ། བྲམ་ཟེ་ཐུག་བྲམ་ཟེ་དེ་གིས་དེ་ནས་རྩྭ་ཀུ་ཤ་གི་རྩ་བ་ལ་བུ་རམ་གྱི་ཁུ་བ་བླུགས་བསྡད་ཡོད་རེད། བླུགས་བསྡད་པ་ཞིག་མཐོང་བ་རེད། ཨ་ནི་ཅནྡྲ་གུཔྟ་མོ་རི་ཡས་སྐད་ཆ་དྲིས་པ་རེད། ཁྱེད་རང་དེ་རྩྭ་ཀུ་ཤ་གི་དེ་ནས་རྩ་བ་ལ་ག་རེ་བྱས་ནས་བུ་རམ་གྱི་ཁུ་བ་བླུགས་ཀྱི་ཡོད་ཟེར་དུས། ཅ་ན་ཀྱས་ལབ་པ་རེད། འདི་ང་ལམ་ཁ་ལ་ཡོང་དུས་ག་རྩྭ་ཀུ་ཤ་འདི་ངའི་རྐང་པ་ལ་ཞེ་པོ་ཅིག་གནོད་སོང་། འདི་ངས་རྨ་བཟོས་སོང་། འདི་ཚར་བཅད་ནས་མ་གཏོགས་འགྲིག་ཐབས་ཡོད་མ་རེད། རྩྭ་ཀུ་ཤ་ཚར་བཅད་པ་ལ་རྩ་བ་དེ་རྩྭ་ཀུ་ཤའི་རྩ་བ་དེ་ཚར་བཅད་དགོས་རེད། དེ་ནས་རྩྭ་ཀུ་ཤ་ཁོ་མེད་པ་ཆགས་ཀྱི་རེད། བྱས་ཙང་དེ་ཡིན་དུས་ག་ན་རྩྭ་ཀུ་ཤའི་རྩ་བ་ལ་བུ་རམ་གྱི་ཁུ་བ་བླུགས་བཞག་པ་ཡིན་ན་ཨ་ནི་མངར་མོ་ཆགས་འགྲོ་གི། རྩ་བ་མངར་མོ་ཆགས། མངར་མོ་ཆགས་ན་དེ་ནས་འབུ་གྲོག་མ་ལེམ་ད་ཁོ་རང་འཛོམས་ཡོང་རྗེས་ཨ་ནི་རྩ་བ་ཟ་ཤེས་དུས་རྩྭ་ཀུ་ཤ་མེད་པར་ཆགས་འགྲོ་གི་རེད་ལབ་པ་རེད། ཨ་ནི་དེ་ལབ་པ་ནང་བཞིན་བུར་ཤིང་ཁུ་བ་བླུགས་ཚར་བ་དང་དེ་ནས་འབུ་གྲོག་མ་ཚོགས་འཛོམས་དང་མ་འཛོམས་འཛོམས་ནས་དེ་ནས་རྩྭ་ཀུ་ཤའི་རྩ་བ་མངར་མོ་ཆགས་དང་ཚང་མ་འབུ་གྲོག་མས་རུག་རུག་བྱས་ཟ་ཤེས་པ་རེད། དེ་ནས་རྩྭ་ཀུ་ཤ་ཁོའི་རྐང་པ་ལ་རྨ་བཟོ་མཁན་དེ་རིལ་སོང་རེད། ད་དེ་འདྲའི་ཟེར་དུས་གང་ལ་ཅནྡྲ་གུཔྟ་མོ་རི་ཡ་གིས་ཡ་མི་འདི་རིག་པ་སྨྲ་བ་རེད་འདུག་དགྲ་ཚར་གཅོད་ལ་འདི་ལ་རིག་པ་ཅིག་ཡོད་ས་རེད་བསམ་ནས་ད་ངའི་དགེ་རྒན་བྱེད་རོགས་གྱིས་ཞུས་པ་རེད། ངའི་དགེ་རྒན་གནང་རོགས་གྱིས། ང་ལ་མགོན་སྐྱབས་གནང་རོགས་གྱིས། ངའི་སློབ་དཔོན་གནང་རོགས་གྱིས་ཞུས་དུས། དེ་ནི་ག་རེ་དེ་འདྲ་བྱེད་དགོས་ག་ཡིན་ན་ཟེར། ང་དེ་ནི་མ་ག་དྷའི་རྒྱལ་པོ་དགའ་བ་ཆེན་པོའི་དེ་ནི་པི་ཀྱོག་ཅིག་ཡིན། ཡིན་རྒྱུ་དངོས་གནས་ཅིག་ཁོང་གི་རྒྱལ་སྲས་རེད་དེ། ཁོང་གིས་ང་བདག་པོ་མ་བྱས་ཨ་མ་དང་ཅོ་ཕུད་སོང་། དགྲ་ལན་ལེན་དགོས་ཡོད་ཟེར་དུས། དེ་ནི་གཞི་ནས་ཅ་ན་ཀྱ་ཁོ་རང་དང་པོ་ནས་རྒྱལ་པོ་དགའ་གི་ཡོད་མ། ཁོ་ལ་ཁ་གཏད་བཅག་པ་བསམ་དུས་དེ་འདྲ་ཅིག་དེ་ནི་བདག་པོ་བརྒྱབ་རེད་ཟེར་བ་རེད། ད་དེ་རེད། ཡང་ཁ་ཤས་ཟེར་དེ་འདྲ་མ་རེད། དེ་ནས་ད་ལྟ་དེ་ཅ་ན་ཀྱ་ད་ལྟ་དེ་མ་ག་དྷ་སླེབས་ཡོང་དུས་གང་ལ་དེ་ནས་ཅནྡྲ་གུཔྟ་མོ་རི་ཡ་ད་ཕུད་ཚར་བ་རྒྱལ་པོས། དེ་ནས་སྤུ་གུ་མང་པོ་ཅིག་རྩེད་མོ་རྩེ་བསྡད་ཡོད་རེད་ཟེར། ཤིང་ནགས་དཀྱིལ་ལ། ཁ་ཤས་ཀྱིས་རྒྱལ་པོ་བྱས། ཁ་ཤས་ཀྱིས་བློན་པོ་བྱས། ཁ་ཤས་དམག་དཔོན་བྱས། ཁ་ཤས་དམག་མི་བྱས། ཁ་ཤས་ཀྱིས་ད་བཙོན་པ་བྱས། དེ་ནས་ཁྲིམས་བཅད་བསྡད་ཡོད་རེད། ད་ཅནྡྲ་གུཔྟ་མོ་རི་ཡ་དེ་རྒྱལ་པོ་བྱས། དེ་ནས་ཁོས་ཁྲིམས་བཅད་ཀྱི་ཡོད་རེད་ཟེར། ཁྲིམས་བཅད། ད་སྤུ་གུ་ཁ་ཤས་དམག་མི་བྱས་ནས་དེ་ནས་སྤུ་གུ་གཅིག་གཉིས་ཅིག་བཙོན་པ་བྱས། དེ་ནས་ཟིན་ཡོང་། ལྕགས་ཐག་བརྒྱབ་ཟིན་ཡོང་། ཨ་ནི་རྒྱལ་པོ་བྱེད་མཁན་དེ་སྤུ་གུ་དེ་མདུན་ལ་འཁྱེར་ཡོང་བྱས། དེ་ནས་ཅནྡྲ་གུཔྟ་མོ་རི་ཡ་རྒྱལ་པོ་གི་ཚབ་བྱས་པ་དེ་ནས་ཁྲིམས་ཐག་བཅད་ལུགས་ལྟ་ཡོང་དུས། འོ་ད་འདི་མི་རིག་པ་སྨྲ་བ་ཅིག་རེད་འདུག་སྤུ་གུ་དེ་གཞན་དང་མ་འདྲ་བར་རིག་པ་སྨྲ་བ་ཅིག་འདུག་ཁོ་ལ་སློབ་སྦྱོང་སྤྲད་པས་ན་ཁོ་གཅིག་འཇོན་ས་རེད་བསམ་ཚེ་བློ་ལ་ཤར་དུས་ཨ་ནི་བདག་པོ་བརྒྱབ་སོང་བ་རེད་ཟེར་བ་རེད། གང་ལྟར་དེ་འདྲ་ཅིག་བདག་པོ་བརྒྱབ་པ་རེད། དེ་ནས་ཅ་ན་ཀྱ་གིས་དེ་རེད། ཅ་ན་ཀྱ་གིས་ཅནྡྲ་གུཔྟ་མོ་རི་ཡ་བདག་པོ་བརྒྱབ། དེ་ནས་ཏག་ཤི་ལ་ལ་ཁྲིད། སློབ་སྦྱོང་སྤྲད། དམག་རྒྱབ་སྟངས་སྐོར་དམག་ཇུས་ཀྱི་སློབ་སྦྱོང་སྤྲད། རྒྱལ་ཁབ་སྐྱོང་ལུགས་ཀྱི་ཆབ་སྲིད་ཀྱི་སློབ་སྦྱོང་སྤྲད། མཁས་པ་ཞེ་པོ་ཆགས། ཨ་ནི་དམག་མི་མང་པོ་བསགས། དེ་ནས་ ཅནྡྲ་གོ་མུ་རའི་འགོ་ཁྲིད་པའི་དེ་ནི་རྒྱལ་པོ་དགའ་བ་ཆེན་པོ་དམག་རྒྱབ་ཡིན། དམག་རྒྱབ་བཅུག་དུས་དེ་ནི་རྒྱལ་པོ་དགའ་བ་ཆེན་པོ་ཚར་བཅད་བཞག་པ་རེད། དེ་ནི་ཁོ་ཕྱི་ལོ་དེར་བ་ཡེ་ཤུ་འདས་ལོ་321གི་ལོ་ལ་དེ་ནི་དེ་རེད། ཅ་ན་ཀྱ་གིས་ཅནྡྲ་གོ་མུ་ར་གིས་དེ་ནི་མ་ག་དྷའི་རྒྱལ་པོ་ལ་མངའ་གསོལ་ཁྲི་འདོན་མངའ་གསོལ་ཞུས། ཁོ་རང་བློན་པོ་བྱས་པ་བློན་པོ་བྱས་བསྡད་པ་རེད། ད་ཁོ་གིས་བརྩམས་པའི་དཔེ་ཆ་རེད། ཅ་ན་ཀྱ་ཟེར་དེ། ཅ་ན་ཀྱ་ནི་ཏི་ཤཱ་སྟྲ་ཟེར་གི་འདུག་བ། ཅ་ན་ཀྱས་བརྩམས་པའི་ལུགས་ཀྱི་བསྟན་བཅོས་ཟེར་དེ་སྐད་གྲགས་ཆེན་པོ་ཞེ་པོ་ཅིག་རེད། རྒྱ་གར་ལ་ཅ་ན་ཀྱ་ཁོ་རང་ད་ལྟའི་བར་དུ་དེ་ནས་ཆབ་སྲིད་ཀྱི་ཐོག་ལ་དཔེ་མི་སྲིད་སྐད་གྲགས་ཆེན་པོ་རེད། ཁོས་བརྩམས་པའི་དཔེ་ཆ་རེད་དེ་བ་དེ། དེ་ནས་དང་པོ་ཅནྡྲ་གོ་མུ་ར་བྱུང་བ་རེད་བ། དེའི་རྗེས་ལ་དེ་ནས་བིན་དུ་ས་ར་ཟེར་དེ་བྱུང་བ་རེད། དེའི་རྗེས་ལ་ང་ཚོ་ཆོས་རྒྱལ་མྱ་ངན་མེད་ཟེར་དེ་བྱུང་བ་རེད། ཆོས་རྒྱལ་མྱ་ངན་མེད་ཀྱི་སྤོ་བོ་རེད། དེ་སྤོ་བོ་གི་བློན་པོ་སྐད་གྲགས་ཅན་དེ་ཅ་ན་ཀྱ་ཟེར་དེ་དེ་རེད། དེས་བརྩམས་པ་རེད། གཞོན་པའི་ཚེ་ན་ཕ་མའི་དབང་གྱུར་ལ། དར་ལ་བབ་ནས་ཁྱིམ་བདག་དབང་དུ་གྱུར། རྒས་པའི་ཚེ་ན་བུ་བོའི་དབང་གྱུར་པའི། བློན་པོ་ལ་རྟག་ཏུ་རང་དབང་ཡོད་མ་ཡིན་ཟེར་ཏེ། ད་གཞོན་པའི་ཚེ་ན་ཟེར་ན། ང་རང་ཚོ་སྤུ་གུ་ཆུང་ཆུང་གཞོན་གཞོན་ཡིན་པའི་སྐབས་སུ། ཕ་མ་གི་དབང་དུ་གྱུར། ཕ་མའི་དབང་དུ་གྱུར་འགྲོ་གི་རེད་ཟེར་བ་རེད། ད་ཕ་མ་དེ་རང་བཞིན་གྱིས་ཆོས་ལ་མི་དབང་ཡོད་ཆེན་པོ་དབང་ཡོད་བྱེད་མཁན་ཅིག་ཡིན་པ་ཡིན་ན། དེ་ནི་རང་ཆོས་བྱེད་བཅུག་གི་མ་རེད་ཟེར་བ་རེད། དེ་ནི་ཆོས་བྱེད་ལ་བར་ཆད་བྱེད་ཀྱི་རེད། དེ་དུས་ད་དེ་དུས་སྐབས་ལ་ང་རང་ཚོ་སྤུ་གུ་ཆུང་ཆུང་ཕ་མའི་དབང་ཡོད་དབང་ལ་ཡོད་པའི་སྐབས་སུ་ཤེས་རབ་ཡོད་མཁན་ཅིག་ཡིན་པ་ཡིན་ན། ཏན་ཏན་དེ་ནས་ཐབས་ཤེས་བྱས་ནས་ཐར་ཐུབ་ཀྱི་རེད་དེ། དེ་ནས་ཤེས་རབ་མེད་མཁན་རིག་པ་ཞེ་དྲག་མེད་མཁན་ཅིག་ཡིན་པ་ཡིན་ན། ཕ་མའི་དབང་ཡོད་བྱས་པ་ནང་བཞིན་ཨ་ནི་ཆོས་བྱེད་མ་ཐུབ་ལྷག་འགྲོ་གི་རེད་ཟེར་བ་རེད། དཔེར་ན་དེ་རེད་བ། ཁ་སོ་རེད། དེ་ནས་རྒྱལ་པོ་ཤིང་རྟ་བཅུ་པ་དང་ཁོ་རང་གི་སྐྱེ་དམན་གཉིས་བསྡོམས་བྱས། དེ་ནས་རྒྱལ་པོ་དགའ་བྱེད་ཤིང་ནགས་ཀྱི་ལས་ཕུད་ཡོང་བ་ནང་བཞིན་རེད་དེ་བ་རེད། ཕུད་ཡོང་བ་ནང་བཞིན་རེད་བ། དེ་རེད། ད་དར་ལ་བབས་ནས་ཟེར། དར་ལ་བབས་ནས་ཕོ་གསར་ཆགས་འགྲོ་དུས་ཁྱིམ་ཐབ་དབང་དུ་གྱུར་ཟེར། ཁྱིམ་ཐབ་ཟེར་ན་ཆུང་མ་རེད། ད་དར་ལ་བབས། ང་རང་ཚོ་ཕོ་གསར་འདྲ་བོ་ཅིག་ཕོ་གསར་ཆགས། ཨ་ནི་ཆང་ས་བརྒྱབ་པ་ཡིན་ན་ཁྱིམ་ཐབ་དབང་དུ་གྱུར་ཟེར་ན་ཆུང་མ་གི་དབང་དུ་ཤོར་འགྲོ་གི་རེད་ཟེར་བ་རེད། ཆུང་མའི་གཞན་དབང་དུ་གྱུར་ནས་ཆོས་བྱེད་མ་ཐུབ་ཡོང་གི་རེད། དཔེར་ན་རྒྱལ་པོ་དགའ་བྱེད་ཁོ་རང་གི་ཆུང་མ་རོ་སྙེམས་མའི་དབང་དུ་ཤོར་ནས། ཨ་ནི་ཐ་མ་ཐ་མ་དེ་ནི་མོས་ཀྱི་ག་སོ་རེ་བཀའ་བཏང་བ་ནང་བཞིན་སྲིན་པོ་ལ་དམག་རྒྱག་དགོས་བྱུང་བ་རེད། དོ་དེ་ནང་བཞིན་རེད་ཟེར། དར་ལ་བབས་ནས། དར་ལ་བབས་ནས་ཟེར་ན། དེ་ནི་ནང་ལང་ཚོ་དར་ལ་བབས་པ་ཟེར། ད་ཕོ་གསར་ཆགས་ཚར་སོང་ན་ཨ་ནི་ཆང་ས་བརྒྱབ་འགྲོ་གི་རེད། ཆང་ས་བརྒྱབ་སོང་ན་ཁྱིམ་ཐབ་དབང་དུ་གྱུར་ཟེར་ན་ཆུང་མ་གི་གཞན་དབང་དུ་གྱུར་ནས་མོས་ག་ལབ་པ་ནི་ཉན་རྒྱུ་རེད་མ་གཏོགས་ཆོས་བྱེད་པའི་གོ་སྐབས་འདྲ་བོ་ཡོང་གི་མ་རེད་ཟེར་བ་རེད། རྒས་པའི་ཚེ་ན་བུ་ཚའི་དབང་གྱུར་པས་ཟེར་ན། ད་ང་རང་ཚོ་ལོ་རྒས་སོང་ན་ནི་བུ་ཚའི་དབང་དུ་གྱུར་ཟེར། རང་གི་སྤུ་གུ་དེ་ཚོ་དབང་ཡོད་དེ་གཞན་དབང་དུ་གྱུར་ནས་ཡང་ཆོས་བྱེད་ཐུབ་ཀྱི་མ་རེད་ཟེར་བ་རེད། དེ་རེད་དེ། ད་ག་སོ་རེད། ལོ་གཅིག་རྒས་ཚར་སོང་ན་ཡང་དེ་འདྲ་རེད། དཔེར་ན་སྔས་མ་ཆོས་རྒྱལ་མྱ་ངན་མེད་འདྲ་བོ་ཆ་བཞག་པ་ཡིན་ན། དེ་ནི་རྒྱལ་པོ་ཡིན་པའི་སྐབས་ལ་དེ་ནི་འཛམ་བུ་གླིང་གི་རྒྱལ་པོ་རེད་དེ་བ་རེད། དེ་ནི་དགེ་འདུན་འབུམ་ཕྲག་མང་པོ་ལ་དེ་ནི་ཞལ་ལག་ཕུལ་ཐུབ་ཀྱི་ཡོད་རེད། དགེ་འདུན་འབུམ་ཕྲག་མང་པོ་ལ་སྡོད་གནས་ཕུལ་ཐུབ་ཀྱི་རེད། དགེ་འདུན་འབུམ་ཕྲག་མང་པོ་ལ་དེ་ནི་གོས་ཀྱི་སྦྱིན་པ་བཏང་ཐུབ་ཀྱི་རེད། དེ་ནི་འཛམ་བུ་གླིང་ཆེན་པོ་དེ་ཚར་གསུམ་དགེ་འདུན་ལ་ཕུལ་བའི་སྐད་ཆ་ཡོད་རེད། དེ་འདྲའི་གི་འབུལ་སྟོབས་ཆེན་པོ་རེད་དེ་བ་རེད། ད་ཐ་མ་ཐ་མ་ཁོ་རང་ལོ་རྒས་ཚར་དུས་ཁོ་རང་གི་བུ་དེ་རྒྱལ་པོ་བཟོས། ཁོ་རང་ད་དེ་ནས་ལོ་ཆེན་པོ་ཆགས་ནད་པ་ཆགས་དུས་གང་ལ་དེ་ནས་ཕུལ་ཡས་རྩ་ནས་མེད་པ་རེད། ཕུལ་ཡས་རྩ་ནས་མེད་པ་ཆགས། དེ་ནས་ཕུལ་ཡས་རྩ་ནས་མེད་པ་ཆགས་འགྲོ་དུས་གང་ལ་དེ་ནས་དང་པོར་དེ་ནས་ཁོང་གིས་དང་པོ་ཁོང་དེ་ནས་ལོ་རྒས་ད་ཁོ་རང་གི་བུ་དེ་རྒྱལ་པོ་བཟོས། ཨ་ནི་དེ་རེད་ག་རེ་ཟེར་རེད། རྒྱལ་པོ་བཟོས་བྱས་ཁོ་རང་ད་ལོ་རྒས་ཚར་བའི་དུས་ནད་པ་ཆགས་ལོ་རྒས་ཚར་དུས་ཁོ་རང་གི་ད་ལྟ་དེ་ལས་ག་རེ་ཟེར་དེ་བཞུགས་བསྡད་ཡོད་རེད། ཕོ་བྲང་ལ་བཞུགས་བསྡད་ཡོད་རེད། ད་རྒྱལ་ཁབ་ཀྱི་རྒྱུ་ནོར་ལོངས་སྤྱོད་ཡོངས་རྫོགས་བུ་རྒྱལ་པོ་དབང་ཡོད་ཆགས་ཚར་བ་རེད། ད་ཁོང་ལ་ཕུལ་ཡས་ག་རེ་ཡོད་རེད་ཟེར་དུས་ཉིན་རེ་ཉིན་རེ་ཁོ་རང་གི་རྩ་ལ་དེ་ནས་ཞལ་ལག་དང་ཞལ་ལག་ཕུལ་སའི་སྣོད་དེ་ཚོ་ཕུལ་ཡས་དབང་ཆ་ཡོད་རེད། དེ་དང་པོ་དང་པོ་རྒྱལ་པོ་གི་ཞལ་ལག་དེ་ཚོ་ཐམས་ཅད་དེ་ནས་གསེར་གྱི་སྣོད་ནང་ལ་འཁྱེར་ཡོང་བའི་སྐད་ཆ་རེད། དེ་ནས་གསེར་སྣོད་ལ་འཁྱེར་ཡོང་དུས་གང་ལ་རྒྱལ་པོ་ཞལ་ལག་ཏོག་ཙམ་བཞེས། དེ་ནས་གསེར་གྱི་སྣོད་དང་ཞལ་ལག་དང་བཅས་པ་ཡང་དགེ་འདུན་ལ་ཕུལ་ཞིག་བ་རེད། ད་དེ་ནས་བྱེད་དུས་ད་དེ་གསེར་གྱི་སྣོད་ཕུལ་འགྲོ་དུས་དེ་ནས་དངུལ་གྱི་སྣོད་ཕུལ། དེ་ནས་དེ་འདྲའི་ཟངས་དང་། ཐ་མ་ཐ་མ་དེ་ནས་ས་གི་སྣོད་ཀྱི་དེ་ཡང་ཕུལ། དེ་ནས་ད་ཡོངས་རྫོགས་ཕུལ་འགྲོ་དགོས་དུས་དེ་ནས་རིམ་པ་བཞིན་དུ་བཀག་ཡོང་བ་རེད། བཀག་འགྲོ་དུས་ཐ་མ་ཐ་མ་ཆོས་རྒྱལ་མྱ་ངན་མེད་ཕུལ་ཡས་རྩ་ནས་མེད་པ་ཆགས་ནས་དེ་ནས་ཁོ་རང་གི་ནམ་རྒྱུན་ ནད་པ་བྱེད་དུས་ཟ་རྒྱུ་དེ་ནི་སྐྱུ་རུ་ར་ཤིང་ཏོག་སྐྱུ་རུ་ར་གཅིག་མ་གཏོགས་ལྷག་ཡོད་མ་རེད། ད་ཤིང་ཏོག་སྐྱུ་རུ་ར་གཅིག་པོ་དེ་དེ་ནི་མ་གཏོགས་ལྷག་འགྲོ་དུས་དེ་ནི་ཕྱེད་ཀ་དེ་ཁོ་རང་ཟ། ཕྱེད་ཀ་དེ་དེ་ནི་དགེ་འདུན་ལ་ཕུལ་བ་རེད། ད་དེ་དུས་དེ་ནི་ཁོང་གིས་ལན་ཞིག་བསྐུར་བ། ད་སྔས་མ་ང་དེ་ནི་ས་དེ་གླིང་ཆེན་ཡོངས་རྫོགས་དབང་སྒྱུར་རྒྱལ་པོ་ཆེན་པོ་ཆགས། དགེ་འདུན་ལ་ས་ཆེན་པོ་དེ་ལན་གསུམ་བར་དུ་ཕུལ་དུས་རྒྱལ་པོ་ཆེན་པོ་འདི་གིས་ཨ་ནི་འབུལ་བ་ཐ་མ་དེ་འདི་ཡིན་ཟེར་ནས་སྐྱུ་རུ་ར་ཕྱེད་ཀ་དེ་ཕུལ་བ་རེད། དེ་ཕུལ་འགྲོ་དུས་དེ་ནི་དགེ་འདུན་གྱིས་སྐྱུ་རུ་ར་དེ་དེ་ནི་ཞིབ་ཞིབ་བཟོས། དེ་ནི་དེ་དུས་དགྲ་བཅོམ་པ་དེ་རེད། ཁོང་ཚོ་དགྲ་བཅོམ་པ་དེ་ཚོ་གིས་དེ་ནི་ཁོང་གིས་ཕུལ་བའི་འབུལ་བ་དེ་རྩ་ཆེན་པོ་བརྩིས། དེ་སྐྱུ་རུ་ར་ཕྱེད་ཀ་དེ་ཞིབ་ཞིབ་བཟོས། ཆུ་ནང་ལ་བླུགས། དེ་ནི་དགེ་སློང་ཡོངས་རྫོགས་ལ་ཁྱབ་ཐུབ་པ་བཟོས། ཨ་ནི་སྐྱུ་རུ་ར་གི་འབྲུ་དེ་གིས་མཆོད་རྟེན་ཅིག་བཞེངས། ཨམ་ལ་སྟུབ་ཟེར་མཆོད་རྟེན་ཅིག་བཞེངས་པའི་སྐད་ཆ་རེད། འོ་དེ་འདྲ་འདྲ་བོ་ཆགས་འགྲོ་གི་འདུག་ཨ། རྒས་པའི་ཚེ་ན་བུ་ཚའི་དབང་དུ་གྱུར་ལ་ཟེར་དུས་ད་ལོ་རྒས་ཚར་སོང་ན་དེ་ནི་བུ་ཚ་སྤུ་གུ་དབང་དུ་གྱུར་འགྲོ་གི་རེད། སྤུ་གུ་དབང་དུ་གྱུར་འགྲོ་དུས་ག་ལ་དེ་ནི་ཆོས་བྱེད་ལ་གོ་སྐབས་ཁྱོན་ནས་ཡོང་གི་ཡོད་མ་རེད། ཆོས་བྱེད་གོ་སྐབས་ཁག་པོ་རེད་དུས་རེད། དེ་འདྲའི་ཆགས་འགྲོ་གི་རེད་ཟེར། བྱས་ཙང་དབང་དུ་གྱུར་པས་བླུན་པོ་རང་དབང་རྟག་ཏུ་ཡོད་མ་ཡིན་ཟེར་ནས། ད་བླུན་པོ་ཟེར་ན་རིག་པ་ཞེ་དྲག་མེད་མཁན་ཅིག་ཡིན་པ་ཡིན་ན། དེ་ནི་ཁོང་ཚོའི་འོག་ཏུ་ཤོར་ནས་དེ་ནི་རང་ལ་རང་དབང་མེད་པ་ཆགས། རང་ལ་རང་དབང་མེད་པ་ཆགས་འགྲོ། རྟག་ཏུ་ཡོད་མ། རྟག་ཏུ་ག་དུས་ཡིན་ན་ཡང་ཆོས་བྱེད་པའི་གོ་སྐབས་འདྲ་པོ་ཐོབ་ཀྱི་ཡོད་མ་རེད་ཟེར་བ་རེད། ད་ལྟ་རྒས་པའི་ཚེ་ན་བུ་ཚའི་དབང་གྱུར་པས་ཟེར། ཆོས་རྒྱལ་མྱ་ངན་མེད་ད་བླུན་པོ་ཅིག་མ་རེད། ཁོང་མཁས་པ་རེད། དེ་ཡིན་ནའི་ད་དཔེར་བརྗོད་ཙམ་རེད་བ། དེ་ཡང་ན་འདི་ཞེས་དཔེར་བརྗོད་གཞན་དག་བཞག་ན་འགྲིག་རྒས་པའི་བུ་དང་ཁྱིམ་བདག་དཔལ་སྐྱེས་ཟེར་སྔས་མ་བྱུང་བ་རེད། སངས་རྒྱས་བཅོམ་ལྡན་འདས་ཞལ་བཞུགས་པའི་ཁྱིམ་བདག་དཔལ་སྐྱེས། དཔེ་དེ་ནོར་ལོངས་སྤྱོད་ཡོད་མཁན་ཅིག་ན་སེར་སྣ་ཆེན་པོ་ཞེ་པོ་རེད་འདུག་པ་རེད། རྩ་ནས་བེད་སྤྱོད་གཏོང་མི་ཐུབ། དེ་ནས་ལོ་ཡར་རྒས་འགྲོ་དུས་གང་ལ་སྤུ་གུ་ལྔ་སྐྱེས་འོང་། ཁོ་རང་ཆུང་མ་ལ། དེ་ནས་དེ་ཉི་མ་གཅིག་ཆུང་མ་རེ་རེ་ལ། ཁོ་རང་གི་སྤུ་གུ་རེ་རེ་ལ་ཆུང་མ་རེ་རེ་ལེན་པ་རེད། ཆུང་མ་རེ་ལེན། ནོར་ལོངས་སྤྱོད་ཐམས་ཅད་སྤུ་གུ་ལྔ་ལ་བགོ་བཤའ་བརྒྱབ། དེ་ནས་ལོ་80་ཟིན་མེད་དུས་གང་ལ་ཁོ་རང་སྐྱེ་དམན་དེ་ཤི་ཤོར། དེ་ནས་ཁྱིམ་བདག་གིས། དེ་ཁྱིམ་བདག་ཁོ་རང་ཡང་དེ་ནས་གཟུགས་པོ་ཡང་མ་བདེ་བ། མིག་ཡང་ཞེ་དྲག་མ་མཐོང་མཁན་ཞིག་ཆགས། ཆགས་འགྲོ་དུས་ལས་ཀ་བྱེད་ཐུབ་ཡོད་མ་རེད། དེ་ནས་སྐྱེ་དམན་བུ་ལྔ་གི་སྐྱེ་དམན་ལྔ་པོ་དེ་ཉི་མ་རེ་རེ་བཞིན་ཁོ་ཁྱིམ་བདག་ཁ་ལག་སྤྲད་ནས་གསོ་དགོས་ཀྱི་ཡོད་རེད། ཡིན་ན་ཡང་སྐྱེ་དམན་ལྔ་པོ་དེ་སྡུག་ཅག་བྱས་ནས་དེ་ནས་ཁ་ལག་ཡག་པོ་རྩ་ནས་སྤྲད་ཀྱི་ཡོད་མ་རེད། ཁོ་རང་ཚོའི་ཁྱོ་ག་དེ་ཚོ་ལ་ཁ་ལག་ཡག་ཐག་ཆོད་རེ་སྤྲད། དེ་ནས་ཁྱིམ་བདག་དཔལ་སྐྱེས་ལོ་རྒས་པོ་དེ་ལ་ཁ་ལག་སྡུག་པ་དེ་སྤྲད་ཀྱི་ཡོད་རེད། ཨ་ནི་ཁྱིམ་བདག་གིས་བུ་དེ་ཚོ་ལབ་པ་རེད། ད་སྐྱེ་དམན་ཚོ་འདི་འདྲའི་སྡུག་ཅག་བྱེད་ཀྱི་འདུག་ཁྱེད་ཚོ་ཅིག་ལབ་དང་ལབ་དུས། ཨ་ནི་ཅིག་ལབ་པ་ཡིན་ས་རེད། ལབ་ཡིན་དུས་སྐྱེ་དམན་དེ་ཚོ་ད་རྒས་པོ་ད་དེར་ག་སོ་རེད། དེ་བྱས་སོང་རེད་ཟེར། དྲན་པ་པོ་ར་ཉམས། མིག་པོ་ར་ཉམས་ཚར་དུས་དེ་ནས་ཁ་ལག་ཡག་པོ་ག་ཚོད་སྤྲད་ན་སྡུག་པ་རང་མཐོང་བསྡད་ཀྱི་མ་གཏོགས། ང་ཚོ་དེ་འདྲའི་དེ་ནས་ག་སོ་དེ་ནས་སྤྲད་རྒྱུ་མ་བྱུང་། ཁ་ལག་སྤྲད་དེ་སྣོད་གཅིག་ནས་སྤྲད་རྒྱུ་མ་གཏོགས་སྣོད་གཉིས་ནས་སྤྲད་རྒྱུ་མ་བྱུང་། སྣོད་འདི་རང་རེད་སྤྲད་དུས། དེ་ནས་བུ་དེ་ཚོ་བརྟག་དཔྱད་ཞེ་དྲག་རང་བྱེད་ལོང་མ་བྱུང་ནས། དེ་ནས་སྣོད་གཅིག་རང་སྣོད་གཅིག་དང་སྣོད་གཅིག་དེ་ཡིན་ཤག་བྱས་པ་རེད། དེ་ཕར་ལ་ལབ་པ་རེད། ད་དེ་འདྲ་མ་ལབ། སྣོད་གཅིག་ནས་སྤྲད་ཀྱི་འདུག་ཡག་སྡུག་ཡོད་ས་མ་རེད་ལབ་དུས། དེ་ཕ་དེ་ཁྱིམ་བདག་བྱེད་རྒྱུ་རང་མ་བྱུང་། དེ་ནས་ཉི་མ་གཅིག་དེ་ནས་ཁྱིམ་བདག་གིས་ད་མིག་དེ་མཐོང་གི་མི་འདུག་སྟེ། ག་ལེ་ལག་པས་བསྙབས་ནས་ཁོ་ཚོ་ཁ་ལག་སྤྲད་ཀྱི་སྣོད་དེ་ག་འདྲ་ཅིག་འདུག་ལྟ་ཡོང་དུས་གང་ལ། དེ་ནས་ལག་པས་ཉུལ་ནས་སྣོད་ཐོབ་དུས་སྣོད་དེ་ལ་ཐོག་བརྩེགས་གཉིས་ཡོད་རེད། ང་ཚོ་དེ་མོག་ཙག་ནང་གི་ཐོག་བརྩེགས་གཉིས། ཡིན་རྒྱུ་སྣོད་གཅིག་ཕྱི་ལོགས་ན་སྣོད་གཅིག་རེད་དེ། ཡིན་ནའི་སྟེང་འོག་གཉིས་ཡོད་མཁན་གཅིག་དེ་ནས་ཁོ་རང་ཚོའི་ཁྱོ་ག་དེ་ཚོར་ཁ་ལག་སྤྲད་དུས་ཐོག་ནས་སྤྲད། ཁྱིམ་བདག་ལ་སྤྲད་དུས་འོག་ནས་ཐོག་བརྩེགས་འོག་མ་དེ་སྤྲད་ཡོད་དུས་འོག་མ་དེ་སྡུག་པ་རྐྱང་གཅིག་བླུགས་བཞག་པ་རེད། དེ་ནས་གཞི་ནས་ཧ་གོ་ནས་དེ་ནས་སེམས་ཕམ་དང་མ་ཕམ་དེ་ནས་འཁྱམས་སོང་བའི་སྐད་ཆ་རེད། འོ་དེ་འདྲ་ཡིན་དུས་རྒས་པའི་ཚེ་ན་བུ་ཚའི་དབང་གྱུར་པས་ཟེར། ད་ལོ་རྒས་ཚར་སོང་ན་དེ་ནས་རང་གི་བུ་དང་བུ་མོ་དེ་ཚོ་དབང་ཡོད་བྱས་ནས་དེ་ནས་རང་སྐྱིད་པོ་ཡོང་གི་མ་རེད། དེ་ནས་ཆོས་བྱེད་ཐུབ་ཀྱི་མ་རེད་ཟེར་བ་རེད། འོ་དེ་འདྲ་ཡིན་དུས་གང་ལ་ད་གང་ལྟར། ད་བླུན་པོ་རྟག་ཏུ་རང་དབང་ཡོད་མ་ཡིན་ཟེར་ན། ཤེས་རབ་རིག་པ་ཞེ་དྲག་མེད་མཁན་གྱི་མི་ཞིག་ཡིན་པ་ཡིན་ན། དེ་ནས་ཕ་མའི་དབང་ཡོད་བྱེད་པའི་སྐབས་དང་། ཆུང་མ་གི་དབང་ཡོད་བྱེད་པའི་སྐབས་དང་། བུ་ཚ་གི་དབང་ཡོད་བྱེད་པའི་སྐབས་སུ། དེ་ནས་རང་ལ་ཆོས་བྱེད་པའི་རང་དབང་མེད་པ་ཆགས་ནས་རྟག་ཏུ་ཆོས་མ་བྱེད་པ་དེ་ནས་བསྡད་དགོས་ཐུག་པའི་སྐབས་ཅིག་ཡོང་གི་རེད། ཤེས་རབ་ཡོད་མཁན་ཅིག་ཡིན་པ་ཡིན་ན་ནི་ཁོ་ཚོ་དབང་ཡོད་བྱས་ན་ཐབས་ཤེས་ཅིག་བྱས་ནས་དེ་ནས་ཐོན་ནས་ཆོས་བྱེད་ཐུབ་པ་ཡོང་གི་རེད་ཟེར་བ་རེད། ཞེས་བཤད་པ་ལྟར་རོ། ཨོ་འདི་རེད། འདི་བར་དུ་མདོར་ན་དེ་འདི་བར་དུ་རིགས་ཀྱི་ངེས་པ་ཚོ་བཤད་པ་རེད། ད་རིགས་ཡོད་པ་ལ་རིགས་ཀྱི་ནུས་པ་དམན་པའི་རྟགས་ཅིག་ རིགས་ཀྱི་ནུས་པ་སྨིན་པ་ལ་བར་ཆད་བྱེད་མཁན་གྱི་རྟགས་བཞི་ཟེར་བཤད་པ་རེད། ད་དེ་རེད། དེ་རེད། ད་རིགས་ཡོད་པ་བཤད་པ་རེད། དེ་ནས་རིགས་མེད་མཁན་ཅིག་ཡོད་ཟེར་བ་རེད། རིགས་ཆད་པའང་ཟེར་ན་ཡང་རིགས་མེད་མཁན་ཅིག་སེམས་ཙམ་པས་ཟེར་ན་རིགས་མེད་མཁན་ཅིག་ཡོད་རེད་ཟེར་བ་རེད། རིགས་ཆད་པ་དང་རིགས་མེད་པ། རིགས་མེད་པ་དེ་ལ་གནས་སྐབས་གཅིག་ལ་རིགས་མེད་མཁན་གཅིག་དང་རྩ་བ་ནས་རིགས་མེད་མཁན་གཉིས་བཤད་པ་རེད། སེམས་ཙམ་པ་གིས་འོ་འདི་བཤད་པ་རེད། རིགས་ཆད་པའང་ཟེར། ད་བར་དུ་རིགས་ཡོད་པ་དེ་བཤད་པ་རེད། རིགས་ཆད་པ་ཟེར་རིགས་མེད་པ། ཡང་མདོ་སྡེ་རྒྱན་ལེའུ་4པའི་ཚིགས་བཅད་11པ་ལས། ལ་ལ་དཀར་པོ་ཆ་མཐུན་དགེ་བ་མེད། ལ་ལ་གཅིག་ཏུ་ཉེས་པར་སྤྱོད་བྱེད་གྲང་། ལ་ལ་དཀར་བའི་ཆོས་མཐུན་རྣམ་པར་འཇོམས། དཀར་པོ་དམན་པ་ཡི་བ་རྒྱུ་དང་བྲལ། ཞེས་གསུངས་པ་ལྟར་ཟེར་དུས། མི་ལ་ལ་རེད། ལ་ལ་ཟེར་མི་ལ་ལ་ཟེར་ན་མི་ཁ་ཤས། མི་ཁ་ཤས་ཅིག་ལ། ལྷ་དང་སྐྱེ་བ་ཕྱི་མ་ལ་ལྷ་དང་མིའི་སྐྱེ་བ་ཐོབ་ཡས་ཀྱི་རྒྱུ་དགེ་བ་སེམས་ཐོག་ལ་ཡོད་པ་ཡིན་ན་ཡང་དཀར་པོ་ཆ་མཐུན་ཟེར་ན་དཀར་པོ་ཆ་མཐུན་དགེ་བ་ཟེར་ན་ཐར་པ་ཐོབ་པའི་རྒྱུ་དགེ་བ་རྩ་ནས་མེད་མཁན་ཅིག་ཡོད་རེད་ཟེར་བ་རེད། ལ་ལ་དཀར་པོ་ཆ་མཐུན་དགེ་བ། ལ་ལ་ཟེར་དུས་དེ་རེད་པ། མི་ལ་ལ་ཟེར་ན་མི་ཁ་ཤས་ཟེར། མི་ཁ་ཤས་ཀྱི་སེམས་ལ་སྐྱེ་བ་ཕྱི་མ་ལ་ལྷ་དང་མིའི་སྐྱེ་བ་ལེན་ཡས་ཀྱི་རྒྱུ་དགེ་བ་ཡོད་པ་ཡིན་ན་ཡང་དཀར་པོ་ཆ་མཐུན་དགེ་བ་མེད་དེ། ཐར་པ་ཐོབ་པའི་རྒྱུ་དགེ་བ་རྩ་བ་ནས་མེད་མཁན་ཅིག་ཡོད་རེད་ཟེར་བ་རེད། རེད་དེ་རེད། ད་འདི་ཡང་གནས་སྐབས་གཅིག་རེད། གནས་སྐབས་གཅིག་རེད་མ་གཏོགས་ཡང་ག་ལ་གནས་སྐབས་འདི་འདྲ་ཅིག་ཡོང་གི་རེད་ཟེར་བ་རེད། དེ་ནས་ཅིག་ལ་ལ་གཅིག་ཏུ་ཉེས་པར་སྤྱོད་བྱེད་གྲང་ཟེར། ལ་ལ་ཟེར་ན་མི་ལ་ལ་རེད། མི་ཁ་ཤས་ཟེར་བ་རེད། གཅིག་ཏུ་མཐའ་གཅིག་ཏུ་ཉེས་པར་སྤྱོད་པ་ཉེས་པར་སྤྱོད་བྱེད་གྲང་ཟེར། ག་དུས་ཡིན་ན་ཡང་ཕ་བསད་པ་མ་བསད་པ་ལ་སོགས་པའི་ལས་ཀ་ཚབས་ཆེན་པོ་སྡུག་ཅག་དེ་འདྲ་རྟག་ཏུ་བྱེད་བྱེད་པ་བསྡད་མཁན་ཅིག་ཡོད་རེད་ཟེར། འོ་ན་འདི་ཡང་གནས་སྐབས་གཅིག་ལ་རིགས་མེད་མཁན་གྱི་གྲངས་ཀ་ནང་ལ་བརྩི་དགོས་རེད་ཟེར་བ་རེད། ལ་ལ་དཀར་པོ་ཆ། ལ་ལ་དཀར་པོའི་ཆོས་ཀུན་རྣམ་པར་འཇོམས་ཟེར། ཡང་མི་ཁ་ཤས་ལ་ལ་མི་ལ་ལ་དཀར་པོའི་ཆོས་ཀུན་ཟེར་ན་དགེ་བ་རེད། རྣམ་པར་བཅོམ་ཟེར་མེད་པར་ཆགས་པ་རེད། ཨ་ནི་མི་ཁ་ཤས་སེམས་ལ་ལོག་ལྟ་ཤུགས་ཆེན་པོ་ཞེ་པོ་སྐྱེ་ཡོང་དུས་སྐབས་ལ་ཟེར་བ་རེད། ད་ཡིན་ན་ལས་དགེ་སྡིག་ཟེར་དེ་ཡོད་ས་མ་རེད་བསམ་པ་ལྟ་བུའི་ལོག་ལྟ། དཀོན་མཆོག་གསུམ་ཟེར་མཁན་དེ་ཡོད་ས་མ་རེད་བསམ་དེ་ལོག་ལྟ། དེ་འདྲའི་ཤུགས་ཆེན་པོ་སེམས་ལ་སྐྱེ་ཡོང་དུས་སྐབས་ལ། དཀར་པོའི་ཆོས་ཀུན་ཟེར་རང་ལ་སྔར་ཡོད་པའི་དགེ་བ་ཐམས་ཅད་རྣམ་པར་བཅོམ་ཟེར་མེད་པར་ཆགས་འགྲོ་གི་རེད་ཟེར་བ་རེད། འདི་འདྲའི་ཆགས་པའི་སྐབས་སུ་ཡང་གནས་སྐབས་རིགས་མེད་པ་བརྩི་དགོས་མ་གཏོགས་རྦད་དེ་རིགས་མེད་པ་ཞིག་མ་རེད། གནས་སྐབས་རིགས་མེད་མཁན་ཞིག་རེད་དེ་བ་རེད། དེ་ནས་ད་དཀར་པོ་དམན་པ་ཡོད་པ་ཟེར་འདི་རེད། གཅིག་རེད། རིགས་ཆད་པ་དཀར་པོ་དམན་པ་ཡོད་པ་སྟེ། དཀར་པོ་དམན་པ་ཡོད་པ་བར་དུ་འགྲོ་གི་རེད། ད་རིགས་ཆད་པ་ནི་གཉིས་ཡོད་པ་ན་གནས་སྐབས་རིགས་ཆད་པ་སྟེ་དཀར་པོ་དམན་པ་ཡོད་པ་སྟེ། ཡང་མི་ཁ་ཤས་ཀྱི་སེམས་ལ་ད་ལྟ་ཐར་པ་ཐོབ་པའི་རྒྱུ་དགེ་བ་ཅིག་ཡོད་ད་ཡོད་ན་ཡང་། དེ་ནི་རང་གིས་ཆོས་ཉན་པ་ལྟ་བུ། དགེ་རྒན་གྱིས་རང་ལ་ཆོས་བཤད་པ་ལྟ་བུ། ག་འདྲ་ཅིག་བྱས་པ་ཡིན་ན་ཡང་། དེ་ནས་ཡར་རྒྱས་འགྲོ་རྒྱུ་མེད་མཁན། འགྱུར་བ་འགྲོ་ཡ་མེད་མཁན། འོ་དེ་འདྲའི་མི་གཅིག་ཡོད་རེད་ཟེར། འདི་ཡང་གནས་སྐབས་རིགས་ཆད་པ་གྲས་རེད་ཟེར་བ་རེད། དཀར་པོ་དམན་པ། དཀར་པོ་དམན་པ་ཟེར་དུས་རང་ལ་ཡོད་ནས་ཐར་པ་ཐོབ་པའི་རྒྱུ་དགེ་བ་ཡོད་མཁན་ཅིག་ཡིན་ན་ཡང་དེ་ནས་རང་གིས་ཆོས་ཉམས་ལེན་བྱས། དེ་ནས་དགེ་རྒན་གྱིས་རང་ལ་ཆོས་བཤད་ལ་སོགས་པའི་དེ་ནས་ཉམས་ལེན་ག་འདྲ་བྱས་པ་ཡིན་ན་ཡང་ཡར་རྒྱས་འདྲ་བོ་ཅིག་རྩ་ནས་སེམས་ལ་འགྱུར་བ་འདྲ་བོ། སེམས་ལ་དེ་ནས་ཡར་རྒྱས་འདྲ་བོ་རྩ་ནས་འགྲོ་ཡ་མེད་མཁན་མི་ཅིག་ཡོད་རེད་ཟེར་བ་རེད། འདི་ཡང་གནས་སྐབས་རིགས་ཆད་པ་གྲས་རེད་ཟེར་བ་རེད། བྱས་ཙང་གནས་སྐབས་རིགས་ཆད་པ་ལ་བཞི་བྱུང་བ་རེད། དེ་ནས་འོ་ག་སོ་རེད། ཐར་པ་ཐོབ་པའི་རྒྱུ་དགེ་བ་ད་ལྟ་རྩ་ནས་མེད་མཁན་གཅིག་བྱས། ག་དུས་ཡིན་ན་ཡང་ཕ་བསད་མ་བསད་ལ་སོགས་པའི་ལས་ཀ་སྡུག་ཅག་ཚབས་ཆེན་པོ་དེ་འདྲ་མུ་མཐུད་ནས་བྱས་བསྡད་མཁན་གཅིག་གཉིས། དེ་ནས་ལོག་ལྟ་སྐྱེས་ནས་དགེ་བ་མེད་པར་ཆགས་འགྲོ་མཁན་དང་གསུམ་བྱས། ཨ་ནི་ཐར་པ་ཐོབ་པའི་རྒྱུ་དགེ་བ་ཅིག་ཡོད་ད་ཡོད་ན་ཡང་། ཐབས་ཤེས་ཡོད་རྒུ་རྩལ་སྤྲུགས་ག་ཚོད་བྱས་ན་ཡང་། དེ་ཡར་རྒྱས་འགྱུར་བ་རྩ་ནས་འགྲོ་རྒྱུ་མེད་མཁན་ཅིག་དེ་འདྲའི་བཞི་ཡོད་རེད་ཟེར། འདི་བཞི་པོ་དེ་གནས་སྐབས་རིགས་མེད་པ་གྲས་རེད་ཟེར་བ་རེད། ད་རྒྱུ་དང་བྲལ་ལ་ཟེར། གཏན་ནས་རིགས་ཆད་པ། རྩ་བ་རང་ནས་སངས་རྒྱས་ཀྱི་གོ་འཕང་ཐོབ་པའི་རྒྱུ་མེད་མཁན་ཅིག་ལ་ཟེར་བ་རེད། གཏན་ནས་རིགས་ཆད། རིགས་ཆད་དེ་ལ་གནས་སྐབས་རིགས་ཆད་པ་དང་། དེ་ནས་གཏན་དུ་རིགས་ཆད་པ་བྱས་པ་དེ་གཏན་དུ་རིགས་རྒྱུ་དང་བྲལ་ཟེར། ད་རྒྱུ་དང་བྲལ་ཟེར་ཡང་མི་ཁ་ཤས། ཐར་པ་སངས་རྒྱས་ཀྱི་གོ་འཕང་རྩ་བ་རང་ཐོབ་པའི་རྒྱུ་རྩ་བ་ནས་མེད་མཁན་ཅིག་ཡོད་རེད་ཟེར་བ་རེད། དེ་འདྲ་དེ་གཏན་ནས་རིགས་ཆད་པ་རེད། རྒྱུ་དང་བྲལ་ཟེར་དུས་ཡང་མི་ཁ་ཤས་ཐར་པ་ཐོབ་པའི་རྒྱུ། སངས་རྒྱས་ཀྱི་གོ་འཕང་ཐོབ་པའི་རྒྱུ། རྩ་བ་རང་ནས་རང་གི་སེམས་ཐོག་ལ་མེད་མཁན་ཅིག་ཡོད་རེད། འདི་གཏན་དུ་རིགས་ཆད་པ་ཟེར་གི་རེད། ཞེས་གསུངས་པ་ལྟར། དེ་ནི་རིགས་ཆད་ལ་རེ་ཞིག་རིགས་ཆད་པ་ཟེར་ན། གནས་སྐབས་གཅིག་ལ་རེ་ཞིག་ཟེར་ན་གནས་སྐབས་ལ་གནས་སྐབས་གཅིག་ལ་རིགས་མེད་མཁན་གཅིག་གཏན་དུ་རིགས་ཆད་པ་ཟེར་ན། རྩ་བ་རང་ནས་སེམས་ཐོག་ལ་ཐར་པ་དང་ཐམས་ཅད་མཁྱེན་པའི་གོ་འཕང་ཐོབ་པའི་རྒྱུ་ས་བོན་མེད་མཁན་གཅིག་གཉིས་ཡོད་རེད་ཟེར་བ་རེད། ད་དེ་ལ་ཟེར་ན་དེའི་ནང་ནས་ཟེར་བ། ད་དེའི་ནང་ནས་རེ་ཞིག་སྟེ་གནས་སྐབས་རིགས་ཆད་པ་ལ་བཞི་སྟེ་ཟེར་བ། ད་རེ་ཞིག་ཟེར་ན། དེ་ལ་ཟེར་ན་རིགས་ཆད་པ་དེ་ལ་ཟེར་ན་རིགས་ཆད་པ་དེའི་ནང་ནས་ཞེས་པའི་དོན་རེད། ད་དེ་ལ་ཟེར་ན་དེའི་ནང་ནས་བྱས་ན་རིགས་ཆད་པ་དེའི་ནང་ནས་དེ་ནས། རེ་ཞིག་རིགས་ཆད་པ་ལ་ཟེར་ན་གནས་སྐབས་རིགས་མེད་མཁན་དེ་ལ་གྲངས་ཀ་བརྒྱབ་ན་སྡེ་ཚན་བཞི་ཡོད་རེད་ཟེར་བ་རེད། བཞི་པོ་དེ་ག་རེ་རེད་ཟེར་ན། དཀར་པོ་ཆ་མཐུན་གྱི་དགེ་བ་མེད་པ། དཀར་པོ་ཆ་མཐུན་གྱི་དགེ་བ་མེད་པ་ཟེར་ན། དེ་ནི་དཀར་པོ་ཆ་མཐུན་གྱི་དགེ་བ་ཟེར་ན། ཐར་པ་ཐོབ་པའི་རྒྱུ་དགེ་བ་མེད་མཁན་གཅིག་ད་ལྟའི་སྐབས་སུ། འདིར་དཀར་པོ་ཆ་མཐུན་གྱི་དགེ་བ་མེད་པ་སྟེ། ད་ལྟའི་སྐབས་སུ་ཐར་པ་ཐོབ་པའི་རྒྱུ་དགེ་བ་རྩ་ནས་མེད་མཁན་གཅིག་བྱས། གཅིག་ཏུ་ངེས་པར་སྤྱོད་པ་སྟེ། ད་ལྟའི་སྐབས་སུ་ག་དུས་ཡིན་ན་ཡང་མཐའ་གཅིག་ཏུ་ཕ་བསད་པ་མ་བསད་པ་ལོ་ལས་ཀ་ཚབས་ཆེན་པོ་མུ་མཐུད་ནས་བྱེད་བསྡད་མཁན་གཅིག་བྱས། ད་འདི་གཉིས་ཀ་ལ་དེ་རེ་ཞིག་རིགས་ཆད་པ་རེད། དེ་ནས་དཀར་པོའི་ཆོས་ཀྱི་ས་བོན་བཅོམ་པ་སྟེ། དཀར་པོའི་ཆོས་ཀྱི་ས་བོན་ཟེར་ན་དགེ་བ་རེད། བཅོམ་པ་ཟེར་མེད་པ་རེད་བ། མེད་པར་ཆགས་པ་རེད། ལོག་ལྟ་སྐྱེ་ཡོང་ནས་དེ་ནི་དགེ་བ་མེད་པར་ཆགས་འགྲོ་མཁན་གཅིག་ད་ལྟ་རང་གི་སེམས་ལ་ལོག་ལྟ་སྐྱེ་ཡོང་དུས་དེ་ནི་སྔར་བསགས་པའི་དགེ་བ་ཚང་མ་མེད་པར་ཆགས་འགྲོ་བ་གཅིག་བྱས། དེ་འདྲའི་གསུམ་བྱས། དེ་ནི་དཀར་པོ་ས་བོན་ཡོད་ཀྱང་ཟེར། དཀར་པོ་ས་བོན་ཡོད་ཀྱང་ཟེར་ན། ཐར་པ་ཐོབ་པའི་རྒྱུ་དགེ་བ་ཡོད་ན་ཡང་ཟེར་བ་རེད། དེར་དཀར་པོའི་ས་བོན་ཡོད་ཀྱང་ཟེར་ན། སེམས་ལ་ཐར་པ་ཐོབ་པའི་རྒྱུ་དགེ་བ་ཡོད་པ་ཡིན་ན་ཡང་ཟེར་བ་རེད། དགེ་བའི་རླན་གྱིས་མ་སྨིན་པ་སྟེ། དེ་ནས་རང་གིས་ཆོས་བྱེད་པ་ལྟ་བུ། དགེ་རྒན་གྱིས་ཆོས་བཤད་པ་ལྟ་བུ། ག་འདྲས་བྱེད་པ་ཡིན་ན་ཡང་ཡར་རྒྱས་དང་འགྱུར་བ་རྩ་ནས་འགྲོ་རྒྱུ་མེད་མཁན་གཅིག་བཞི་ཡོད་རེད་ཟེར་བ། ད་མདོར་ན་དཀར་པོ་ཆ་མཐུན་གྱི་དགེ་བ། དཀར་པོ་ཆ་མཐུན་གྱི་དགེ་བ་ཟེར་ན། རང་གི་སེམས་ལ་ཐར་པ་ཐོབ་པའི་རྒྱུ། དེ་ནས་ས་བོན་དེ་མེད་པ་ཟེར་བ་རེད། གཅིག་ཏུ་ངེས་པར་སྤྱོད་པ་ཟེར་དུས་དེ་ནས་ད་ལྟའི་སྐབས་སུ་མཐའ་གཅིག་ཏུ་ག་དུས་ཡིན་ན་ཡང་ཕ་བསད་པ་མ་བསད་པ་ལ་སོགས་པའི་ལས་ཀ་ཚབས་ཆེན་པོ་སྡུག་ཅག་དེ་འདྲ་མུ་མཐུད་ནས་བྱེད་བསྡད་མཁན་ཡིན་པ་ཟེར་བ་གཉིས་བྱས། དཀར་པོ་ཆོས་ཀྱི་ས་བོན་ཟེར་ན་དགེ་བ་རེད། བཅོམ་པ་ཟེར་ན་མེད་པར་བཟོ་བ། རང་གི་ད་ལྟ་རང་གི་སེམས་ལ་ལོག་ལྟ་ཤུགས་ཆེན་པོ་སྐྱེ་ཡོང་དུས་སྐབས་ལ། དཀར་པོ་ཆོས་ཀྱི་ས་བོན་དེ་སྔས་མ་རང་གིས་བསགས་ཚར་བའི་དགེ་བ་ཐམས་ཅད་བཅོམ་སྟེ་མེད་པར་ཆགས་སོང་བ་གཅིག་བྱས། དེ་ནས་དཀར་པོ་ས་བོན་ཡོད་ཀྱང་ཟེར་ན་ད་ལྟ་རང་གི་སེམས་ལ་ཐར་པ་ཐོབ་པའི་རྒྱུ་དགེ་བ་ཅིག་ཡོད་ད་ཡོད་པ་ཡིན་ན་རྒྱུ་དགེ་བ་ཅུང་ཟད་ཡོད་པ་ཡིན་ན་ཡང་དགེ་བའི་རླན་གྱིས་མ་སྨིན་པ་སྟེ། དེ་ནི་རང་གིས་ཆོས་ཉན་པ་ལྟ་བུ། རང་གིས་ཆོས་ཉམས་ལེན་བྱེད་པ་ལྟ་བུ། གཞན་གྱིས་རང་ལ་ཆོས་བཤད་པ་ལྟ་བུ། ཐབས་ཤེས་ཡོད་རྒུ་རྩལ་སྤྲུགས་ག་ཚོད་བྱས་པ་ཡིན་ན་ཡང་ཡར་རྒྱས་རྩ་ནས་འགྲོ་ཡ་མེད་མཁན་ཅིག་ཡོད་རེད། དེ་དང་བསྡོམས་ནས་གནས་སྐབས་རིགས་ཆད་པ་ལ་བཞི་བརྩི་དགོས་རེད་ཟེར་བ་རེད། དེ་ནས་གཏན་ནས་རིགས་ཆད་པ། གཏན་ནས་རིགས་ཆད་པ་ཟེར་ན་རྩ་བ་ནས་ཐར་པ་དང་ཐམས་ཅད་མཁྱེན་པའི་གོ་འཕང་ཐོབ་པའི་རྒྱུ་ས་བོན་མེད་མཁན་དེ་ལ་ཟེར་དགོས་རེད། ད་དེ་དབུ་མ་པས་ཁས་ལེན་གྱི་ཡོད་མ་རེད། ཡིན་ནའི་དེ་འདྲ་ཅིག་སེམས་ཙམ་པས་ཁས་ལེན་གྱི་ཡོད་རེད་ཟེར། གཏན་ནས་རིགས་ཆད་པ་ཟེར། ད་གཏན་ནས་རིགས་ཆད་པ་ཟེར་དུས། གཏན་ནས་རིགས་ཆད་པ་ཟེར་ན། ག་དུས་ཡིན་ན་ཡང་སངས་རྒྱས་ཀྱི་གོ་འཕང་ཐོབ་པའི་རྒྱུ་ས་བོན་རྩ་བ་རང་ནས་མེད་མཁན་ཅིག་ཡོད་ཅེས་སེམས་ཙམ་པ་རྣམས་ཀྱིས་ཁས་ལེན་བྱེད་ཀྱི་འདུག་ཟེར་བ་རེད། ད་ཡིན་དུས་སེམས་ཙམ་པའི་ལུགས་ལ། དེ་ནས་རང་གིས་འཇོན་ན། དབུ་མ་པས་འདི་འདྲ་ཟེར་གྱི་འདུག་བ། དབུ་མ་པས་ཟེར་ན་སེམས་ཅན་ཐམས་ཅད་སངས་རྒྱས་ཐུབ་ཀྱི་རེད་ཟེར་གྱི་རེད། དབུ་མ་པས་སེམས་ཙམ་པས་ཟེར་དུས་སེམས་ཅན་ཐམས་ཅད་སངས་རྒྱས་ཐུབ་ཀྱི་མ་རེད། སེམས་ཅན་ཁ་ཤས་ལ་སངས་རྒྱས་ཀྱི་གོ་འཕང་ཐོབ་པའི་རྒྱུ་ས་བོན་རྩ་བ་ནས་མེད་མཁན་ཅིག་ཡོད་རེད། རིགས་ཆད་དེ་འདྲ་ཡོད་རེད་ཟེར་བ་བྱས་སེམས་ཙམ་པས་འདོད་ཟེར། དབུ་མ་པ་མི་འདོད་མོད་ཀྱི་ཟེར་དུས། དབུ་མ་པ་རྣམས་ཀྱིས་གཏན་ནས་རིགས་ཆད་པ་ཟེར་མཁན་ཅིག་མི་འདོད་མོད་ཟེར་ན་ཁས་ལེན་བྱེད་ཀྱི་ཡོད་མ་རེད་ཟེར་བ་རེད། ག་རེ་ཟེར་ན། དབུ་མ་པས་ཟེར་དུས་སེམས་ཅན་ཐམས་ཅད་ལ་སངས་རྒྱས་ཀྱི་གོ་འཕང་ཐོབ་པའི་ས་བོན། དེ་ནས་སེམས་ཀུན་གཞི་རྣམ་པར་ཤེས་པ་དེ་ཡོད། ད་དེ་ཡོད་དུས་རང་གིས་འཇོན་ན་དེ་ནས་སངས་རྒྱས་ཐུབ་ཀྱི་རེད་ཟེར་བ་རེད། ཡིན་ན་ཡང་། འོན་ཀྱང་ཟེར་ཡིན་ན་ཡང་། འཁོར་བ་མཐའ་མེད་དུ་འདོད་པ་ཟེར། དབུ་མ་པས་ཀྱི་འཁོར་བ་མཐའ་མེད་ཡིན་པར་ཁས་ལེན་དགོས་རེད། ནམ་མཁའ་ལ་འཇིག་པ་མེད་པ། འཁོར་བ་ལ་མཐའ་མེད་པ་ཆགས། འཁོར་བ་ལ་མཐའ་སླེབས་སོང་ན། དེ་ནི་སངས་རྒྱས་དེ་ཚོ་ལས་ཀ་མེད་པ་ཆགས་འགྲོ་གི་རེད་བ། བྱས་ཙང་དེ་ཡིན་དུས་འཁོར་བ་མཐའ་མེད་ཟེར་ན། འཁོར་བ། དེ་ནི་སྟོང་པ་ཆགས་ཡག་གི་དུས་ཚོད་ཡོད་མ་རེད་ཟེར། འཁོར་བ་མཐའ་མེད་ཟེར་བ་དེ་རེད། དབུ་མ་པས་འཁོར་བ་མཐའ་མེད་དུ་འདོད་སོང་། འཁོར་བ། དེ་ནི་སྟོང་པ་ཆགས་ཡག་དུས་ཚོད་ཡོད་མ་རེད། འཁོར་བ་ལ་འཁོར་བའི་སེམས་ཅན་ཡོད་པ་རེད་འདོད་པ་རེད་ཟེར་བ། འདོད་པ་དེ་དག་གིས་འདོད་ཀྱི་ཡོད་རེད། བྱས་ཙང་དེ་ནི་དབུ་མ་དེ་དག་གི་ལུགས་ལ་དེ་ནི་དོན་གྱི་རིགས་ཆད་པ་ཡིན་པར་ལྟ་སྟེ་ཟེར་ན། འཁོར་བ་མཐའ་མེད་ཡིན་པར་ཁས་བླངས་ས་ན། ཤུགས་ལ་དེ་ནི་རིགས་ཆད་ཅིག་ཁས་ལེན་པ་དང་གཅིག་པ་རེད་ཟེར་བ་རེད། འདི་རེད་བ། འོན་ཀྱང་འཁོར་བ་མཐའ་མེད་འདོད་པ་དེ་དག་ནི། འོན་ཀྱང་དབུ་མ་པ་རྣམས་ཀྱིས་འཁོར་བ་མཐའ་མེད་དུ་འདོད་ཀྱི་ཡོད་རེད། འཁོར་བ་སྟོང་པའི་དུས་རྩ་ནས་མེད་ཟེར་བ་རེད། ད་དེ་ཡིན་དུས་སྐབས་ལ་དབུ་མ་དེ་དག་གིས་དངོས་སུ་རིགས་ཆད། གཏན་དུ་རིགས་ཆད་ཟེར་གྱི་ཁས་དེ་ལེན་ད་ལེན་གྱི་མི་འདུག་སྟེ། དོན་གྱི་རིགས་ཆད་པ་ཡིན་པར་ལྟ་སྟེ་ཟེར་ན། ཤུགས་ལ་གཏན་ནས་རིགས་ཆད་པ་ཅིག་ཁས་ལེན་པ་འདྲ་བོ་འདུག་ཟེར་བ་རེད། དེ་ནི་དབུ་མ་པའི་ལུགས་ལ་དཔེར་ན་དབུ་མ་པའི་ལུགས་ལ་དེ་ནི་གཏན་དུ་རིགས་ཆད་པའི་དཔེར་བརྗོད་ག་འདྲ་ཅིག་བཞག་གི་ཡིན་པ་ཟེར་ན། དཔེར་བརྗོད། རྒྱལ་པོ་གསལ་རྒྱལ་གྱི་བྱ་བའམ་ཟེར་འདི་བྱ་བ་མ་རེད་བྱ་བ་རེད། རྒྱལ་པོ་གསལ་རྒྱལ་གྱི་བྱ་བའམ་ཟེར་དུས། དེ་ནི་རྒྱལ་པོ་གསལ་རྒྱལ་གྱི་ལུང་པ་ལ་ཡོད་པའི་བྱ་བསད་མཁན་གྱི་བྱ་བ་དེ་ཚོ་ནང་བཞིན་རེད་ཟེར་བ་རེད། འདི་གླེང་གཞི་གཅིག་འདི་གླེང་གཞི་སྐབས་དང་འབྲེལ་བའི་གླེང་གཞི་རེད། འདི་སྔས་མ། མཉན་ཡོད་ལ་སངས་རྒྱས་བཅོམ་ལྡན་འདས་བཞུགས་པའི་སྐབས་ཀྱི་སྐད་ཆ་རེད། དེ་ནི། སོར་མོའི་ཕྲེང་བ་གིས་མི་མང་པོ་བསད་བཞག་པ་རེད། མི་མང་པོ་བསད་བྱས་དཀའ་ངལ་ཞེ་པོ་སྤྲད་ཀྱི་ཡོད་རེད། དཀའ་ངལ་ཞེ་པོ་སྤྲད་ཀྱི་ཡོད་རེད། བྱས་ཙང་དེ་ཡིན་དུས་ག་ལ་དེ་ནི་ད་སོར་མོའི་ཕྲེང་བ་དེ་མེད་པར་བཟོ་ཡས་ལ་ཡུལ་གྱི་རྒྱལ་པོ་དམག་ཁྲིད་ནས་འགྲོ་དགོས་མ་གཏོགས་ཐབས་ཤེས་རྩ་ནས་མེད་པ་ཆགས་རེད། དེ་ནི་རྒྱལ་པོ་གསལ་རྒྱལ་དེ་ནི་སངས་རྒྱས་བཅོམ་ལྡན་འདས་སྐུ་མདུན་ལ་བཅར་བ་རེད། དམག་མི་ཁྲིད་ཡོང་ནས་ད་དེ་ནི་ང་སོར་མོའི་ཕྲེང་བ་མེད་པར་བཟོ་བར་འགྲོ་གི་ཡིན། ཨ་ནི་ངའི་གི་བྱ་བ་དང་ལམ་ལྷོང་ཡོང་ཡས་ཆེད་སངས་རྒྱས་ཁྱེད་ཀྱིས་དེ་ནི་ད་དེ་ག་སོ་རེད། སྐྱབས་འཇུག་གནང་རོགས་བྱེད་ཟེར་ཡོད་རེད། དེ་ནས་སངས་རྒྱས་ཀྱིས་གསུངས་པར་དེ་འདྲའི་འགྲོ་དགོས་ཀྱི་ཡོད་མ་རེད། སོར་མོའི་ཕྲེང་བ་དེ་ནས་ད་ལྟ་དེ་དགེ་སློང་བྱས་ནས་ངའི་རྩ་ལ་ཡོད་ཟེར་ལབ་རེད། དེ་ནས་དགེ་སློང་ཚོས་བྱས་ཡོད། དེ་ནས་དེ་འདྲའི་ཅིག་སྐབས་ཅིག་ལ་སོར་མོའི་ཕྲེང་བ་གིས་གློ་བརྒྱབ་ཡོང་བ། གློ་བརྒྱབ་ཡོང་དུས་གང་ལ་རྒྱལ་པོ་སྐྲག་ནས་དྲན་པ་ཐོར་པའི་སྐད་ཆ་རེད། དྲན་པ་ཐོར་སོང་། ཨ་ནི་རྒྱལ་པོ་དྲན་པ་གསོས་ནས་དེ་ནས་སངས་རྒྱས་ལ་ཞུས་པ་རེད། ད་དེ་འདྲ་ཡིན་པ་ཡིན་ན་ཁྱེད་ཀྱིས་སོར་མོའི་ཕྲེང་བ་དེ་ད་ལྟ་ཁྱེད་ཀྱིས་སློབ་མ་བཟོས་བྱས་པ་ཡིན་ན། མི་མ་བསད་མི་སྟོང་ཕྲག་མ་བསད་སྔོན་ལ་ཁྱེད་ཀྱིས་དེ་སློབ་མ་བཟོས་ན་ཡག་པོ་ག་འདྲ་འདུག་མི་ཚང་མ་བསད་ཚར་ནས་ཁྱེད་སློབ་མ་བཟོས་ཏེ་འགྲིག་ཐབས་མི་འདུག་ཨང་གསུངས་པ་རེད། དེ་དུས་སངས་རྒྱས་ཀྱིས་གསུངས་པ་རེད། འོ་ན་གཅིག་པ་གཅིག་རྐྱང་རེད། རྒྱལ་པོ་ཁྱེད་རང་ཆོས་ཀྱི་རྒྱལ་པོ་ཆེན་པོ་རེད་བ་གསུངས་རེད། འོ་རེད་རེད། ང་ཆོས་ཀྱི་རྒྱལ་པོ་ཡིན་གསུངས། འོ་ན་ཁྱེད་རང་གིས་དེ་ནས་མི་སེར་ཁ་ཤས་བྱ་རྐྱང་རྐྱང་བསད་བསྡད་འདུག་ཨང་། འདི་ཚོ་ག་རེ་བྱས་བཀག་མེད་ཟེར་ལབ། ཁྱོད་རྒྱལ་པོ་ཆེན་པོ་ཡིན་ན། ཨ་ནི་དེ་འདྲས་ལབ་བྱེད་དུས་དེ་ནི་ལམ་སང་རྒྱལ་པོ་གི་སེམས་ལ་ཕོག་ཕོག་བྱུང་དུས་མར་ཕོ་བྲང་ལ་ཡོང་ནས་ཇ་པ་ཡོངས་རྫོགས་ཚུར་ཤོག་གསུངས་པ་རེད། ཇ་པ་ཡོངས་རྫོགས་ཤོག་ཅེས་ཇ་པ་500་ཙམ་ཡོད་ཚུར་འཛོམས་བཅུག་ཅེས། ད་ཕྱིན་ཆད་ཁྱེད་ཚོ་ད་བྱ་བསད་ཆོག་གི་མེད། ཁྱེད་ཚོས་བྱ་བསད་ག་བྱས་པ་ཡིན་ན་ངས་ཁྱེད་ཚོ་སྲོག་གཅོད་ཉེས་པ་ཡོད་ཟེར་ཁྲིམས་བསྒྲགས་རེད། དེ་ནས་ཇ་པ་500་དེ་ཁོ་རང་ཚོ་ནང་ལ་མར་ཕྱིན་བྱས། དེ་ནས་སྤུ་གུ་དེ་ཚོ་ལ་ལབ་པ་རེད། ཡ་ད་ང་ཚོ་500་པ་ལ་རྒྱལ་པོས་བྱ་བསད་ཆོག་གི་མ་རེད་ཟེར་གི་འདུག་ད་ཁྱེད་རང་ཚོ་ངེད་ཚོའི་མདའ་དང་གཞུ་ཚོ་ཕར་ཁྱེར། ཁྱེད་རང་ཚོས་བསད་ཤོག་ཟེར་ལབ་པ་རེད། དེ་ནས་སྤུ་གུ་དེ་ཚོ་ཡང་བྱ་བསད། དེ་ནས་འགོ་བཙུགས་བཞག་པ་རེད། ཡང་རྒྱལ་པོས་ཀྱི་སྤུ་གུ་ཚོ་སྐད་བཏང་ནས་ཁྱེད་ཚོ་བསད་ཆོག་གི་མ་རེད་ལབ་དུས། ཡང་སྤུ་གུ་ཚོ་མར་ཕྱིན་ཁོ་རང་ཚོ་སྤུ་གུ་ཚོ་རྩིས་སྤྲད་བཞག་པ་རེད། ད་དེ་འདྲས་དེ་འདྲས་དེ་འདྲས་བྱེད་དུས་རྩ་ནས་རྫོགས་རོགས་བྱེད་ཀྱི་ཡོད་མ་རེད། བྱ། ཁོ་རང་བྱ་བསད་མཁན་གྱི་རིགས་དེ་རྫོགས་རོགས་རྩ་བ་རང་ནས་བྱེད་ཀྱི་ཡོད་མ་རེད། དཔེ་དེ་ནང་བཞིན་གྱི་འཁོར་བ་སྟོང་རོགས་བྱེད་ཀྱི་ཡོད་མ་རེད། འཁོར་བ་སྟོང་རོགས་མ་བྱས་པ་ཡིན་ན་དེ་ནི་ག་སོ་རེད། དེ་ནི་འཁོར་བ་སྟོང་པ་ཆགས་ནས་སངས་རྒྱས་བྱེད་པ་ཅིག་ཡོད་མ་རེད། བྱས་ཙང་འཁོར་བ་ནང་ལ་འཁོར་བ་མཐའ་མེད་ཡིན་དུས་འཁོར་བ་ནང་བསྡད་བསྡད་མཁན་སེམས་ཅན་ཅིག་ཡོད་པ་ཡིན་དུས་ག་ལ་སངས་རྒྱས་མ་ཐུབ་པའི་སེམས་ཅན་ཡོད་པ་ཡིན་དུས་དོན་གྱི་རིགས་ཆད་ཅིག་དབུ་མ་པའི་ལུགས་ལ་འདུག་སྲིད་པ་རེད། ད་ཡིན་ནའི་དོན་གྱི་རིགས་ཆད་ཡིན། དབུ་མ་པས་དོན་གྱི་རིགས་ཆད་ཁས་ལེན་གྱི་རེད་དེ་རིགས་ཆད་ཁས་ལེན་གྱི་མ་རེད། ཁྱད་པར་འདི་བ་རེད། དབུ་མ་པས་དོན་གྱི་རིགས་ཆད་པ་ཁས་ལེན་གྱི་རེད་དེ། གཏན་དུ་རིགས་ཆད་པ་ཅིག་ཁས་ལེན་གྱི་མ་རེད། དེ་ཁྱད་པར་འདི་བ་རེད། ད་དོན་གྱི་རིགས་ཆད་པ་ཟེར་ན། གཏན་དུ་རིགས་ཆད་པ་འདྲ་པོ་ཡོད་དེ་ཡོད་རེད། ཡིན་ན་ཡང་གཏན་དུ་རིགས་ཆད་པ་མ་རེད་ཟེར་བ་རེད། འོ་འདི་རེད། ཡང་རྒྱ་ནག་གི་བྱིས་པའི་གཏམ་རྒྱུད་བཞིན་ནོ་ཟེར་དུས་ཡང་འདི་རེད། ག་སོ་རེད། དགེ་བའི་བག་ཆགས་རྩ་ནས་མེད་མཁན་རྒྱ་ནག་གི་བྱིས་པའི་གཏམ་རྒྱུད་ཟེར་དུས། སྔོན་མ་རྒྱ་ནག་ལ་སྤུ་གུ་གཅིག་ཆོས་ལ་ཡིད་ཆེས་དད་པ་རྩ་བ་རང་ནས་མེད་མཁན་ཅིག་ཡོད་ས་རེད། ཕ་མ་དེ་ཚོ་གིས་ཁོ་ཆོས་ལ་ཡིད་ཆེས་དད་པ་ཡོང་ཡས་ཀྱི་ཐབས་ཤེས་ཡོད་རྒུ་རྩལ་སྤྲུགས་བྱས་ན་ཡང་རྩ་ནས་ཕན་ཐོགས་ཡོད་མ་རེད། ཡང་ནས་ཡང་ནས་ལྷ་ཁང་ལ་ཁྲིད་འགྲོ་གི་རེད། ཏོག་ཙམ་དྲག་མི་ཡོང་ཟེར་ན། ལྷ་ཁང་ལ་ག་ཚོད་ཁྲིད་སོང་ན་སྤུ་གུ་མིག་བཀང་ལྟ་རོགས་བྱེད་ཀྱི་ཡོད་མ་རེད། ང་ལྟ་གི་མེད། ཁྱེད་ཚོའི་ལྷ་རེད་ཟེར་གི་རེད། དེ་ནས་ཕ་མ་དེ་ཚོ་གིས་དེ་ནས་སྐུ་འདྲ་དེ་འདྲ་ཁྱེར་ཤོག་ལབ་གི་ཡོད་རེད། འདི་བུ་དེ་སྣོད་ཕ་གི་ནས་སྐུ་འདྲ་ཡོད་ཁྱེར་ཤོག་ཟེར་དུས། ཨ་ནི་བུ་གིས་སྐུ་འདྲ་ལེན་གར་འགྲོ་དུས་སྐུ་འདྲ་ལ་ལག་པ་མ་འཇུ། སྐུ་འདྲ་མ་ལེན་གོང་ནས་དང་པོ་ལག་པ་ལ་གོས་ཀྱིས་བཏུམ། མིག་བཀག་ཨ་ནི་སྐུ་འདྲ་བཏོན་བྱས་དེ་ནས་ཕ་མས་ཁྲིད་ནས་ཁྱེད་ཚོའི་སྐུ་འདྲ་བསྡད་ཡོད་ད་ཟེར་ནས་ཁོ་རང་ལྟ་རོགས་མ་བྱས་བཞག་ནས་འགྲོ་གི་ཡོད་རེད། ཨོ་དཔེ་དེ་ནང་བཞིན་རེད་དེ་ཡོད་རེད། ཨ་ནི་བག་ཆགས་རྩ་ནས་མེད་མཁན་ཅིག་བག་ཆགས་རྩ་ནས་མེད། ད་འདི་དགེ་བའི་ས་བོན་ཡོད་ན་ཡང་བག་ཆགས་རྩ་ནས་སད་ཐུབ་ཡས་མེད་མཁན་མི་དེ་འདྲ་ཡིན་ས་རེད། དེ་འདྲ་ཡིན་དུས་ཨ་ནི་རྟག་ཏུ་འཁོར་བ་ལ་བསྡད་བསྡད་མ་གཏོགས་དེ་ནི་འཁོར་བ་མཐའ་ནས་འགྲོ་ཡས་མེད་མཁན་ཅིག་རེད་དེ་ཡོད་རེད། ཨོ་དེ་འདྲ་ཅིག་ཡོད་རེད་ཟེར་བ་རེད། ཨོ་དེ་བཤད་སོང་། ད་དེ་ནས་གཉིས་པ་ཆོས་ལ་མོས་པ་ཟེར་ཏེ། གཉིས་པ་ཆོས་ལ་མོས་པ་དང་། ད་དེར་རིགས་དང་ཆོས་ལ་མོས་པ་དང་ཟེར། ད་མདོ་སྡེ་རྒྱན་རྩ་བ་ཞིག་རིགས་དང་ཆོས་ལ་མོས་པ་དང་ཟེར་བའི་ད་རིགས་དང་ཟེར་ཏེ་ཕྱིན་ཚར་བ་རེད། ད་གཉིས་པ་ཆོས་ལ་མོས་པ་དང་ཞེས་པའི་དོན་བཤད་ཀྱི་ཡིན་ཟེར་བ་རེད། དེ་ནི་ཆོས་འདི་ལ་མོས་པའི་དོན་དུ་སྐྱབས་སུ་འགྲོ་བ་བཤད་ན་ཞེས་ཏེ། ཆོས་འདི་ལ་ཟེར་ན་ཐེག་པ་ཆེན་པོའི་ཆོས་འདི་ལ་མོས་པའི་དོན་དུ་ཡིད་ཆེས་དད་པ་བརྟན་པོ་ཞེ་པོ་ཅིག་ཡོང་ཡས་ཀྱི་ཆེད་དུ། དེ་ནི་སྐྱབས་སུ་འགྲོ་བ་བཤད་ན། དེ་ནི་ཐེག་པ་ཆེན་པོའི་སྐྱབས་འགྲོ་བཤད་ཀྱི་ཡིན་ཟེར་བ་རེད། ད་ལྟ་དེ་རེད་བ། གཉིས་པ་ཆོས་ལ་མོས་པ་དང་ཞེས་པའི་དོན་ཟེར་དུས། མདོ་སྡེ་རྒྱན་གྱི་རྩ་བའི་ནང་ན་རིགས་དང་ཆོས་ལ་མོས་པ་དང་ཞེས་གསུངས་པར། དེས་ན་རིགས་དང་ཟེར་བཤད་ཚར་བ་རེད། ད་གཉིས་པ་ཆོས་ལ་མོས་པ་དང་ཞེས་པའི་དོན་དག་བཤད་དགོས་པ་རེད། འདི་བཤད་དགོས་དུས་དེ་ནི། ཆོས་འདི་ལ་མོས་པའི་དོན་དུ་ཟེར་ན་ཐེག་པ་ཆེན་པོའི་ཆོས་ལ་ཡིད་ཆེས་དད་པ་བརྟན་པོ་སྐྱེ་བའི་དོན་དག་ལ། དེ་ནི་སྐྱབས་སུ་འགྲོ་བ་བཤད་ན་ཟེར། དེ་ནི་སྐྱབས་འགྲོ་བཤད་ཀྱི་ཡིན་ཟེར་བ་རེད། དེ་སྐྱབས་འགྲོ་བཤད་པ་ལ་ས་བཅད་བཞི། སྐྱབས་སུ་འགྲོ་བའི་ངོ་བོ་ངོས་བཟུང་བ་ཟེར་ན། སྐྱབས་སུ་འགྲོ་བའི་ངོ་བོ་ངོས་བཟུང་བ་ཟེར་ན་དོན་དག་དེ་སྐྱབས་འགྲོ་ཟེར་མཁན་དེ་ག་འདྲ་ཅིག་ཡིན་པའི་སྐོར་བཤད་པ་རེད། དེའི་རང་བཞིན་ངེས་པར་བྱ་བ་ཟེར་ན། ད་སྐྱབས་འགྲོ་ཟེར་མཁན་ཅིག་ག་འདྲ་ཡིན་པར་དེའི་སྐོར་བཤད་ཚར་དུས། དེ་ཚོའི་དོན་དག་དེ་ཚོ་སེམས་ལ་ངེས་དགོས་ཀྱི་ཡོད་རེད་བཤད་པ་རེད། དེའི་རང་བཞིན་ངེས་པར་བྱ་བ། ངེས་པ་དེའི་བསླབ་བྱ་ཟེར་ན་དེ་ནི་ག་སུ་རེད། ངེས་པ་དེའི་བསླབ་བྱ་ཟེར་ན་དེ་ནི་སྐྱབས་འགྲོའི་ཉམས་སུ་ལེན་པའི་སྐབས་སུ་ཚུར་རང་གིས་ཉམས་སུ་བླང་ཡ་དང་ཕར་རང་གིས་སྤང་ཡ་སྐོར་དེ་ཚོ་བཤད་དགོས་པ་རེད། དེ་ལ་བསླབ་བྱ་ཟེར་བ་རེད། ངེས་པ་དེའི་བསླབ་བྱ། དེ་ལྟར་བསླབ་པའི་ཕན་ཡོན་ཟེར་ན་དེ་ནི་སྐྱབས་འགྲོའི་ཕན་ཡོན་ཞེས་པ། དེ་ལྟར་བསླབ་པའི་ཕན་ཡོན་ཟེར་ན་དེ་ནི་དང་པོར་སྐྱབས་འགྲོ་ཟེར་མཁན་གྱི་ག་འདྲ་ཡིན་པར། སྐྱབས་འགྲོ་ཟེར་ན་ག་འདྲ་ཅིག་ལ་ཟེར་གྱི་རང་གིས་ཧ་གོ། ཧ་གོ་བ་དང་དུ་སེམས་ལ་བཞག་སེམས་ལ་བཞག་ནས་སྐྱབས་འགྲོ་ཉམས་ལེན་བྱེད་དུས་སྐབས་ལ་ཚུར་བླང་ཡ་གི་བླང་བྱ། ཕར་དོར་ཡ་གི་དོར་བྱ་དེ་ཚོ་ཉམས་ལེན་བྱེད། དེ་ཉམས་ལེན་བྱེད་འགྲོ་དུས་མཐའ་མའི་གྲུབ་འབྲས་བྱུང་བ་རེད། དེ་ལྟར་བསླབ་པའི་ཕན་ཡོན་ཟེར་ན་དེ་ནི་གོང་དུ་བཤད་པ་དེ་ལྟར་བསླབ་བྱ་ཕར་སྤང་ཡ་དེ་ཚོ་སྤང་། བསླབ་བྱ་ཚུར་དེ་ནི་ཉམས་སུ་ལེན་ཚུར་ཉམས་སུ་ལེན་བྱས་པ་ཡིན་ན་དེ་ནི་གྲུབ་འབྲས་ཕན་ཡོན་ཡག་པོ་ཡོང་གི་རེད་ཟེར། དེ་སྐྱབས་འགྲོའི་ཕན་ཡོན་བཤད་པ་རེད། དེ་ན་ད་དང་པོ་བཤད་པར་སྐྱབས་སུ་འགྲོ་བའི་ངོ་བོ་ངོས་བཟུང་བ། དང་པོ་སྐྱབས་སུ་འགྲོ་བའི་ངོ་བོ་ངོས་བཟུང་བ་ལ་ནི་ས་བཅད་གཉིས་ཡོད་རེད། ས་བཅད་གཉིས་ལས། ས་བཅད་གཉིས་ཡོད་རེད། དེ་ནས་ས་བཅད་གཉིས་དེ་དེར་བ་ག་སོ་རེད། མཚན་ཉིད་དང་སྒྲ་བཤད་ཟེར་ཏེ། དང་པོ་ལ་ཟེར་དུས་སྐྱབས་སུ་འགྲོ་བའི་ངོ་བོ་ངོས་བཟུང་བ་ལ་ས་བཅད་གཉིས། སྐྱབས་འགྲོའི་མཚན་ཉིད་དང་སྐྱབས་འགྲོའི་སྒྲ་བཤད་གཉིས་ཡོད་པ་ལས། དང་པོ་སྐྱབས་འགྲོའི་མཚན་ཉིད་ནི་ཟེར་བ་རེད། ད་མཚན་ཉིད་ཟེར་དེ་རུ་དང་པོ་མཚན་ཉིད་ཟེར་དེ་ཁོ་རང་དངོས་པོ་ཅ་ལག་སོ་སོ་ལ་རང་རང་གི་ཁྱད་ཆོས་ཐུན་མོང་མ་ཡིན་པ་རེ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 ་ཡོད་རེད། འདི་ལ་མཚན་ཉིད་ཟེར་དགོས་རེད། དཔེར་ན་བུམ་པ་འདྲ་བོ་ཡིན་པ་ཡིན་ན་ཁོ་རང་ཁོ་རང་གི་ཐུན་མོང་མ་ཡིན་པའི་ཁྱད་ཆོས་ཅིག་ཡོད་རེད། ལྟོ་ལྡིར་བ། ཞབས་ཞུམ་པ། ཆུ་སྐྱོར་གྱི་ཆུ་ཉར་ཐུབ་པའི་གི་ལས་ཀ་བྱེད་ཐུབ་པ་ཅིག་མེ་འདྲ་བོ་ཡིན་ན་ནི་ཁོ་རང་རང་བཞིན་དེ་ཚ་བོ་ཅིག་ཡོད་རེད། ཆུ་འདྲ་པོ་ཡིན་ན་ཁོ་རང་རང་བཞིན་དེ་རླན་པ་འདྲ་པོ་རེད་འདུག་བ། དེ་ཚོ་དེ་མཚན་ཉིད་རེད་འདུག་བ། དཔེར་ན་རླུང་འདྲ་པོ་ཡིན་ན་ནི་ཡང་པོ་དང་དེ་ནི་ག་ས་ག་ལ་འགུལ་སྐྱོད་གཡོ་འགྲོ་བ་ཅིག་དེ་རེད་བ། དེ་རེད། བྱས་ཙང་ཅ་ལག་རེ་རེ་ལ་རང་རང་གི་ཐུན་མོང་མ་ཡིན་པའི་ཁྱད་ཆོས་རེ་རེ་ཡོད། འདི་ལ་མཚན་ཉིད་ཟེར་གི་རེད་ཟེར་བ་རེད། དེ་བྱས་ཙང་དེ་རེད། ད་དེའི་སྐབས་སུ་སྐྱབས་འགྲོ་གི་ཐུན་མོང་མ་ཡིན་པའི་ཁྱད་ཆོས་དེ་ཤེས་དགོས་རེད། དེ་ལ་མཚན་ཉིད་ཟེར་བ་རེད། ཡུལ་མཆོག་ལ་བརྟེན་པར་ཁས་བླངས་པ། ཡུལ་མཆོག་ལ་བརྟེན་པར་ཟེར་ན། དེ་ནི་ཡུལ་མཆོག་ལ་བརྟེན་པར་ཟེར་ན། དོན་དག་གཅིག་ཡུལ་མཆོག་ལ་བརྟེན་པར་ཟེར་ན། རང་ལས་ལྷག་པ་དེ་རང་སྐྱོབ་མཁན་ཡིན་པར། སྐྱོབ་མཁན་ཡིན་པར། དེ་ནི་ཁས་ལེན་པ་ལ་སྐྱབས་འགྲོ་ཟེར་གྱི་རེད་ཟེར། ད་རང་ལས་དྲག་ག་ཅིག་རང་ལས་དྲག་ག་ཅིག་རང་སྐྱོབ་མཁན་ཡིན་པར་ཁས་བླངས་སོང་ན་དེ་ནི་སྐྱབས་འགྲོ་ཟེར་གྱི་རེད་ཟེར། ཡུལ་མཆོག་ལ། ཡུལ་མཆོག་ལ་བརྟེན་པར་ཟེར་ན། རང་ལས་ལྷག་པའི་ཡུལ་དེ་རང་སྐྱོབ་མཁན་ཡིན་པར་དེ་ནི་ཁས་ལེན་པ་ལ་དེ་ནི་སྐྱབས་འགྲོ་ཟེར་གྱི་རེད་ཟེར་བ་རེད། སྐྱབས་འགྲོ། འགྲོ་བ་དེ་ཁས་ལེན་པའི་དོན་དག་རེད། སྐྱབས་རེད་བ། སྐྱབས། ཡུལ་མཆོག་ལ་བརྟེན་པར་ཟེར་ན་སྐྱབས་ཞེས་པ་རེད། ཁས་ལེན་པ་ཟེར་འགྲོ་བ་ཞེས་པ་རེད། སྐྱབས་སུ་འགྲོ་བ་ཟེར་གྱི་འདུག་མདོར་ན་སྐྱབས་འགྲོ་ཟེར་འདི་འདྲ་བྱས་ཟེར་གྱི་རེད། རང་ལས་ལྷག་པ་གཅིག་རང་སྐྱོབ་མཁན་ཡིན་པར་ཁས་ལེན་པ་ལ་སྐྱབས་འགྲོ་ཟེར་གྱི་རེད་ཟེར་བ་རེད། བྱས་ཙང་ནམ་རྒྱུན་ང་ཚོ་འགྲོ་ཟེར་སྐྱབས་སུ་འགྲོ་ཟེར་དུས་སྐྱབས་རང་ལས་ལྷག་པ་དེ། རང་ལས་ལྷག་པ་དེ་རང་སྐྱོབ་མཁན་ཡིན་པར་དེ་ནི་ཁས་ལེན་པ་ཟེར་ན་འགྲོ་བ་རེད། དེ་ཁས་ལེན་པ་ཡིན་དུས་སྐྱབས་འགྲོ་ཟེར་གྱི་རེད་ཟེར་བ་རེད། ད་གཉིས་པ་སྒྲ་དོན་ཟེར་སྒྲ་བཤད་རེད། སྐྱབས་འགྲོ་ཟེར་དེ་སྐྱབས་འགྲོའི་སྒྲ་བཤད། སྐྱབས་འགྲོའི་མིང་གི་དོན་དག་རེད། སྐྱབས་འགྲོ་ཞེས་པའི་མིང་དེའི་དོན་དག་དེ་སྒྲ་ཟེར་ན་མིང་རེད་བ། སྐྱབས་འགྲོ་ཟེར་བའི་མིང་དེ་དོན་དག་ག་རེ་རེད་ཟེར་བ་ཡིན་ན། ཨ་ནི་ལེགས་སྦྱར་གྱི་ད་སྒྲ་དེ་ཤེས་དགོས་ཀྱི་ཡོད་རེད། བྱས་ཙང་ཤ་ར་ཎམ་ག་ཆ་མི་ཟེར་འདུག་བ། ང་ཚོ་ནམ་རྒྱུན་ནས་སངས་རྒྱས་ལེགས་སྦྱར་ནང་ཡོང་དུས་བུདྡྷམ་ཤ་ར་ཎམ་ག་ཆ་མི། དེ་འདི་དྷརྨམ་ཤ་ར་ཎམ་ག་ཆ་མི། སངྒྷམ་ཤ་ར་ཎམ་ག་ཆ་མི་ཟེར་འདུག་ད་འདི་རེད་ཤེས་དགོས་རེད། བྱས་ཙང་བུདྡྷམ་ཤ་ར་ཎམ་ག་ཆ་མི་ཟེར་དུས་སངས་རྒྱས་ལ་སྐྱབས་སུ་མཆི། དེ་དྷརྨམ་ཤ་ར་ཎམ་ག་ཆ་མི་ཟེར་དུས་ཆོས་ལ་སྐྱབས་སུ་མཆི། སངྒྷམ་ཤ་ར་ཎམ་ག་ཆ་མི་ཟེར་དུས་དགེ་འདུན་ལ་སྐྱབས་སུ་མཆི་ཟེར་བ་རེད། དེའི་ནང་ནས་ཤ་ར་ཎམ་ག་ཆ་མི་ཟེར་དེ་སྐྱབས་འགྲོ་ཟེར་བའི་དོན་ལ། ཤ་ར་ཎམ་ཟེར་ན་དེ་ནི་སྐྱབས། ག་ཆ་མི་ཟེར་ན་འགྲོ་བ། དཔེར་ན་དེ་འདྲ་ཡིན་འདུག་བ། ཏྭམ་ཀུ་ཏྲ་ག་ཆ་སི་ཟེར། ཏྭམ་ཟེར་ན་ཁྱེད་རང་། ཀུ་ཏྲ་ཟེར་ན་ག་བ་ལ། ག་ཆ་སི་ཟེར་ན་འགྲོ་གི་ཡིན་ཟེར་རེད། ཁྱེད་རང་ག་བ་ལ་འགྲོ་གི་ཡིན་ཟེར་དུས་ཏྭམ་ཀུ་ཏྲ་ག་ཆ་སི་ཟེར་འདུག་བ། ཨ་ནི་ལན་སྤྲད་དུས་ཨ་ཧམ་ས་ར་ཎ་ཐམ་ག་ཆ་མི་ཟེར་དུས། ཨ་ཧམ་ཟེར་ན་ང་། ས་ར་ཎ་ཐམ་ཟེར་ན་ས་ར་ནཱཐ་ལ། ག་ཆ་མི་ཟེར་འགྲོ་གི་ཡིན་ཟེར་བ་དེ་དང་གཅིག་པ་རེད། འདི་ལ་ཤ་ར་ཎམ་ཟེར་ན་ད་སྐྱབས། ག་ཆ་མི་ཟེར་ན་འགྲོ་བ། ཅག་འདི་འགྲེལ་བཤད་རྒྱག་དགོས། ད་མིང་སྐྱབས་འགྲོ་ཟེར་བའི་མིང་འདི་རེད། ཤ་ར་ཎམ་ག་ཆ་མི་ཟེར་འདི་གི་དོན་དག་ཤེས་དགོས་རེད། ཤ་ར་ཎམ་ག་ཆ་མི་ཞེས་བྱ་བ། སྐྱོབ་པས་ན་སྐྱབས་ཟེར། ད་སྐྱོབ་པས་ན་ཟེར། རང་སྐྱོབ་པས་ན་སྐྱབས་ཟེར་དུས་ག་ལ་དེ་ནས་གནོད་འཚེ་དང་སྡུག་བསྔལ་ལ་སོགས་པ་ལས་རང་སྐྱབས་མཁན་ཡིན་དུས་སྐྱབས་ཟེར་ལབ་པ་རེད་ཟེར། ད་འདི་འགྲེལ་བཤད་རྒྱག་དགོས་འདུག་ཤ་ར་ཎམ་ཟེར། ཤ་ར་ཎམ་ཟེར་ནས་འགྲེལ་བ་རེད། སྐྱོབ་པས་ན། དཀའ་ངལ་ལས་སྐྱོབ་པར་བྱེད་མཁན་ཡིན་དུས་སྐབས་ལ་སྐྱབས་རེད་ཟེར་བ་རེད། དཔེར་ན། བྲག་ཕུག་འདྲ་བོ་ཡིན་པ་ཡིན་ན་ནི་ཆར་པ་ཞེ་པོ་ཅིག་བབས་བསྡད་པ་ཡིན་ན་བྲག་ཕུག་ནང་ལ་རང་འགྲོ་ཤེས། ད་དཔེར་ན་ནི་རུ་ཕྱི་ཕ་ཕྱོགས་ལ་བྲག་ཕུག་ཅིག་ཡོད་པ་བྱས། དེ་ནས་རང་ཆར་པ་རྡུང་བསྡད་དུས་སྒང་ལ་ཨོ་ཕ་གི་བྲག་ཕུག་དེ་ནང་ལ་ཕྱིན་པ་ཡིན་ན་ང་སྐྱོབ། ཆར་པ་ནང་ཆར་པ་ལ་ང་ཐར་གི་རེད་བསམ་བསམ་ཡོང་གི་ཡོད་རེད། བྱས་ཙང་དེ་ཡིན་དུས་སྒང་ལ་བྲག་ཕུག་གིས་རང་ཆར་པ་ལས་སྐྱོབ་པ་ཡིན་དུས་བྲག་ཕུག་དེ་རང་གི་སྐྱོབ་ཆགས་སོང་བ་རེད། དེ་རེད་བ། སྐྱོབ་པས་ན་སྐྱབས། དཀའ་ངལ་ལས་ཐར་བཅུག་པས་ན་སྐྱབས། དེ་ནས་དཀའ་ངལ་ལས་སྐྱོབ་པས་ན་སྐྱབས་ཆགས་པ་རེད་བ། དེ་བྲག་ཕུག་ནང་བཞིན་རེད། དཔེར་ན་བྲག་ཕུག་ད་ཆར་པ་བརྒྱབ་དུས་རང་བྲག་ཕུག་འོག་ལ་འཛུལ་སོང་ཡིན་ན། དེ་ནས་བྲག་ཕུག་དེ་རང་གི་སྐྱབས་ཆགས་པ་རེད། ག་རེ་ཟེར་ན་ཆར་པའི་དཀའ་ངལ་ལས་སྐྱོབ་པ་རེད། ཆར་པའི་དཀའ་ངལ་ལས་ཐར་བཅུག་པ་རེད། བྱས་ཙང་དེ་ཡིན་དུས་སྐྱོབ་པས་ན་སྐྱབས། ད་དེ་ལ་བརྟེན་པར། དེ་ལ་བརྟེན་པར། དེ་ལ་བརྟེན་པར་ཟེར་ན། སྐྱོབ་མཁན་ཡིན་པར། སྐྱོབ་མཁན་ཡིན་པར་བསྙེན་པས་ཟེར་ན་ཁས་བླངས་པ་རེད། དེ་ལ་བརྟེན་པར་ཟེར། ད་དེ་ལ་བརྟེན་པར་ཟེར་ན། སྐྱོབ་མཁན་ཡིན་པར་ཟེར་བའི་དོན་དག་སྐྱོབ་མཁན་ཡིན་པར། བསྙེན་པས་ཟེར་ན་ཁས་བླངས་པ་རེད། བྱས་ཙང་། དེ་ནས་ཁས་བླངས་པ་ཡིན་དུས་ནམ་རྒྱུན་ང་ཚོ་འགྲོ་བ་ཟེར་དུ་བྱུང་བ་རེད་ཟེར། སྐྱབས་འགྲོ་ཟེར་འགྲོ་བ་ཟེར་དོན་དག་རེད། བྱས་ཙང་དེ་ལ་བརྟེན་པར་ཟེར་ན། དེ་ནས་སྐྱོབ་མཁན་ཡིན་པར། སྐྱོབ་མཁན་ཡིན་པར། དེ་ནས་ཡིན་པར་བསྙེན་པས་ཟེར་ན་ཁས་བླངས་པ་རེད། སྐྱོབ་མཁན་ཡིན་པར་ཁས་བླངས་པ་ཡིན་དུས། ཨ་ནི་འགྲོ་བ་ཟེར་གི་རེད་ཟེར། བྱས་ཙང་སྐྱབས་སུ་འགྲོ་ཟེར་ཚིག་འགྲེལ་བཤད་འདུག་སྐྱབས་ཟེར་དུས། སྐྱོབ་མཁན་ཡིན་དུས་སྐྱབས། དེ་ནས་བརྟེན་པར་བསྙེན་པས་ཟེར་ན། སྐྱོབ་མཁན་ཡིན་པར་རང་གིས་ཁས་བླངས་པ་ཡིན་དུས་འགྲོ་བ་ཟེར་གི་རེད་ཟེར་བ་རེད། འགྲོ་བ་རེད། དེ་ཡང་མདོ་སྡེ་རྒྱན་ལས་ཟེར་ན་མདོ་སྡེ་རྒྱན་ལེའུ་10པའི་གི་དེ་ནས་ཚིགས་བཅད་བརྒྱད་པ་ལ་འདི་ཡོང་གི་འདུག་དེ་འདི་ད་འདི་ནི། ང་རང་ཚོ་གི་སྐྱབས་འགྲོ་བྱེད་དུས་སྐབས་ལ་རང་ལས་ལྷག་ག་ཅིག་ལ་སྐྱབས་འགྲོ་བྱེད་ཀྱི། རང་ལས་ལྷག་ག་ཅིག་མགོན་སྐྱབས་སུ་ཁས་ལེན་གྱི་ཡོད་རེད། མགོན་སྐྱབས་ཀྱི་དཔེར་ན་བཅོམ་ལྡན་འདས་ཤཱཀྱ་ཐུབ་པ་ལྟ་བུ་རེད། ད་ཤཱཀྱ་ཐུབ་པ་གིས་ག་རེ་ག་རེ་ཤཱཀྱ་ཐུབ་པ་གིས་གང་དང་གང་སྐྱབས་ཀྱི་རེད་ཟེར་བས་ན་ཤཱཀྱ་ཐུབ་པ་གིས་འདི་དང་འདི་སྐྱབས་ཀྱི་རེད་ཟེར་བ་རེད། དེ་ནས་འཚེ་བ་དག་ལས་ཐམས་ཅད་དང་ཟེར་ན་འཚེ་བ་ཟེར་ན་དཀའ་ངལ་རེད། སངས་རྒྱས་ཤཱཀྱ་ཐུབ་པ་དེ་རང་གི་སྐྱབས་སུ་ཁས་ལེན་པ་ཡིན་ན། དེ་ནས་འཚེ་བ་དག་ལས་ཐམས་ཅད་ཟེར་ན་དཀའ་ངལ་ཐམས་ཅད་ལས་སྐྱོབ་ཀྱི་རེད་ཟེར་བ་རེད། དཔེར་ན། དེ་ནས་ནང་གི་དཀའ་ངལ་མིག་མཐོང་གི་མེད་པ་ཡིན་ན་ནི་མིག་མཐོང་ཐུབ་པ་ཅིག་བཟོ་གནང་གི་རེད། ཨམ་ཅོག་གོ་གི་མེད་པ་ཡིན་ན་ནི་ཨམ་ཅོག་གོ་ཐུབ་པ་ཅིག་ཨམ་ཅོག་ལ་སྒྲ་གོ་ཐུབ་པ་ཅིག་བཟོས་གནང་གི་ཡོད་རེད། སྨྱོ་སོང་བ་ཡིན་ན་ནི་དྲན་པ་ཡང་བསྐྱར་གསོ་བ་ཅིག་དྲན་པ་མ་ཉམས་པར་རང་རྒྱུད་ཡོང་བ་ཅིག་རོགས་པ་གནང་གི་ཡོད་རེད། ཨ་ནི་ཕྱི་ལོགས་ལ་དེ་ནས་ཞིང་ཁ་འདྲ་བོ་ཡག་པོ་མ་སྐྱེས་ནས་དཀའ་ངལ་ཡོད་པ་ཡིན་ན་ནི་ཞིང་ཁ་ཡག་པོ་ཡོང་བ། ཞིང་ཁ་ཡག་པོ་མེད་པའི་དཀའ་ངལ་ལས་ཐར་བ་བྱེད་དགོས་རེད། མདོར་ན་འཚེ་བ་ཐམས་ཅད་དེ་ཟེར་དུས་སངས་རྒྱས་བཅོམ་ལྡན་འདས་དེ་རང་གི་སྐྱབས་གནས་ཡིན་པར་ཁས་བླངས་ཚར་དུས། སངས་རྒྱས་བཅོམ་ལྡན་འདས་རང་གི་སྐྱབས་རེད། སྐྱབས་ག་འདྲ་ཅིག་རེད་ཟེར་ན། འཚེ་བ་དག་ལས་ཐམས་ཅད་ལས་ཟེར་ན་དཀའ་ངལ་ཐམས་ཅད་ལས་སྐྱོབ་ཀྱི་རེད་ཟེར་བ་རེད། ཨ་ནི་འཇིག་ཚོགས་ཟེར། འཇིག་ཚོགས་ཟེར་ན་རང་གི་ཕུང་པོ་རེད། རང་གི་ཕུང་པོ་ལ་བརྟེན་ནས་ང་ཡིན་སེམས་པའི་བསམ་བློ་ཅིག་འཁོར་གྱི་ཡོད་རེད། དཔེར་ན་འཇིག་ཚོགས་ཟེར། རང་གི་ཕུང་པོ་ལྔ་པོ་ལ་བརྟེན་ནས་ང་དངོས་གནས་དྲང་གནས་ཡོད་སེམས་པའི་བསམ་བློ་ཅིག་འཁོར་གྱི་ཡོད་རེད། འདི་ལ་འདིས་རྐྱེན་བྱས་ནས་དེ་འདི་འཁོར་བའི་རྩ་བ་བྱེད་འགྲོ་གི་རེད། བདེན་འཛིན་མ་རིག་པ་དེ་འཁོར་བའི་རྩ་བ་བྱེད་འགྲོ་གི་རེད། དེའི་རྐྱེན་བྱས་ནས་དེ་ནི་ང་ཚོ་དཀའ་ངལ་འཕྲད་ཀྱི་ཡོད་རེད་བ། དེ་རེད། ད་འདི་མེད་པར་བཟོ་ཡས་ལ་དེ་ནི་སངས་རྒྱས་བཅོམ་ལྡན་འདས་ཀྱིས་སྟོང་པ་ཉིད་ཀྱི་ཆོས་གསུང་གི་ཡོད་རེད། དེ་སྟོང་པ་ཉིད་ཀྱི་ཆོས་གསུང་དུས་དེ་ནི་འཁོར་བ་ནས་ཐར་བ་ཐོབ་འགྲོ་གི་ཡོད་རེད། བྱས་ཙང་དེ་ནི་འཇིག་ཚོགས་ངར་འཛིན་གྱི་དཀའ་ངལ་ལས། འཇིག་ཚོགས་བདེན་འཛིན། འཇིག་ཚོགས་མ་རིག་པའི་དཀའ་ངལ་ལས་ཐར་བར་བྱེད་དགོས་རེད་ཟེར་བ་རེད། ད་འཇིག་ཚོགས་ཟེར་དེ། དེ་ནི་ང་རང་ཚོ་གི་ཕུང་པོ་ལྔ་དེ་རེད། ང་རང་ཚོའི་ཕུང་པོ་ལྔ་ལ་བརྟེན་ནས་ང་ཟེར་གྱི་དངོས་གནས་དྲང་གནས་ཡོད་སེམས་པའི་བསམ་བློ་ཅིག་འཁོར་གྱི་ཡོད་རེད། འདི་ལ་མ་རིག་པ་ཟེར་དགོས་རེད། ད་རྟེན་འབྲེལ་ཡན་ལག་12དང་པོ་མ་རིག་པ་དེ་རེད། ད་མ་རིག་པ་འདིས་རྐྱེན་བྱས་ནས་ཨ་ནི་འཁོར་བ་འཁོར་གྱི་ཡོད་རེད་བ། འདི་གི་ཁ་གཏད་ལ་སངས་རྒྱས་བཅོམ་ལྡན་སྟོང་ཉིད་ཀྱི་ཆོས་གསུངས་དུས་ཨ་ནི་ང་ཚོ་དེ་ནི་མ་རིག་པའི་དཀའ་ངལ་དེ་ནས་ཐར་བཅུག་གི་ཡོད་རེད་ཟེར་བ་རེད། ཨ་ནི་ཐེག་པ་དམན་པ། ཐེག་པ་དམན་པ་ཟེར་དུས་གང་ལ་ད་ཐེག་པ་དམན་པ་དེ་གོ་དགོས་འདུག་ཨ། ཐེག་པ་དམན་པ་ཟེར་ག་འདྲ་ཅིག་ཟེར་གི་རེད་ཟེར་དུས། སྤྱིར་བཏང་ནི་ནང་པ་སངས་རྒྱས་པ་ཡིན་པ། ད་ཡང་ནང་པ་སངས་རྒྱས་ཡིན་པ་ཟེར་དུས། དཀོན་མཆོག་གསུམ་སྐྱབས་གནས་སུ་ཁས་ལེན་པ་ལ་ནང་པ་སངས་རྒྱས་པ། དཀོན་མཆོག་གསུམ་སྐྱབས་གནས་སུ་ཁས་མི་ལེན་མཁན་དེ་ལ་དེ་ནས་ཕྱི་པ་ཟེར་གི་ཡོད་རེད་བ། ད་དེ་དུས་ཐེག་དམན་ཟེར་མཁན་དེ་ཡིན་རྒྱུ་ནི་ནང་པ་སངས་རྒྱས་པ་རེད་དེ་ཡོད་རེད། ནང་པ་སངས་རྒྱས་པ་རེད་དེ་ཡོད་རེད་དེ། དེ་ནས་རང་གཞན་ཐམས་ཅད་ཀྱི་དོན་དུ་ཆོས་ལ་སློབ་སྦྱོང་བྱེད་ཀྱི་ཡོད་མ་རེད། རང་གཞན་ཚང་མའི་དོན་དག་དེ་སྒྲུབ་རོགས་བྱེད་ཀྱི་ཡོད་མ་རེད། ཨ་ནི་ཆོས་ཀྱི་གནས་ལུགས་ཆ་ཚང་བ་ཅིག་ཁོ་ཚོས་ཧ་གོ་གི་ཡོད་མ་རེད། གསུམ་བྱས། དེ་ནས་བསྐལ་པ་གྲངས་མེད་གསུམ་གྱི་རིང་ལ་བརྩོན་འགྲུས་བྱེད་ཀྱི་ཡོད་མ་རེད། བཞི་བྱས། སེམས་ཅན་གྱི་དོན་བྱེད་སྟངས་ལ་མཁས་པ་ཡོད་མ་རེད། ལྔ་བྱས། དེའི་རྐྱེན་པས་འབྲས་བུ་སངས་རྒྱས་ཀྱི་ཡོན་ཏན་ཐོབ་ཀྱི་ཡོད་མ་རེད། དེའི་རྐྱེན་གྱིས་སངས་རྒྱས་ཀྱི་མཛད་པ་འཕྲིན་ལས་དེ་ཐོབ་ཀྱི་ཡོད་མ་རེད་ཟེར་བ་རེད། དེ་འདྲའི་གི་དེ་ནི་ཆེན་པོ་བདུན་མེད་མཁན་དེ་ལ་ཐེག་དམན་ཟེར་བ་རེད། དཔེར་ན་འདིར་བ། དམིགས་པ་ཆེན་པོ་བདུན་ཡོད་མཁན་དེ་ལ་ཐེག་པ་ཆེན་པོ་ཟེར་བ་རེད། ནང་པ་སངས་རྒྱས་པ་ནི་ཡིན་ལ། ཆེན་པོ་བདུན་ཡོད་མཁན་དེ་ལ་ཐེག་པ་ཆེན་པོ། ནང་པ་སངས་རྒྱས་པ་ཡིན་ལ་ཆེན་པོ་བདུན་མེད་མཁན་དེ་ལ་ཐེག་དམན་ཟེར་བ་རེད། དམིགས་པ་ཆེན་པོ་ཟེར་ཅིང་དམིགས་པ་ཆེན་པོ་ཟེར་ན། དེ་ནི་རང་གཞན་ཐམས་ཅད་ཀྱི་དོན་དུ་ཆོས་ལ་སློབ་སྦྱོང་བྱེད་པ་དེ་རེད། འདི་ཐེག་ཆེན་ལ་ཡོད་རེད་མ་གཏོགས་ཐེག་དམན་ལ་ཡོད་མ་རེད། སྒྲུབ་པ་ཆེན་པོ་ཟེར་གཅིག་ཡོད་རེད། རང་གཞན་ཚང་མ་གི་དོན་དག་སྒྲུབ་པ། འདི་ཐེག་ཆེན་ལ་ཡོད་རེད་མ་གཏོགས་ཡང་ཐེག་དམན་ལ་ཡོད་མ་རེད། འདི་སྒྲུབ་པ་ཆེན་པོ་ཟེར་དེ་རེད། ཡེ་ཤེས་ཆེན་པོ་ཟེར་དེ་ཆོས་ཀྱི་གནས་ལུགས་ཆ་ཚང་བ་ཧ་གོ་མཁན་དེ་ཐེག་ཆེན་རེད་དེ། ཡང་འདི་ཐེག་དམན་ལ་ཡོད་མ་རེད། བརྩོན་འགྲུས་ཆེན་པོ་ཟེར་དུས་དེ་ནི་བསྐལ་པ་གྲངས་མེད་གསུམ་གྱི་རིང་ལ་བརྩོན་འགྲུས་བྱས་པ་དེ་ཐེག་ཆེན་ལ་ཡོད་མ་གཏོགས་ཐེག་དམན་ལ་ཡོད་མ་རེད། དེ་ནི་ཐབས་ལ་མཁས་པ་ཆེན་པོ་ཟེར་དེ་ཆེན་པོ་བདུན་ནང་དེ་སེམས་ཅན་གཞན་གྱི་དོན་དག་བྱེད་སྟངས་ལ་མཁས་པ། འདི་ཡང་དེ་ནི་ཐེག་དམན་ལ་ཡོད་མ་རེད། དེ་ནི་ཡང་དག་པར་སྒྲུབ་པ་ཆེན་པོ་ཟེར་ན་སངས་རྒྱས་ཀྱི་འབྲས་བུ་སངས་རྒྱས་ཡོན་ཏན། ཕྲིན་ལས་ཆེན་པོ་ཟེར་ན་སངས་རྒྱས་བཅོམ་ལྡན་འདས་ཀྱི་མཛད་པ་ཕྲིན་ལས་དེ་ཚོ་རེད། འདི་ཚོ་ཐེག་དམན་ལ་ཡོད་མ་རེད་ཟེར། བྱས་ཙང་ཆེན་པོ་བདུན་མེད་མཁན་ལ་དེ་ནི་ཐེག་དམན་ཟེར་དགོས་རེད། ཆེན་པོ་བདུན་ཡོད་མཁན་ལ་ཐེག་ཆེན་ཟེར་དགོས་རེད། འདི་ག་ལ་ཐེག་དམན་ཟེར་དེ་རེད། ད་མདོར་ན་ཐེག་དམན་ཟེར་དེ་ནང་པ་ཡིན་པ་གཞིར་བཞག་དེའི་སྟེང་དུ་རང་གཞན་སེམས་ཅན་ཐམས་ཅད་ཀྱི་དོན་དུ་ཆོས་ལ་དང་པོ་སློབ་སྦྱོང་མི་བྱེད། རང་གཞན་སེམས་ཅན་ཐམས་ཅད་ཀྱི་དོན་དག་སྒྲུབ་རོགས་མི་བྱེད། དེ་ནི་ཆོས་ཀྱི་གནས་ལུགས་ཆ་ཚང་བ་ཧ་མ་གོ། རེད་བ། དེ་རེད། དེ་ནི་བསྐལ་པ་གྲངས་མེད་གསུམ་གྱི་རིང་བསོད་ནམས་ཀྱི་གསུམ་གྱི་རིང་ལ་བརྩོན་འགྲུས་མི་བྱེད་པ། དེ་ནི་སེམས་ཅན་ཐམས་ཅད་ཀྱི་དོན་དག་བྱེད་སྟངས་ལ་མཁས་པ་མེད་པ། དེ་ནི་འབྲས་བུ་སངས་རྒྱས་ཀྱི་ཡོན་ཏན་མི་ཐོབ་པ། འབྲས་བུ་སངས་རྒྱས་ཀྱི་མཛད་པ་འཕྲིན་ལས་མི་ཐོབ་པ། དེ་འདྲའི་གི་ཆེན་པོ་བདུན་མེད་མཁན་དེ་ལ་ཐེག་དམན་ཟེར་གྱི་རེད་ཟེར། ད་དེ་འདྲའི་ཐེག་དམན་གྱི་ལམ་ལ་ཞུགས་པ་དེ་ཚོ་ལ་ཡང་སངས་རྒྱས་ཀྱིས་དེ་ནི་ཐེག་ཆེན་གྱི་ཆོས་གསུངས་རྗེས་དེ་ནི་ཐེག་དམན་ལས་བསྐྱབ་པར་མཛད་ཀྱི་རེད་ཟེར་བ་རེད། ད་ཐ་མ་ཡིན་ཟེར། ཐ་མ་ཡིན་ཟེར་ཡི་འདུག་བ། ཐ་མ་ཡིན་ཟེར་དེ་དེ་ནི་ཐར་པ་སྒྲུབ་པའི་རྒྱུ་མ་ཡིན་པ། མར་དེ་རེད་ག་སོ། དེ་རེད་བ་ག་སོ་དེ་རེད། ལྷ་དང་མིའི་གོ་འཕང་ཐོབ་པའི་རྒྱུ་མ་ཡིན་པ་ཉམས་ལེན་བྱེད་སྐབས་དུ་དང་། དེ་ནི་མཐོ་རིས་ཐོབ་པའི་རྒྱུ་མ་ཡིན་པ་དང་། ཐར་པ་ཐོབ་པའི་རྒྱུ་མ་ཡིན་པ་ལ་ཡིན་བསམ་ནས་ཉམས་ལེན་བྱེད་མཁན་དེ་ཚོ་རེད། དཔེར་ན་མུ་སྟེགས་པ་དེ་ཚོ་ཟེར་གྱི་ཡོད་རེད། དེ་ནི་མུ་སྟེགས་པ་ཟེར་དུས་དེ་ནི་ག་སོ་རེད། ཚེར་མའི་སྟེང་དུ་ཉལ་བཞག་པ་ཡིན་ན། དེའི་རྐྱེན་བྱས་ནས་སྐྱེ་བ་ཕྱི་མ་ལ་ཡང་ན་མཐོ་རིས་ཐོབ་ཀྱི་རེད། ཡང་ན་ཐར་པ་ཐོབ་ཀྱི་རེད་ཟེར་གྱི་རེད། ཡང་མུ་སྟེགས་པ་ཁ་ཤས་ཟེར་དུས་ག་ན། གོ་ཐལ་ཚ་བོའི་སྟེང་དུ་ཉལ་ནས་དཀའ་བ་སྤྱད་པ་ཡིན་ན་སྐྱེ་བ་ཕྱི་མ་ལ་ཡང་ན་མཐོ་རིས་ཐོབ་ཀྱི་རེད། ཡང་ན་ཐར་པ་ཐོབ་ཀྱི་རེད་ཟེར་བ་རེད། སེམས་ཅན་གྱི་སྲོག་བཅད་ནས་དེ་ནས་དམར་མཆོད་འདྲ་པོ་བྱས་ནས་མཆོད་སྦྱིན་དགེ་བ་བྱས་པ་ཡིན་ན་ཡང་ན་སྐྱེ་བ་ཕྱི་མ་ལ་མཐོ་རིས་ཐོབ་ཀྱི་རེད། ཡང་ན་ཐར་པ་ཐོབ་ཀྱི་རེད་ཟེར་བ་རེད། ད་དེ་ཚོ་མཐོ་རིས་དང་ཐར་པ་ཐོབ་པའི་རྒྱུ་མ་ཡིན་པ་དེ་ཚོ་རེད། རྒྱུ་མ་ཡིན་པ་དེ་ཚོ་འདི་ཚོ་མཐོ་རིས་དང་ཐར་པ་ཐོབ་པའི་རྒྱུ་ཞིག་དང་རྩ་ནས་མ་རེད། དེ་ཁྱེད་རང་ཚོ་མཐོ་རིས་ཐོབ་དགོས་ཡོད་པ་ཡིན་ན་དགེ་བ་བཅུ་ཉམས་སུ་བླང་། ཐར་པ་ཐོབ་དགོས་ཡོད་པ་ཡིན་ན་སྟོང་པ་ཉིད་ཀྱི་ཆོས་ཉམས་ལེན། སྟོང་པ་ཉིད་ཀྱི་ཆོས་ལ་ཉམས་ལེན་བྱེད་དགོས་རེད་བཤད་དུས་དེ་འདྲ་བཤད་ནས་ཐ་མ་ཡིན་པ་ལས་ཨ་ནི་བསྐྱབ་པར་མཛད་ཀྱི་རེད་ཟེར་བ་རེད། དེ་ནི་ངན་སོང་ལས་སྐྱོབ་པའི་ཕྱིར། ངན་སོང་གསུམ་དུ་ལྷུང་བསྡད་པའི་སེམས་ཅན་དེ་ཚོ་ལ། དཔེར་ན་དམྱལ་བ་ལ་ལྷུང་བསྡད་པའི་སེམས་ཅན། ཡི་དྭགས་ལ་ལྷུང་བསྡད་པའི་སེམས་ཅན། དུད་འགྲོ་ལ་ལྷུང་བསྡད་པའི་སེམས་ཅན་དེ་ཚོ་ལ་སངས་རྒྱས་ཀྱི་སྐུ་ལས་འོད་ཟེར་བསམ་གྱིས་མི་ཁྱབ་པ་སྤྲོས་ནས་ཨ་ནི་ངན་སོང་གི་སེམས་ཅན་ལ་ཕོག་ནས་ངན་སོང་སེམས་ཅན་དེ་ཚོ་དམྱལ་བ་ཡི་དྭགས་དུད་འགྲོ་གསུམ་ལས་ཐར་ནས་ཨ་ནི་ལྷ་དང་མིའི་གོ་འཕང་མཐོ་པོ་ཐོབ་བཅུག་གི་ཡོད་རེད། བྱས་ཙང་དེ་འདྲའི་སེམས་ཅན་རྣམས་ངན་སོང་ལས་སྐྱོབ་པར་བྱེད་པའི་ཕྱིར་ན་སངས་རྒྱས་དེ་སྐྱབས་ཀྱི་དམ་པ་ཡིན་ཟེར་ན། སངས་རྒྱས་བཅོམ་ལྡན་འདས་དེ་སྐྱབས་ཐམས་ཅད་ཀྱི་མཆོག་འདྲ་པོ་རེད་ཟེར་བ་རེད། འོ་དེ་འདྲ་ཅིག་རེད་ད། ད་དེ་འདྲའི་གི་ད་ནི་སྐྱབས་ཡུལ་དེ་འདྲ་པོ་ཅིག་རང་སྐྱོབ་མཁན་ཡིན་པར་ཁས་བླངས་ནས་ཨ་ནི་ད་ལྟ་དེ་སྐྱབས་སུ་འགྲོ་བ་ཡིན་ན་དེ་ནི་དེ་ལ་སྐྱབས་འགྲོ་ཟེར་གི་རེད་ཟེར་བ་རེད། ད་འདི་དཔེར་བརྗོད་འདྲ་པོ་རེད། སྐྱབས་ཡུལ་གྱི་དཔེར་བརྗོད་འདྲ་པོ་རེད། ཡུལ་མཆོག་གི་དཔེར་བརྗོད་འདྲ་པོ་རེད། ཡུལ་མཆོག་ཡིན་ན་འདི་ཡིན་པའི་ཁྱབ་པ་དེ་གསུངས་ཡོད་མ་རེད། ཡིན་ནའི་ད་སྐྱབས་འགྲོ་ཟེར་གྱི་སྐྱབས་འགྲོ་ཟེར་དེ་བཤད་འགྲོ་དུས་གང་ཡུལ་མཆོག་ལ་བརྟེན་པར་ཁས་བླངས་པ་ཟེར་ལབ་དུས་ཡུལ་མཆོག་གི་དཔེར་བརྗོད་འདྲ་པོ་ག་རེ་རེད་ཟེར་ན་སངས་རྒྱས་ཤཱཀྱ་ཐུབ་པ་ལྟ་བུ་རེད་དེ་བ་རེད། འཇིག་རྟེན་པ་དེ་ཚོ་ནང་པ་མ་ཡིན་གྱི་དེ་ཚོ་གི་སྐྱབས་འགྲོ་བྱེད་པའི་སྐབས་ལ་ཡུལ་མཆོག་དེ་ཁོ་རང་ཚོ་ཚང་ཁ་ཤས་ཡུལ་མཆོག་ཚངས་པ་བཤད་ཀྱི་རེད། ཁ་ཤས་ཡུལ་མཆོག་དེ་བརྒྱ་བྱིན་བཤད་ཀྱི་རེད། ཁ་ཤས་ཡུལ་མཆོག་དེ་དབང་ཕྱུག་བཤད་ཀྱི་རེད། ཡང་ཁ་ཤས་ཀྱི་ཡུལ་མཆོག་དེ་དེ་ནི་རི་དང་ནགས་ཚལ་ལ་སོགས་པ་བཞག་གི་རེད་དེ། ད་ལྟ་འདིའི་སྐབས་སུ་དཔེར་བརྗོད་ཅིག་གསུངས་པ་རེད། ཞེས་གསུངས་པ་ལྟར་རོ། ད་ག་ཚོད་སླེབས་སོང་། ད་ག་པར་སླེབས་སོང་། ག་པར་སླེབས་སོང་། ཆུ་ཚོད་11་ཕྱེད་ཀ། ཨོ་ཡ་ད། ད་འདི་ཤོག་རྩེ་དེ་ཟིན་ཐུབ་མ་རེད། ཡ་ཡ་ད་འདི་བཞག་གི་ཡིན། ཨོ་ཡ། བསོད་ནམས་འདི་ཡིས་ཐམས་ཅད་གཟིགས་པ་ཉིད། མྱ་ངན་ལས་འདས་པའི་མཐར་ཐུག་པར།